ད་དང་པོ་ཉིད་ལ་རྣམ་པ་ཚོ་གི་དབུ་མ་དགོངས་པ་རབ་གསལ་དེ་ཨ་ལས་བལྟས་བཞག་ཤོག་རེད་པ། ཁ་སང་ཤོག་གུ་གཉིས་བཀྲམ་ཡོད་པ། 11་བྱས་པ་མ་རེད། ཤོག་གུ་ངོ་ཤོག་བཞི་རེད། ད་ཤོག་གུ་གཉིས་རེད་པ། ཤོག་གུ་11 12 13 14་འདུག་པས། རྣམ་པ་ཚོ་ཕྱག་ལ་ཡོད་པ། འོ་འདི་དང་སྨྱུ་གུ་དེ་ཚོ་ཚང་མ་གྲ་སྒྲིག་ཡག་པོ་གནང་ཤོག་རེད་སོང་བ། གྲ་སྒྲིག་གནང་། ད་འདི་ནས། དེ་ནས་རྣམ་པ་ཚོ་ལ་ཞུ་ཡས་འདི་ངས་ཁ་སང་ནས་ཞུས་བཞག་ཡོད། ད་ལན་གྱི་ད་དབུ་མ་ཁྲིད་ཡས་འདི་ཨ་ནི་ཅིག་ད་སྟོང་པ་ཉིད་ཀྱི་ད་འགྲེལ་བཤད། ཨ་ནི་དེ་ཡང་བས་ད་དབུ་མ་པའི་ལུགས། དེའི་ནང་ནས་ཀྱང་ཐལ་འགྱུར་བའི་ལུགས་ཀྱི་ལྟ་གྲུབ་ལྟ་སྒོམ་སྤྱོད་གསུམ། ཨ་ནི་དེ་ནང་ནས་ཀྱང་གཙོ་བོ་ལྟ་བ་རེད་པ། དེ་ཡིན་དུས་ད་སྟོང་པ་ཉིད་དེ་བས་ད་གང་ཞིབ་ཞིབ་ཚགས་ཅིག་ཨ་ནི་ཞུ་ཡ་རེད། ངའི་ངོས་ནས་དེ་འདྲའི་ལབ་ན་ད་བདེ་པོ་མི་འདུག་སྟེ། ཨ་ནི་ང་རང་བསམ་ཚུལ་བྱས་ན། ད་ངའི་མི་ཚེ་ནང་ལ་སྟོང་པ་ཉིད་ཀྱི་འགྲེལ་བཤད་རྒྱག་ཡ་གི་ནང་ནས་ཕལ་ཆེར་ད་ལན་འདི་ད་འགྲེལ་བཤད་ཞིབ་ཚགས་ག་འདྲ་པོ་ཅིག་སྟོང་ཉིད་རང་འདི་ཟེར་དགོས་རེད་ད། ད་རྒྱས་ཤོས་འདྲ་པོ་ཆགས་ཀྱི་འདུག་བསམ་པ་འདུག་ཨ་ནི་གཉིས་ནས། ངས་ད་ལན་དེ་དེ་འདྲས་མ་ཁྲིད་ཡ་དེ། མི་མང་ལ་ཕྲན་བུའི་སྐུ་ལས་ད་ཡོང་སྲིད་ཀྱི་རེད་བསམ་གི། གང་ཟེར་ཁོ་ཏོག་ཙམ་ཞིབ་ཚགས་པོ་དང་རྒྱས་པོ་འགྲོ་དུས་མཁྲེགས་པོ་འདྲ་པོ་ཅིག་སློབ་ཚན་མཁྲེགས་པོ་འདྲ་ཅིག་ཡོད་ཙང་ཏོག་ཙམ་དེ་ཡོང་སྲིད་ཀྱི་རེད་དྲན་གྱི་འདུག་ཡིན་པ་ཡིན་ན་ཡང་ང་ཚོའི་གི་རྒྱལ་བ་རིན་པོ་ཆེའི་བཀའ་དགོངས་ཀྱི་ནང་ནས་གནད་འགག་ཆེ་ཤོས་ཅིག་ད་སྒྲུབ་ཀྱི་ཡོད་རེད། དེ་ག་རེ་ཟེར་ན། ང་རང་ཚོ་ཨ་ནི་སྟོན་པས་སྤྱིར་འགྲོ་བ་མི་རྣམས་ཀྱི་བློ་གཟུ་བོར་གནས་ན། ཨ་ནི་ཅིག་ནང་པ་སངས་རྒྱས་པའི་ལྟ་གྲུབ་དེ་སྦྱངས་ན། དད་པ་ཡོད་མེད་ལ་མ་ལྟོས་པས། ཨ་ནི་ཤེས་བྱ་ཡི་གི་དངོས་ཡོད་གནས་ཚུལ་ཤེས་པ་དང་རང་གི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་འཕེལ་དུ་འགྲོ་བ། མི་ཚེ་སྐྱེ་བ་ཕྱི་མ་ཁས་མ་བླངས་ན་ཡང་ཚེ་ད་ག་རང་ལ་ཡ་བསམ་བློ་གཏོང་སྟངས་ཧ་ཅང་གི་གུ་ཡངས་པོ་ཅིག་གནས་ལུགས་ཤེས་པའི་ཐོག་ནས་ཨ་ནི་ཅིག་སྤྱོད་པ་ལ་ཞུགས་ཐུབ་ཡ། བླང་དོར་ལག་ལེན་བསྟར་ཐུབ་ཡ་དེ་འདྲའི་གི་གནད་འགག་ཡོད་ཙང་། ནང་པ་མ་ཡིན་པ་གཅིག་གིས་ནང་པའི་ལྟ་གྲུབ་སྦྱངས་ན་ཡག་པོ་ཡོད་རེད་ཟེར་ནས་ཡང་ཡང་བཀའ་ཕེབས་ཀྱི་ཡོད་རེད། ད་འདི་སྒང་ལ་སྟོན་པའི་རྗེས་འཇུག་གི་ནང་པ་ཅིག་ཡིན་ཚར་བའི་གཞུག་གུ་དེ། ཨ་ནི་ང་ཚོའི་སྟོང་ཉིད་ཀྱི་ལྟ་གྲུབ་ངེས་པར་དུ་ད་ཅིག་སྦྱང་དགོས་ཡ་ཅིག་ཆགས་ཡོད་རེད། དེ་ཡིན་ཙང་སྐུ་མདུན་ནས་སྦྱང་དགོས་རེད་བཀའ་གནང་དགོས་ཡོད་རེད། གནང་བ་ནང་བཞིན་ང་ཚོ་གིས་བཀའ་དེ་སྤྱི་བོ་ལ་ཡ་ཨ་ནི་སྤྱི་གཙུག་ཏུ་བཀུར། འདི་ཡང་ད་ག་ཟེ་ད་དཔེ་ཡག་པོ་གསུངས་སོང་། སྐུ་མདུན་བཀའ་སློབ་དེ་ཞེ་པོ་གསུངས་སོང་ཟེར་ནས་བཞག་མ་བཞག་པ་བྱས་ནས་ལག་ལེན་ངོ་མའི་ཐོག་ནས་ལག་ལེན་བསྟར་བྱས་ད་ཅིག་སྦྱང་བསྡད་དགོས་རེད་བ། ཨུ་ཚུགས་ཅིག་བརྒྱབ་ནས་སྦྱང་དགོས་རེད་བ། བྱས་ཙང་འདི་འདྲའི་ཡིན་པ་ཡིན་དུས་བཀའ་བཞིན་སྒྲུབ་པའི་མཆོད་པ་གཅིག་བྱས། དེའི་ནང་ནས་ཀྱང་སྐྱབས་མགོན་རིན་པོ་ཆེ་གིས་ག་རེ་དགོངས་ཀྱི་ཡོད་པ་ཡིན་ན། ད་ང་རང་ད་དཔེ་ཆ་མང་པོ་བལྟས་ནས་ད་སྐུ་མདུན་གསུང་ཡས་དེ་གནད་འགག་དེ་ཧ་གོ་གི་རེད་བ། བྱས་ཙང་ད་མི་མང་གི་ངོས་ནས་འདི་ཅིག་ཤེས་དགོས་ཡ་གལ་ཆེན་པོ་ཞེ་པོ་རེད་ཤག་བསམ་གྱི་འདུག་བྱས་ཙང་སངས་རྒྱས་ཀྱི་ཆོས་ཀྱི་ཞག་རྩི་གདིང་མ་འདི་ནཱ་ལེནྡྲའི་ཨ་ནི་བཞེད་གཞུང་དེ་ལ་ཡོད་རེད། སྤྱིར་བཏང་བླ་མ་རྣམས་ཀྱིས་མན་ངག་དེ་འདྲ་ཐོར་ཐོར་ཐོར་ཕར་གསུངས་བཞག་པ། གང་ལྟར་བསྟན་པ་སྤྱི་བཙན་དང་གང་ཟག་སྒོས་བཙན་གཉིས་ཀྱི་ནང་ནས་གང་ཟག་སྒོས་བཙན་གྱི་ཐོག་ནས་ཨ་ནི་གཅིག་གིས་སོ་སོའི་སློབ་མ་ལ་ཡག་ཐུག་ཐུག་གསུངས་བཞག་པ་ཡོང་གི་རེད། ད་རེད་དེ་ཡིན་ན་ཡང་མི་གཅིག་གཉིས་གཅིག་གི་གནས་ཚུལ་གཅིག་པོ་མ་ཡིན་པ། ཨ་ནི་མི་རབས་གཅིག་གཉིས་གཅིག་གི་གནས་ཚུལ་མ་ཡིན་པ། གཅིག་གི་སྐྱེ་བ་ནས་སྐྱེ་བ། མི་རབས་ནས་མི་རབས། སངས་རྒྱས་ཀྱི་བསྟན་པ་ཨ་ནི་སྤྱི་སྒེར་གཉིས་ཀྱི་གཉིས་ལ་ཨ་ནི་སངས་རྒྱས་ཀྱི་བསྟན་པ་གནས་པ་དེ་ལ་ད་ནཱ་ལེནྡྲ་གི་བཞེད་གཞུང་ཨ་ནི་འཛིན་སྐྱོང་སྤེལ་གསུམ་བྱས་ན་གནས་ཀྱི་རེད་མ་གཏོགས་དེ་མེད་ན་ཁག་པོ་ཞེ་པོ་ཅིག་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ང་ཚོ་ནཱ་ལེནྡྲའི་བཞེད་གཞུང་གི་ཨ་ནི་བས་ད་སྟོང་ཉིད་ཀྱི་ལྟ་གྲུབ་དེ་ཨ་ནི་ཅིག་ད་སློབ་སྦྱོང་བྱེད་ཀྱི་ཡོད་རེད། ད་དུང་སྐྱབས་མགོན་རིན་པོ་ཆེ་གིས་ད་མི་མང་གི་ནང་ཆོས་ངོ་སྤྲོད་མདོར་ཙམ་མདོར་ཙམ་ཙམ་མ་ཡིན་པ། ད་ལྟ་མི་མང་གི་ཡིན་ན་ཡང་གཞུང་ཆེན་མོ་ལྟ་དགོས་རེད་ཟེར་ཅིག་ཤུགས་ཆེན་པོ་བྱས་ནས་གསུང་གི་འདུག་བ། འོ་ད་འདི་གསུང་གི་ཡོད་དེ་ང་ཚོ་ད་ལན་པའི་དབུ་མའི་གཞུང་ཆེན་པོ་འདི་འདྲ་བོ་ཅིག་ང་ཚོས་ཉག་ཅིག་ཅིག་ལྟ་གི་ཨུ་ཚུགས་རྒྱག་གི་ཡོད་དུས་དཔེ་རྒྱལ་བའི་བཀའ་མཐར་ཐུག་དེ་འགྲུབ་ཡོང་གི་ཡོད་རེད་ད། དངོས་གནས་དྲང་གནས། བྱས་ བྱས་ཙང་འདི་ཡིན་དུས་ང་རང་གིས་ད་ལྟ་རྣམ་པ་ཚོ་ལ་དངོས་སུ་མར་ཁྲིད། དེ་ནས་དེ་ཡུ་ཊུབ་ནང་ལ་བླུགས་དུས་མི་མང་པོ་ཅིག་ལ་ག་ལེ་ག་ལེ་ཕན་འགྲོ་གི་རེད་བ། འོ་འདུག་སེ་བྱས་ནས་ཤུགས་ར་ཅིག་རྒྱག་དུས་གེགས་བར་ཆད་ཕྲན་བུ་ཡོད་པའི་བཟོ་འདྲ་ཅིག་ང་རང་གིས་ཚོར་གི་འདུག་རེད་བ། ཡིན་པ་ཡིན་ན་ཡང་ཞུམ་པ་མེད་པའི་ཐོག་ནས་ང་རང་གིས་ད་ལྟ་འདི་ཡིན་ན་བསྟན་འགྲོ་ཀུན་ལ་ཕན་པའི་བྱ་བ། ཨ་ནི་སངས་རྒྱས་ཀྱི་བསྟན་པ་འཛིན་པའི་བྱ་བ། རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་པ། བོད་ཀྱི་བསྟན་སྲིད་མི་རིགས་རིག་གཞུང་དང་བཅས་པ་བདག་པོ་རྒྱག་ཡ་གི་བྱ་བ་ཡིན་བསམ་ནས་ཁྱོན་ནས་སེམས་ཞུམ་གི་མེད། ད་དུང་ངེད་ཀྱིས་གང་སྤུས་དག་དག་ཅིག་གིས་ཁྲིད་དགོས་བསམ་པ་ཅིག་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ངས་འཆར་གཞི་མང་པོ་ཅིག་བཏིང་ཡོད་ཙང་རྣམ་པ་ཚོ་གིས་ཡིན་ན་ཡང་སྨོན་ལམ་སྐྱོན། སེམས་ཤུགས་བསྐྱེད། འདུག་སེ་གནང་དགོས་རེད། ད་ད་ལྟ་ང་ཚོ་རང་རྒྱུད་པ་དེ་ཕལ་ཆེར་ཕལ་ཆེར་ད་རིང་གྲུབ་ཡ་རེ་བ་ཡོད། ད་ད་རིང་གྲུབ་ཀྱི་ཡོད་ན་ཞུ་གི་དེ་རེད། ད་དེ་ནས་ཐལ་འགྱུར་བ་ཁ་ཐུག་སླེབས་ཡོང་དུས་དགག་བྱ་ངོས་འཛིན་ད་ལན་སྤུས་དག་ཅིག་མར་ཁྲིད་དགོས་བསམ་བསྡད་ཡོད། དགག་བྱ་ངོས་འཛིན་དེ་དཀའ་ལས་ཁག་ཤོས་རེད། དགག་བྱ་ངོས་འཛིན་དེ་སྤུས་དག་པོ་ཅིག་བྱུང་ཚར་ན་ངས་ཞུ་ཡིན་པ། འདི་མན་ཆད་ལ་དགག་བྱ་དེ་ངོས་འཛིན་ཚར་བ་དེ་འགོག་པའི་རིགས་པ་སློབ་སྦྱོང་བྱས་ཡོང་དུས་ཏག་ཏག་ཁོ་རང་བཀག་ཡ་དེ་ཡོང་གི་རེད། ད་ལྟ་སྟོང་ཉིད་ཀྱི་ལྟ་བ་སྒོམ་བསྡད་མཁན། སྟོང་ཉིད་སྒོམ་མཁན་མང་པོ་ཅིག་དཀའ་ངལ་འཕྲད་ས་དེ་དགག་བྱ་ངོས་མ་འཛིན་ནས་ཨ་ནི་འདྲ་མི་འདྲ་ཅིག་སྒོམ་ཤག་ཨ་ནི་ངའི་འདི་སྟོང་ཉིད་ཀྱི་ལྟ་བ་ཡིན། ངའི་འདི་སྟོང་ཉིད་ཡིན་ཟེར་ལབ་བྱས། ཨ་ནི་ཁ་ཤས་ནི་ནོར་བསྡད་ཀྱི་ཡོད་རེད། ཁ་ཤས་ནི་འགྲིག་བསྡད་ཀྱི་ཡོད་རེད། དེ་འདྲ་འདུག་འདི་ངས་ད་ག་པ་ག་ཞུས་མེད། ད་ཐལ་འགྱུར་བའི་བདག་འཛིན། ཐལ་འགྱུར་བའི་ལུགས་ཀྱི་དགག་བྱ་ངོས་འཛིན་འགྲེལ་བཤད་རྒྱག་དུས་དབུ་མ་དགོངས་པ་རབ་གསལ་དེ་གཞི་ལ་བཞག་ནས་གཅིག་ཞུས། དེའི་སྒང་ལ་ག་རེ་ཟ་གཞུང་ལམ་མན་ངག་གསུམ་བསྡུས་བཞག་པའི་དགག་བྱ་ངོས་འཛིན་ཅུང་ཟད་རྒྱས་པ་ཅིག་ཡོད་རེད། ཨོ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་བདག་འཛིན་ཤག་འདེབས་ཟེར་ཅིག་ཡོད་རེད། དེའི་སྒང་ནས་ངས་ངོ་སྤྲོད་ཞུ་བསམ་སོང་། དེ་ནས་ཧ་ཅང་གོ་གི་རེད་ད། སྟོང་ཉིད་ཀྱི་ལྟ་བ་དེ་ག་འདྲ་ཅིག་ཡིན་མིན། དེའི་དགག་བྱ་དེ་ལ་གནད་འགག་ག་རེ་ཡོད་མེད། དགག་བྱ་ངོས་འཛིན་བྱེད་སྟངས་ནོར་ནས་ཨ་ནི་སྒོམ་རྒྱག་མཁན་མང་པོ་ཅིག་ག་འདྲ་ནོར་སྟངས་ནོར་འདུག་ར་ཅིག་འཕྲོད་ཡོང་གི་རེད་བ། དེ་རེད། ང་ཚོ་དཔེ་ཆ་དེ་ཚོ་མ་བལྟས་ཏེ་སྟོང་ཉིད་ཟེར་དེ་ལས་སླ་མདོག་ཁ་པོ་ཞེ་པོ་ཅིག་སྒང་ལ་བཞག་བཞག་དགག་བྱ་ངོས་ཁྱོན་ནས་འཛིན་དགོས་མ་རེད་ཟེར་ལས་སླ་མདོག་རེ་བྱས་ར་དེ་འདྲ་མི་འདུག་ད། དཔེ་ཁོ་ར་བདག་འཛིན་ཤག་འདེབས་ནང་ལ་སྟོང་པ་ཉིད་ཀྱི་དགག་བྱ་ངོས་འཕྲོད་ནས་ངོས་འཛིན་ལྟར་དུ་བྱས་ནས་བདག་འཛིན་འགོག་པའི་སྟོང་ཉིད་ཀྱི་ལྟ་བ་སྒོམ་མཁན་སྲིད་མཐའ་ཙམ་ཡིན་གསུངས་འདུག་ད། ཨོ་དེ་འདྲའི་རྦད་དེ་ལས་སླ་པོ་ཅིག་མི་འདུག་བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ད་མ་གཞི་ངས་ཞིབ་དེ་ཚོ་ལུང་རྒྱུན་ཁྲིད་རྒྱུན་ཚང་མ་བླ་མའི་བཀའ་དྲིན་ལ་བརྟེན་ནས་ཐོབ་ཡོད་ཙང་དེ་ཞུ་དགོས་བསམ་བསྡད་ཡོད་རེད། དེ་ནས་དེ་མཉམ་དུ་དུས་ཚོད་རག་ན་ལྕང་སྐྱ་རོལ་པའི་རྡོ་རྗེ་གིས་ཡང་དགག་བྱ་ངོས་འཛིན་དང་འབྲེལ་བའི་ལྟ་མགུར་ཨ་མའི་ག་ས་ཅིག་ཟེར་ཅིག་ཨ་མ་ངོས་འཛིན། དེ་ཡང་ལུང་དང་ཁྲིད་ཅིག་ཏུ་ཕུལ། གནད་འགག་དེ་མདོར་བསྡུས་འགྲེལ་བཤད་ཅིག་བརྒྱབ་བཞག་བསམ་བསྡད་ཡོད། དེ་ཡིན་དུས་ད་ལན་གང་ལྟར་ང་རང་ཚོ་ཚང་མས་བྲེལ་བ་ག་ཡེ་ཡོད་མ་རེད། ཁོ་དཔེ་ཁྲིད་དེ་ཆུ་ཚོད་ཏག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 ་ཁྱེད་རང་ཚོ་དུས་ཚོད་ཏག་ཏག་ཡོང་། ཁྲིད་དུས་ངས་སྤུས་དག་ཁྲིད། ཁྱེད་རང་ཚོ་སོ་སོ་ནང་ལ་སྦྱང་། འདུག་སེ་བྱས་ནས་མ་འོངས་པ་ལ་ད་སྟོང་ཉིད་ཀྱི་དགག་བྱ་ངོས་འཛིན་གྱི་ཚོད་དེ་ད་དངོས་གནས་དྲང་གནས་ལུང་དང་ཁྲིད་སློབ་སྦྱོང་ཡག་པོ་བྱས་ཡོད་ཟེར་ཅིག་སོ་སོ་གཏན་འཁེལ་བ་ཅིག་བྱུང་ན་འདི་གལ་ཆེན་པོ་རེད་བ། འོ་ད་དེ་རིང་ད་རེད་སོང་བ། དེ་ཡིན་དུས་རྣམ་པ་ཚོ་གིས་སེམས་ཤུགས་སྐྱེད་ཤོག་ཨ། འོ་དེ་ཅིག་ཞུ་ཡ་རེད། ད་འདི་ནས་འོང་། ཨ་ནི་འོང་ད་འདི་དང་ཆབས་ཅིག་རྣམ་པ་ཚོ་ལ་དེ་ཅིག་ཞུ་ཡ་ཡིན། ད་ལྟ་ཁྱེད་རང་ཚོ་སོ་སོ་ལ་བདག་འཛིན་ཤག་འདེབས་ཟེར་ཡ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མཛད་པའི་གཞི་ལམ་འབྲས་གསུམ་གྱི་ཕྱག་རྒྱ་ཆེན་པོ་ཕྱག་རྒྱ་ཆེན་པོ་ངོས་འཛིན་པའི་ཨ་ནི་ག་རེ་ཟ་བདག་འཛིན་ཤག་འདེབས་ཟེར་གྱི་དཔེ་ཆ་ཅིག་ཡོད་རེད། དེ་སྔོན་མ་གཙུག་ལག་ཁང་ལ་ཐེངས་མ་གཅིག་སྐུ་མདུན་ནས་ལུང་ཁྲིད་གནང་དུས་ཕྱག་དཔེ་གཅིག་གནང་རེད། དེ་ནས་སྒྲོལ་མ་གླིང་ལ་ཡིན་པ་ཡོད། སྐུ་མདུན་ནས་ཡང་གཅིག་གནང་དུས་ཕྱག་དཔེ་གཅིག་དེ་དུས་སྒྲོལ་མ་གླིང་གི་པར་རྒྱག་རོགས་དེ་འདྲ་ཅིག་ཡོད་ས་ཡོད། བྱས་ཙང་ཁྱེད་རང་ཚོ་སོ་སོའི་ནང་ལ་དཔེ་ཆ་དེ་ཡོད་དམ་མེད་བལྟས། ཡོད་ན་ང་ཚོ་ལ་ལན་སྤྲད་རོགས་བྱེད། དེ་མེད་ན་ང་ཚོ་ཚང་མ་ཡང་ཀམ་པུ་ཊར་བརྒྱབ་ནས་ཕོ་ཊོ་ཀོ་པི་རྒྱག་དགོས་རེད་བ། བྱས་དེ་ཡིན་ན་སོ་སོ་ཤག་ལ་བདག་འཛིན་ཤག་འདེབས་ཟེར་དཔེ་ཆ་དེ་འདུག་མི་འདུག་བལྟ་ཨ། གལ་ཏེ་ཡོད་པ་ཡིན་ན་འདུག་བྱས་ནས་ང་ཚོ་ལན་སྤྲད་ཤོག་མེད་ན་ཨ་ནི་དེ་ཚང་མ་གྲ་སྒྲིག་བྱས་བྱས་འདུག་བྱེད་ཀྱི་ཡིན་རེད་བ། འོ་དེ་ཁྱོན་ནས་མ་བརྗེད་པ་བྱས་ཨ། དེ་བྱས་ལྟ་མགུར་ཨ་མ་ངོས་འཛིན་འདི་དཀའ་ངལ་མི་འདུག་དེ་དཔེ་མཛོད་ལ་ཉོ་ཆོག་ཆོག་འདུག་དེ་ང་ཚོའང་ད་བཀའ་མོལ་ཞུས་ནས་བྱེད་རྒྱུ་བྱས། ད་བདག་འཛིན་ཤག་འདེབས་དེ་ཉོ་ཡ་ཡོད་ན་མེད་ན་ད་ཧ་གོ་མ་བྱུང་། འོ་ད་འདུག་སེ་བྱས་ནས་འདུག་སེ་ཡིན་ད། ཨ་ནི་ཡག་པོ་འདུག་དེ་ཡང་ཏག་ཏག་ས་ག་ཟླ་བ་སླེབས་འགྲོ་བྱེད་དུས་ཁྱེད་ད་མ་གཞི་ད་ ཐེག་པ་ཐུན་མོང་གི་ཐོག་ནས་ས་ག་ཟླ་བ་དེ་ད་ལན་བོད་ཟླ་3་པའི་ཚེས་པ་15་ནས་རེད་བ། ད་བོད་ཀྱི་རྩིས་ནང་བཞིན་བྱས་ནས་ས་ག་ཟླ་བ་དེ་བོད་ཟླ་4་པའི་ཚེས་15་ནས་འགྲོ་གི་ཡོད་རེད་བ། ཐེག་པ་ཐུན་མོང་གི་ས་ག་ཟླ་བ་ཝ་སག་ཟེར་ཡ་དེ། ཝ་སག་ཌེ་ཟེར་ཡ་དེ་ད་འདི་ཚེས་པ་15་ནས་རེད། དུས་འཁོར་དཔལ་དུས་ཀྱི་འཁོར་ལོའི་ཨ་ནི་བས་ད་གསུངས་པའི་དུས་རེད། དེ་ཡིན་དུས་འོ་དེ་དང་འབྲེལ་ནས་ད་ང་ཚོས་སྟོང་ཉིད་ཀྱི་ལྟ་བ་གཏན་འབེབས་བྱེད་ཡ་ལ། དེ་སྟངས་འཛིན་ག་ས་དགག་བྱ་ངོས་འཛིན་དེ་ཡག་པོ་ཅིག་མར་འགྲོ་ཡ་གི་རྩིས་ཡིན། འོ་ད་དོ། དགག་བྱ་ངོས་འཛིན་ཚར་བའི་གཞུག་གུ་ལ་ནི་འགོག་པའི་རིགས་པ་དེ་ཚོ་མར་རོབ་སུ་རོབ་སུ་འགྲོ་བ་ཡིན་ན། ཞེ་པོ་ཅིག་གི་དཀའ་ངལ་འཕྲད་ཀྱི་མ་རེད་བསམ་གྱི་འདུག་འོ་ད་དེ་ཡིན། ད་གང་ལྟར། ང་ཚོས་ཨ་ད་དབུ་མ་ཁྲིད་ཡ་དེ་དམིགས་ཡུལ་ཆེན་པོ་ཡིན། ད་དམིགས་ཡུལ་ཆེན་པོ། རྣམ་པ་ཚོ་སྦྱང་མཁན་ཚོ་གས་མ་གཞི་གལ་ཆེན་དོན་ཆེན་བྱས་ནས་ཕལ་ཆེར་དོ་སྣང་ཡག་པོ་གནང་གི་འདུག་ད་དུང་མུ་མཐུད་ནས། ད་ཡང་འདི་ནས་ཡང་མི་15་20་དགོངས་པ་ཞུ་ཡིན་པ་འདྲ་འདུག་བ། ཁ་སང་སྔོན་མ་ང་ཚོ་ཤོག་གུ་བཀྲམ་དུས་102་3་བཀྲམ་ནས་ཕོ་ཊོ་ཀོ་པི་བརྒྱབ་ཡོད་དེ། ད་འདི་ནས་མ་ཡང་ག་རེ་17་18་ལྷག་མཁན་འདྲ་བོ་ཅིག་འདུག་ད། ད་འདི་སྤྱི་བཏང་ད་སོ་སོ་རང་མོས་རེད། ཡིན་ན་ཡང་དེ་འདྲའི་གོ་སྐབས་བྱུང་མ་ཏོག་ཙམ་ཁག་པོ་རེད་བསམ་གྱི་འདུག་ཡང་འདི་འདྲའི་ཁྲིད་ཡ་དེ་ཡིན་དུས་ཅིག་གི་མཁྲེགས་པོ་ཡོད་མེད་ལ་མ་ལྟོས་པ་ཨ་ནི་ཅིག་ཨུ་ཚུགས་བརྒྱབ་ནས་ཅིག་ཕེབས་ན་རེད་བ། འདུག་སེ་བྱས། ཡ། ད་དེ་འདྲ་འདི་ཟེར་ཡ། འོ་རེད། ད་འདི་ཞུས་ཚར་ནས། ད་ད་རིང་ངས་རྣམ་པ་ཚོ་ལ་ག་རེ་ཞུ་འདོད་ཡོད་ཟེར་ན། ཁ་སང་ཞུས་པ་ནང་བཞིན་གཞི་རྩའི་རང་རྒྱུད་པའི་ལུགས་ཀྱི་ཨ་ནི་སྟོང་ཉིད་ཀྱི་དགག་བྱ་ངོས་འཛིན་ཨ་ནི་དབུ་མ་དགོངས་པ་རབ་གསལ་སྒང་ནས་རོབ་ཙམ་ཕྱིན་པ་རེད། ད་དེ་ལ་ཏོག་ཙམ་མར་གསལ་རུ་བཏང་ཡག་གི་ཆེད་དུ་ཤོག་གུ་སྒང་ལ་ཡར་བྲིས་བྱས་ཨ་ནི་མར་ད་རིང་བཀྲམ་བཞག་ཡོད་རེད། བྱས་ཙང་འདི་ཡིན་དུས་ད་ཤོག་གུ་11་སྒང་ནས་མར་ཅིག་གཟིགས་ཤོག་ཨ། འོ་ཡ། ཡང་རང་རྒྱུད་པའི་ལུགས་འདིར་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་ཚུལ་གཞན་ཡང་ཡོད་དེ་བྱས་ནས། འོ་ད་འདི་རེད། གཞན་ཨ་ལས་དེ་ཞུ་བ། ད་འདི་ལ་འདི་རེད། དགག་བྱ་ངོས་འཛིན་འདི་ཨ་ནི་དེ་ག་རེ་ཟེར་དགོས་རེད། རང་རྒྱུད་པའི་ལུགས་ཀྱི་དགག་བྱ་ངོས་འཛིན་དེ་ལ་གཉིས་ཡོད་པའི་ནང་ནས། ཨ་ནི་ཁ་ས་ངོས་འཛིན་ཚུལ་དེ་ལ་གསུང་སྟངས་ཟེར་དགོས་རེད་བ། གཉིས་ཡོད་པའི་ནང་ནས། དང་པོ་དེ་དེ་ཡིན་པ། བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པར། ཨ་ནི་དོན་གྱི་སྡོད་ལུགས་སུ་ཡོད་པ་ཟེར་དེ་བྱས། ཡོད་པར་འཛིན་པ་དེ་བྱས། ད་དེ་ནས་གཉིས་པ་དེ། དེ་ཁོ་ན་ཉིད་ལ་དཔྱོད་པའི་ཨ་ནི་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ལ་དོན་དམ་བྱས་ནས་དེའི་ངོར་གྲུབ་པར་འཛིན་པ་ལ་ཨ་ནི་དགག་བྱ་འཛིན་ཚུལ་གཅིག་ཡིན་ན་ཡང་འདི་དགོངས་པ་རབ་གསལ་ནང་ལ་རྗེ་རིན་པོ་ཆེ་གིས་ཞིབ་ཆ་ཕྱེ་ནས་སྟོང་པ་ཉིད་དེ་ལ་མ་ལབ་པ་བྱས། ཀུན་རྫོབ་པའི་ཆོས་རེད་བ། སྐྱེ་བ་ལ་སོགས་པའི་ཀུན་རྫོབ་པའི་ཆོས་རྣམས་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ཀྱི་ངོར་ཨ་ནི་གྲུབ་པར་འཛིན་པ་དེ་ཡང་དགག་བྱ་འཛིན་ཚུལ་ཁ་ས་དོན་དམ་པར་གྲུབ་པར་འཛིན་ཚུལ་གཅིག་ཟེར་ནས། དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་ཚུལ་གྱི་འཛིན་ཚུལ་གཅིག་ཟེར་ནས་ད་འདི་གསུངས་རེད་བ། འོ་ད་འདི་དང་འབྲེལ་ནས་མར་གཅིག་གི་འགྲེལ་བཤད་རྒྱས་པ་བརྒྱབ་དུས་ཨ་ནི་འོ་དེ་ཡོང་། ད་ཤོག་གུ་11་གི་ཐིག་ཕྲེང་དང་པོ་དེ། ཡང་རང་རྒྱུད་པའི་ལུགས་འདིར་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་ཚུལ་གཞན་ཡང་ཡོད་དེ། དབུ་དགོངས་དེབ་ཤོག་162་ལས། འོ་ན་སྣང་བ་ལས་དོན་དམ་པར་སྐྱེ་བ་མེད་དོ་ཞེས་སུ་གསུངས་ལ། འདི་ཁ་སང་དགོངས་པ་རབ་གསལ་ནང་ལ་ཕྱིན་པ་དེ་བྱས། དེ་མ་ཟད་ལམ་རིམ་ཆེན་མོ་དེབ་ཤོག་672་ལས་ཀྱང་། དེ་ལ་དོན་དམ་པར་མེད་ཅེས་པའི་དོན་ནི། ཡིན་ཚུལ་ལ་ཇི་ལྟར་ཡིན་ཚུལ་ཁ་ཚ། ཡིན་ཚུལ་ལ་ཇི་ལྟར་ཡིན། ཚུལ་བཞིན་དཔྱོད་པའི་རིགས་པས་རྣམ་པར་དཔྱད་ན། དེ་ཡི་ཡོད་པར་གྲུབ་པ་ལ་བྱེད་པ་ནི། སློབ་དཔོན་འདི་ཐམས་ཅད་མཐུན་པ་ཡིན་ནོ་ཟེར། ད་ངས་འདི་ལུང་འདི་གལ་ཆེན་པོ་ཞེ་པོ་མཐོང་སོང་། སྤྱིར་བཏང་ནས་ཁ་སང་ཞུས་པ་ནང་བཞིན་གྱི། དེ་ཁོ་ན་ཉིད་ལ་དཔྱོད་པའི་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ལ་དོན་དམ་བཞག་ནས། ཀུན་རྫོབ་པའི་ཆོས་རྣམས་དེ་འདྲའི་གི་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱི་ངོར་གྲུབ་པ་ལ་དོན་དམ་པར་གྲུབ་པ། དེ་ལྟར་འཛིན་པ་ལ་དོན་དམ་པར་གྲུབ་པར་འཛིན་པ་བྱས་ནས་བཤད་ཡ་དེ། རྟོག་གེ་འབར་བ་དང་དབུ་མ་སྣང་བ་ཁུངས་སུ་བྱས་ནས་གསུང་གི་ཡོད་པ་ཡིན་ཙང་། རང་རྒྱུད་པ་ཁོ་ན་རེད་བསམ་པ་ཅིག་བློ་ལ་ཤར་གྱི་ཡོད་རེད་བ། ད་དེ་ལ་མཁས་གྲུབ་རིན་པོ་ཆེ་གིས་རང་དེ་འདྲའི་གི་འཛིན་སྟངས་དེ་དགག་བྱ་ཕྲ་རགས་མ་གཏོགས། དེ་འདྲའི་གི་ཨ་ནི་དོན་དམ་པར་གྲུབ་ཚུལ་དེ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཀ་གི་ལུགས་ལ་ཨ་ནི་རེད་ད་གསུངས་རེད་བ། ད་དེ་གསུངས་རེད་དེ་རྗེ་རིན་པོ་ཆེ་རང་གི་ ཁུངས་ག་རེ་ཡོད་མེད་དེ་གསལ་པོ་ཡོད་མ་རེད། མཁས་གྲུབ་རིན་པོ་ཆེས་ག་ལ་བརྟེན་ནས་གསུངས་ཡིན་ན་བསམ། ད་ད་ལྟ་བྱེད་དུས་འདི་རེད། ད་བྱས་ཙང་ལུང་འདི་རེད་འདུག་བ། ལམ་རིམ་ཆེན་མོ་རེད་འདུག་བ། དེ་ལ་དོན་དམ་པར་མེད་ཅེས་པའི་དོན་ནི། ཡིན་ཚུལ་ལ་ཇི་ལྟར་ཡིན་ཚུལ་བཞིན་དཔྱོད་པའི་རིགས་པ་ཟེར་དུས་རིགས་ཤེས་རེད་བ། ད་འདི་ཡིན་ཚུལ་ལ་ཇི་ལྟར་ཡིན་ཚུལ་བཞིན་དཔྱོད་པའི་རིགས་པ་ལབ་ཡ་འདི། རང་རྒྱུད་པ་ཁོ་རང་གི་ལུགས་ལ་རིགས་ཤེས་བཤད་ཡ་དེ་རང་རྒྱུད་པ་ཁོ་རང་གིས་བཤད་ཀྱི་རེད། ཐལ་འགྱུར་བ་གིས་ཁོ་རང་གི་ལུགས་ལ་རིགས་ཤེས་དེ་ཁོ་རང་གིས་བཤད་ཀྱི་རེད་བ། རེད་བ། ཕྲ་རགས་མ་གཏོགས་ད་ག་རང་རེད་བ། དེ་འདྲའི་རིགས་པ་དེ་གིས་རིགས་ཤེས་ཀྱིས་རྣམ་པར་དཔྱད་ན་དེ་ཡོད་པར་གྲུབ་པ་ལ་བྱེད་ཟེར་ནས། བྱས་ཙང་ཀ་ཀུན་རྫོབ་པའི་ཆོས་རྣམས་རིགས་ཤེས་དེ་ཡོད་པར་གྲུབ་སོང་ན། ཨ་ནི་དོན་དམ་པར་གྲུབ་པ་ཟེར་ཅིག་ཆགས་ཀྱི་འདུག་ཟེར། དེ་འདྲའི་ཆགས་ཀྱི་ཡོད་པ་འདི། དབུ་མ་རང་རྒྱུད་པ་གཅིག་པོ་མ་རེད་ད། འོ་དེ་འདྲའི་གི་ཨ་ནི་ཅིག་གི་དོན་དམ་གྲུབ་ཚུལ་གྱི་འགྲེལ་བཤད་རྒྱབ་སྟངས་དེ་དབུ་མ་པ་གི་སློབ་དཔོན་ཚང་མ་རེད་གསུངས་པ་དེ། འདུག་བ། ཡོད་པར་གྲུབ་པ་ལ་བྱེད་པ་ནི་སློབ་དཔོན་འདི་ཐམས་ཅད་མཐུན་པ་ཡིན་ནོ་གསུངས་ད། སློབ་དཔོན་འདི་ཐམས་ཅད་འདུག་བ། སློབ་དཔོན་འདི་ཡི་ལུགས་སོ་གསུང་གི་མི་འདུག་བ། སློབ་དཔོན་འདི་ཐམས་ཅད་མཐུན་པ་ཡིན་ནོ་ཟེར་དུས་ད་དབུ་མ་རང་རྒྱུད་པ་ཐལ་འགྱུར་བ་ཚང་མ་མཐུན་པ་རེད། འོ་ད་དེ། ཨ་ཡ། མཐུན་པ་ཡིན་ནོ། ཞེས་གསུངས་བྱས། ད་འདི་ཞེ་དྲག་གི་ཚིག་འདི་ཡག་པོ་འདུག་ད་དེ་ནས་འདི་རེད། ཨོ། ད་དེ་ནས་ལམ་རིམ་ཆེན་མོ་དང་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། དབུ་མ་དགོངས་པ་རབ་གསལ་ལ་གསུངས་པ་མ་ཟད། དེའི་སྐོར་དེ་ཏོག་ཙམ་གསལ་བར་བྱེད་ཡ་འདྲ་པོ་དེ་རྟོག་གེ་འབར་བ་ལ་འདུག་ཟེར་ནས་མ་རེད། ལེགས་བཤད་སྙིང་པོའི་སྐབས་ནས་གསུང་གོ་ད་དེ་ཟེར་ཡ། ལེགས་བཤད་སྙིང་པོ་དེབ་ཤོག་124ལས་ཀྱང་། དང་པོ་རིགས་པའི་དགག་བྱ་ངོས་བཟུང་བ་ནི། གལ་ཏེ་ཆོས་རྣམས་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་རང་བཞིན་ཙམ་ཞིག་ཐ་སྙད་དུ་འདོད་ན་ཞེས་པའི་ཚིག་འདི་གིས་ད། ད་ལྟ་རང་རྒྱུད་པའི་ལུགས་ཀྱི་དགག་བྱ་ངོས་འཛིན་བཤད་ཀྱི་ཡོད་རེད་བ། སོང་ཙང་རང་རྒྱུད་པའི་ལུགས་ཀྱི་དགག་བྱ་ངོས་འཛིན་བཤད་ཡོང་དུས་རང་རྒྱུད་པའི་ལུགས་ལ་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ་དེ་དགག་བྱ་རེད་མི་འདུག་འདི་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་པ་དེ་བློ་དོན་མཐུན། འཛིན་པ་ནང་བཞིན་རང་གི་མཚན་ཉིད་གྲུབ་པ་དེ་ཡོད། དེ་འདྲ་ཡིན་ཙང་རང་གི་མཚན་ཉིད་གྲུབ་པ་ཐ་སྙད་དུ་ཡོད་རེད། དེ་དགག་བྱ་མ་རེད། ད་དགག་བྱ་ག་རེ། རང་གི་མཚན་ཉིད་ཀྱིས་གྲུབ་པ་དེ་ལས་ལོགས་སུ་ཅིག་ཡོད་རེད་ལབ་ན་དེ་ཡོད་སྟངས་དེ་ག་འདྲ་རེད་ཟེར་ནས་ད་རྗེ་རིན་པོ་ཆེ་གི་དོགས་པ་ཡར་བསླངས་ཡོང་འདུག་བ་དེ། དང་པོ་ལེགས་བཤད་སྙིང་པོ་ལས་ཀྱང་། དང་པོ་རིགས་པའི་དགག་བྱ་ངོས་བཟུང་བ་ནི། གལ་ཏེ་ཆོས་རྣམས་ལ། ཅེས་རང་རྒྱུད་པའི་ལུགས་ལ་ཟེར་གྱི་ཡོད་རེད་ད། གལ་ཏེ་ཆོས་རྣམས་ལ། རང་གི་མཚན་ཉིད་ཀྱིས་གྲུབ་པའི་རང་བཞིན་ཙམ་ཞིག་གསལ་པོ་འདུག་བ། རང་གི་མཚན་ཉིད་ཀྱིས་གྲུབ་པའི་རང་བཞིན་ཙམ་ཞིག་ཐ་སྙད་དུ་འདོད་ན་ཟེར་དུས་ཀུན་རྫོབ་ཏུ་ཡོད་པ་ཡིན་ན་ད་ཡོད་རེད་བ། ད་འདི་ཀུན་རྫོབ་ཏུ་ཡོད་ཙང་ཡོད་རེད་བ། ད་རང་གི་མཚན་ཉིད་གྲུབ་པ་དེ་ཐ་སྙད་དུ་ཡོད་པ་ཀུན་རྫོབ་ཏུ་ཡོད་པ་ཡོད་པ་ཡིན་ཙང་། ད་སྟོང་པ་ཉིད་ཀྱི་དགག་བྱ་དེ་ག་འདྲ་ཅིག་རེད། དེ་ལས་ལོགས་ཀ་ཅིག་བདེན་གྲུབ་ཟེར་ཅིག་ག་འདྲ་ཅིག་ཡོད་རེད་ཟེར་ད། འོ་ན་དེ་ཙམ་མ་ཡིན་པས་ད། དེ་ཙམ་མིན་པས་ཟེར་དུས་རང་གི་མཚན་ཉིད་གྲུབ་པ་ཙམ་མ་ཡིན་པས། བདེན་པ་དང་ཡང་དག་པ་དང་དོན་དམ་པར་གྲུབ་པ་ཞེས་ད། བདེན་པ་དང་ཡང་དག་པ་དང་དོན་དམ་པར་གྲུབ་པ་ཟེར་དུས་ར་དང་གྲུབ་གཉིས་ཡར་འཁྱེར་དགོས་རེད་བ། དང་སྒྲ་བསྡུས་པ་རེད་བ། བདེན་པར་གྲུབ་པ། ཡང་དག་པར་གྲུབ་པ། དོན་དམ་པར་གྲུབ་པ་ཞེས་བརྗོད་པའི་དགག་བྱ་དེ་ཇི་འདྲ་བ་ཞིག་སྙམ་ད། ག་འདྲ་ཅིག་རེད་ད། འོ་ཡ། སྙམ་ན་ཞེས་དང་། དེ་ཡང་ད་འདི་ག་འདྲ་རེད་ལབ་པ་ཡིན་ན་ད་འདི་ཨ་ནི་པའི་སློབ་དཔོན་ལེགས་ལྡན་འབྱེད་ཀྱི་གསུང་ལ་བརྟེན་ནས་ང་ཚོས་ཤེས་དགོས་ཀྱི་རེད་ལ་ད། འོ་ན་སློབ་དཔོན་ལེགས་ལྡན་འབྱེད་ཀྱི་གསུང་ལ་བརྟེན་ནས་ཤེས་དགོས་ན་སློབ་དཔོན་ལེགས་ལྡན་འབྱེད་ཀྱི་གསུང་ག་རེ་ལ་བརྟེན་ནས་ཤེས་ཀྱི་རེད་ཟེར་དུས། སློབ་དཔོན་ལེགས་ལྡན་འབྱེད་ཀྱི་གསུང་ཨ་ནི་པའི་ག་རེ་ཟ། དབུ་མ་སྙིང་པོ་ཟེར་ཆོག་རེད། དེ་དང་གཅིག་དབུ་མ་སྙིང་པོའི་གི་འགྲེལ་པ་རྟོག་གེ་འབར་བ་ཟེར་ཆོག་རེད། དེ་དང་གཉིས། ད་འགྲེལ་པ་རྟོག་གེ་འབར་བ་དེ་ལེགས་ལྡན་འབྱེད་ཀྱི་རང་འགྲེལ་ཡིན་འགྲོ་མིན་འགྲོ་མཁས་པས་དཔྱད་པ་བྱེད་ཀྱི་ཡོད། ཡིན་ན་ཡང་རྗེ་རིན་པོ་ཆེ་གི་ལེགས་བཤད་སྙིང་པོ་ནང་ལ་དེ་ཡི་འགྲེལ་པར་ཟེར་ནས་རྟོག་གེ་འབར་བ་ལས་གསུངས་ཡོད་རེད། དེ་ཡིན་དུས་ད་ཨ་ལས་སྔོན་ལ་དེ་ཡིན་ན་དེ་དེ་ཟེར་ཡ། ཞེས་དང་། དེ་ཡང་ཟེར་བ། དེ་ཡང་ཟེར་ད་གསལ་བཤད་བྱེད་དགོས། དེ་ཡང་། ས་ལ་སོགས་པ་དོན་དམ་པར་འབྱུང་བའི་ངོ་བོ་ཉིད་མ་ཡིན་ཞེས་གསུངས་པའི་འགྲེལ་པ་ལ་སོང་བ། དེ་ཟེར་དུས། ས་ལ་སོགས་པ་དོན་དམ་པར་འབྱུང་བའི་ངོ་བོ་ཉིད་མ་ཡིན་ཞེས་གསུངས་ཟེར་དུས་གསུངས་ས་ག་བ་རེད། གསུངས་པའི་འགྲེལ་པ་ལབ་དུས་འགྲེལ་པ་དེ་མར་ལུང་དྲང་གི་རེད་བ། ཡིན་ནའི་གསུང་ཡ་དེ་ག་བ་གསུངས་རེད་ལབ་ན་ དབུ་མ་སྙིང་པོ་རེད། དབུ་མ་སྙིང་པོ་ཧ་གོ་སོང་བ། གསུངས་ཟེར་དེ་དབུ་མ་སྙིང་པོ་ནང་ལ་གསུངས་ཡོད་རེད། དབུ་མ་སྙིང་པོའི་གི་རྩ་བ་དེ་ངས་འདི་ནང་བཅུག་ཡ་བྱུང་མ་སོང་། དངོས་གནས་བྱས་ན་རྩ་བ་ཡོད་རེད། འདིར་ནི་ས་ལ་སོགས་པ་དག་དོན་དམ་པར་ནི་འབྱུང་བ་མིན་ཟེར། དོན་དམ་པར་ནི་མ་ག་རེ་ཟ། འདིར་ནི་ས་ལ་སོགས་པ་དག་དོན་དམ་པར་ནི་འབྱུང་བ་ཡི་ངོ་བོ་ཉིད་མིན། དོན་དམ་པར་འབྱུང་བའི་ངོ་བོ་ཉིད། ས་དང་ཆུ་དང་མེ་དང་རླུང་ལ་སོགས་པའི་ས་སོགས་འདི་ཐ་སྙད་ཀུན་རྫོབ་ཏུ་འབྱུང་བ་ཡིན་ན་ཡང་། འབྱུང་བ་བཞི་རེད་བ། འབྱུང་བ་ཡིན་ན་ཡང་། འབྱུང་བ་དང་འབྱུང་འགྱུར་གཉིས་ཀྱི་ནང་ནས་འབྱུང་བའི་རེག་བྱ་ཡིན་ན་ཡང་། དོན་དམ་པར་འབྱུང་བ་མ་རེད། འོ་འདི་གསུངས་རེད་བ། དབུ་མ་སྙིང་པོའི་ནང་ལ་རེད་བ། ཚིག་འདི། འདིར་ནི་ས་ལ་སོགས་པ་དག་དོན་དམ་པར་ནི་འབྱུང་བ་ཡི་ངོ་བོ་ཉིད་མིན། བྱས། འོ་འདི་རྩ་ཚིག་འདི། དོན་དག་དེ་ཚུར་རྗེ་རིན་པོ་ཆེ་གིས་རྡོག་རྡོག་བཟོས་ནས། ས་ལ་སོགས་པ་དོན་དམ་པར་འབྱུང་བའི་ངོ་བོ་ཉིད་མ་ཡིན་ཞེས་གསུངས་ལབ་ཡ་དེ་རེད་ད། ཧ་གོ་སོང་། དེ་དབུ་མ་སྙིང་པོའི་ནང་ལ་གསུངས་རེད། དེ་དབུ་མ་སྙིང་པོའི་ནང་ལ་གསུངས་ཡོད་ཙང་། དེ་འདྲའི་དབུ་མ་སྙིང་པོའི་ནང་ལ་གསུངས་བསྡད་པ་འདི་གི་འགྲེལ་བཤད་ཅིག་ཡང་འགྲེལ་པ་ཅིག་ཡོད་རེད། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ད་ཡིན་མིན་དཔྱད་གཞི་རེད་དེ། ཡིན་ན་ཡང་ད་རྗེ་རིན་པོ་ཆེ་གིས་གང་ཡིན་གསུངས་མི་འདུག་འགྲེལ་པར་གསུངས་ཤག་འགྲེལ་པར། རྟོག་གེ་འབར་བ་ལས་ཟེར་དུས་རྟོག་གེ་འབར་བ་དེ་རེད་ད། ཧ་གོ་སོང་། རྟོག་གེ་འབར་བ་དེ་འགྲེལ་པ་རེད། ད་གལ་ཏེ་རྟོག་གེ་འབར་བ་དེ་ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱི་གསུང་རེད་ཁས་ལེན་མཁན་ཡིན་ན། རྟོག་གེ་འབར་བ་ག་རེ་ཆགས་ཀྱི་ཡོད་རེད། དབུ་མ་སྙིང་པོའི་རང་འགྲེལ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དབུ་མ་སྙིང་པོ་དེ་ཡང་ལེགས་ལྡན་འབྱེད་ཀྱིས་མཛད། དེ་ཡི་རང་འགྲེལ་རྟོག་གེ་འབར་བ་ཡང་ལེགས་ལྡན་འབྱེད་ཀྱིས་མཛད། དེ་འདྲ་ཡིན་པ་ཡིན་ཙང་དེ་ཡི་འགྲེལ་པར་གསུངས་པའི་འགྲེལ་པ་རྟོག་གེ་འབར་བ་ལས་འདུག་སེ་ལེགས་པོ་རེད། འགྲིག་སོང་ཨ། འོ་ཡ། རྟོག་གེ་འབར་བ་ལས་བྱས། ད་འདི་ནང་ལ་ངས་ཁྱེད་རང་ཚོ་གོ་བདེ་པོ་ཡོང་བའི་དོན་དག་ལ་ཨང་ཀི་རྐང་བཙུགས་ནས་བརྒྱབ་བཞག་ཡོད། དང་པོ་སྔོན་ལ་འགྲེལ་བཤད་མ་བརྒྱབ་གོང་ལ་གཅིག་གསན་ཨ། དེ་ཡ། རྟོག་གེ་འབར་བ་ནང་ལ་དོན་དམ་པར་མེད་ཟེར་སྐད་ཆ་ཅིག་ཡོད་རེད་བ། ད་དོན་དམ་པར་མེད། དོན་དམ་པར་ཡོད་མེད་ཟེར་སྐད་ཆ་ཅིག་ཡོད་རེད་བ། དོན་དམ་པར་ཡོད། དོན་དམ་པར་མེད་ཟེར་སྐད་ཆ་ཅིག་ཡོད་རེད་བ། དེ་གི་དོན་དམ་པ་ཟེར་ཅིག་ཡོད་རེད་བ། དོན་ཟེར་ཚིག་གཅིག་དང་དམ་པ། དོན་དམ་པ་ཟེར་ཡ་ལ་འགྲེལ་བཤད་གསུམ་རྒྱག་ཡོད་རེད། ཧ་གོ་སོང་ངས། ཐུགས་ལ་ཉན་ཨ། རྟོག་གེ་འབར་བའི་ནང་ལ་དོན་དམ་པ་ཟེར་ཡ་ལ་འགྲེལ་བཤད་ག་ཚོད་རྒྱག་ཡོད་རེད། གསུམ་རྒྱག་ཡོད་རེད། ད་འགྲེལ་བཤད་གསུམ་དེ་ངས་དེ་ཨང་ཀི་གཅིག་གཉིས་གསུམ་རྒྱག་འདུག་བ། ད་ངས་དེ་རེ་རེ་ནས་འགྲེལ་བཤད་རྒྱག་གི་ཡིན་ད། དང་པོ་ངས་ལ་ཡ། དོན་དམ་པ་ཟེར་ཡ་དེ་དོན་དང་དམ་པ་ཚིག་གཉིས་ཀ་ཡུལ་ལ་སྦྱར་བ་འགྲེལ་བཤད་གཅིག་འགྲེལ་བཤད་གཉིས་པ་དེ་ལ་དོན་དང་དམ་པ་གཉིས་ཀྱི་ནང་ནས་དམ་པ་དེ་ཡུལ་ཅན་ལ་སྦྱར། དོན་དེ་ཡུལ་ལ་སྦྱར་བའི་འགྲེལ་བཤད་གཅིག་འགྲེལ་བཤད་གསུམ་པའི་ནང་ལ་དོན་དང་དམ་པ་གཉིས་ཀ་ཡུལ་ཅན་ལ་སྦྱར་བ་གཅིག་བྱས་ནས་འགྲེལ་བཤད་གསུམ་ཡོད་རེད། ད་འདི་འགྲེལ་བཤད་གསུམ་གྱི་ནང་ནས་དོན་དམ་པ་ཟེར་ཡ་དེ་གཉིས་ཀ་ཡུལ་ལ་སྦྱར་བའི་འགྲེལ་བཤད་དེ་དང་པོ་རྒྱག་དགོས། དེ་ཡིན་ཙང་ཨང་ཀི་དང་པོ་དེ་རྟོག་གེ་འབར་བ་ལས་དང་པོ་ཟེར་ཡ་དེ་དོན་དམ་པའི་གི་འགྲེལ་བཤད་གསུམ་གྱི་ནང་ནས་འགྲེལ་བཤད་དང་པོ། དོན་དང་དམ་པ་གཉིས་ཀ་ཡུལ་ལ་སྦྱར་བ་ཟེར་དེ་རེད་ད། ད་དེ་ཟེར་ཡ་འདི། ཚིག་ཁོ་རང་གསལ་པོ་འདུག་དཔེ་ཆ་ནང་ལ་ལྟ། དོན་ཞེས་བྱ་བ་ནི། དོན་དམ་པ་ཟེར་གོ་ར་ད་དོན་དམ་པ་འགྲེལ་བཤད་རྒྱག་གོ་ད། དོན་དམ་པ་ཞེས་པའི་དོན་འདི་ག་རེ་རེད་ལབ་པ་ད། དོན་དམ་པ་ཞེས་པའི་དོན་ཞེས་བྱ་བ་ནི་ཤེས་པར་བྱ་བ་ཡིན་པའི་ཕྱིར། དོན་ཟེར་ཡ་དེ་ཤེས་བྱ་ཡི་དོན་ལ་ཟེར་གོ་རེད་ལབ་པ་རེད་ད། ཚིག་དང་དོན་གཉིས་ཀྱི་དོན་སྐད་ཆ་མ་རེད། ཤེས་བྱ་ལ་ཤེས་བྱ། ཡུལ་ལ་གོ་དགོས་རེད། དོན་ཞེས་བྱ་བ་ནི་ཤེས་པར་བྱ་བ་ཡིན་པའི་ཕྱིར་དོན་ཏེ། དེ་ལ་ཡང་མིང་གཞན་བརྟག་པར་བྱ་བ་དང་གོ་བར་བྱ་བ་ཞེས་བྱ་བའི་ཐ་ཚིག་གོ། ཐ་ཚིག་ཟེར་ཡ་དེ་ཐ་སྙད་ཀྱི་ཚིག་རེད། དོན་ཁོ་རང་རང་གི་ཨ་ནི་ཐད་ཀར་ཐད་ཀར་བེད་སྤྱོད་བྱས་པའི་ཨ་ནི་ཚིག་དེ་རེད་གསུངས་ད། ཞེས་བྱ་བའི་ཐ་ཚིག་གོ་བྱས། འོ་ན་དོན་ལབ་ཡ་དེ་ཤེས་བྱ་ཡི་དོན་ཡིན་ན། ཤེས་བྱ་ལ་སྦྱར་གྱི་ཡིན་ན། ཡུལ་ལ་སྦྱར་གྱི་ཡིན་ན། དམ་པ་དེ་སུ་ལ་སྦྱར་ལབ་ད་དེ། དམ་པ་ཞེས་པ་ནི་མཆོག་ཅེས་བྱ་བའི་ཚིག་གི་སྒྲ་ཡིན་ནོ། དམ་པ་ཟེར་ཡ་དེ་མཆོག་ལ་ཟེར་གྱི་རེད། ཚིག་གི་སྒྲ་ཡིན་ནོ། དེ་འདྲ་ཡིན་པ་ཡིན་ཙང་། དོན་དམ་པ་ཟེར་ཚིག་གཉིས་ཚུར་སྦྱར་ཡིན་ན། དོན་དམ་པ་གཉིས་ཚུར་སྦྱར་ཡིན་ན་ལ་རེད། དོན་དམ་པ་ཞེས་བསྡུ་བ་ནི། བསྡུ་བ་ཟེར་དུས་ཚིག་གཉིས་ཚུར་བསྡུ་ཡོང་དུས། བསྡུ་བ་ནི། དེ་དོན་ཡང་ཡིན་ལ་དམ་པ་ཡང་ཡིན་པས་དོན་དམ་པའོ། ཏག་ཏག་རེད་དོ། དོན་ཡང་ཡིན་མཁན། དམ་པ་ཡང་ཡིན་མཁན། དོན་ཡང་ཡིན་མཁན་ཟེར་དུས་ག་རེ། ཤེས་བྱ་ཡི་དོན་ཡིན་མཁན། དམ་པ་ཡིན་མཁན་ཟེར་དུས་ག་རེ། མཆོག་ཤེས་བྱ་གི་ནང་ནས་མཆོག་ཏུ་གྱུར་པ་ཡག་ཤོས་དེ་འདྲ་ཡང་ཡིན་མཁན། དེ་འདྲ་གཉིས་ཀ་ཡིན་མཁན་ཅིག་ལ་དོན་དམ་པ་ཟེར་གི་རེད་ལབ་པ་རེད། ད་འདི་ག་རེ་རེད། སྟོང་ཉིད་རེད་ད། དོན་ཡང་ཡིན་མཁན། དམ་པ་ཡང་ཡིན་མཁན་ཞོག་ལབ་ན་སྟོང་ཉིད་ཆོས་ཅན་ལབ་དགོས་ད། རེད་སོང་། བྱས་ཙང་འདི་ཡིན་དུས་དོན་དམ་པ་ཟེར་དེ་གཅིག་སྟོང་ཉིད་དེ་ལ་སྦྱར་ནས་བཤད་སྟངས་གཅིག་འདུག་བ། དེ་གཅིག་བྱས། ད་དོན་དག་མདོར་བསྡུ་ན། དོན་དང་དམ་པ་ཞེས་པའི་ཚིག་གཉིས་ཀ་ཡུལ་ལ་སྦྱར་བ། ད་དེ་གསལ་པོ་ཞུས་ཡོད་ད། ཡུལ་ལ་སྦྱར་བ་བྱས། ད་དེ་ནས་ཨང་ཀི་གཉིས་པ། ཨང་ཀི་གཉིས་པ་དེ་ག་རེ་རེད་ཟེར་ན། ཨོ་ཡི། ཨང་ཀི་གཉིས་པ་དེ་ག་རེ་ཟེར་ན། དམ་པ་དེ་ཡུལ་ཅན་ལ་སྦྱར། རེད་སོང་བ། དམ་པ་དེ་ག་རེ་ཡུལ་ཅན་ལ་སྦྱར། དོན་དེ་ག་རེ་ཡུལ་ལ་མར་སྦྱར། རེད་སོང་བ། ད་འདི་དེ་རེད་དེ། ཨང་ཀི་གཉིས་པ་དེ་ལ་མིང་ག་རེ་བཏགས་དགོས་རེད། དོན་ཡུལ་ལ་སྦྱར་བ་དང་དམ་པ་ཡུལ་ཅན་ལ་སྦྱར་བ་དེ་རེད་སོང་བ། དོན་ཡུལ་དང་དམ་པ་ཡུལ་ཅན་ལ་སྦྱར་བ་དེ། གཉིས་པ། ཡང་ན་དམ་པའི་དོན་ཏེ་ལབ་ད། དོན་དམ་པ་ཟེར་དེ་ཚིག་ཨ་ལོག་བརྒྱབ་ནས་དོན་དམ་པ་ཟེར་དེ་དམ་པའི་དོན་ལ་ཟེར་དགོས་རེད་ཚུར་ལབ་ད། དམ་པའི་དོན། ད་དམ་པའི་དོན་ཏེ། འོ་ན་དམ་པ་དེ་སུ་རེད་ལབ་ན། རྣམ་པར་མི་རྟོག་པའི་ཡེ་ཤེས་དམ་པ། ད་དམ་པ་དེ་རྣམ་པར་མི་རྟོག་པའི་ཡེ་ཤེས་ལ་སྦྱར། རྣམ་པར་མི་རྟོག་པའི་ཡེ་ཤེས་ལབ་དུས་ཙམ་པ། རྟོག་བྲལ་གྱི་ཡེ་ཤེས་ཡིན་དུས་མཐོང་ལམ་བར་ཆད་མེད་ལམ་ཡན་ཆད་ཀྱི་མཉམ་གཞག་ཡེ་ཤེས་དེ་རེད་བ་ད། རེད་བ། བྱས་ཙང་རྣམ་པར་མི་རྟོག་པའི་ཡེ་ཤེས་བྱས། འདི་དམ་པ་བྱས། རྣམ་པར་མི་ཤེས་པའི་ཡེ་ཤེས་དམ་པ། དམ་པ་འདི་གི་དོན་ཟེར་དུས་དམ་པ་འདི་གི་རྟོགས་ཡག་ཤེས་ཡག་གི་ཤེས་བྱ་ཡུལ། རེད་བ། དེ་ཟེར་དུས་དམ་པའི་དོན་ལབ་ན་ག་རེ་གོ་སོང་། རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་དོན་ལབ་མཁན་འདྲ་ཅིག་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་རྟོགས་བྱ་ཟེར་མཁན་འདྲ་པོ་ཅིག་ཡ། དམ་པའི་དོན་རེད་སོང་བ། དམ་པ་རྣམ་པར་མི་རྟོག་པའི་ཡེ་ཤེས་ལ་སྦྱར། དེའི་ཤེས་བྱ་ཡི་དོན། ཨོ་ད་དེ་རེད་ད། དེ་ཟེར་དུས་ཙམ་པ། དམ་པ་དེ་ག་ས་དམ་པ་དོན་དམ་པ་ཞེས་པའི་དོན་ག་བ་སྦྱར་སོང་། ཡུལ་ལ་སྦྱར། ཡུལ་དེ་སུའི་ཡུལ་ལ་སྦྱར་སོང་། དམ་པའི་ཡུལ། དམ་པ་དེ་སུ་ལ་སྦྱར། རྣམ་པར་མི་རྟོག་པའི་ཡེ་ཤེས། ཨོ་ཡ། དམ་པའི་དོན། འདུག་སེ་སྦྱར་རེད་ལབ་པ་ད། དེ་གཉིས་པ་དེ་བྱས། འདི་འགྲིག་སོང་། ད་དམ་པའི་དོན་ཡིན་པས་དམ་པའི་དོན་ནོ། འགྲིག་སོང་། ད་དེ་ནས་གསུམ་པ། ད་གསུམ་པ་ནི། ཡང་ན་འོ་ད་དེ་སྐོར་བ། ད་གསུམ་པ་འདི་གི་ནི་དོན་ག་རེ་བསྟན་དགོས་རེད་ལབ་ན། དོན་དམ་པ་ཞེས་པའི་དོན་དང་དམ་པ་གཉིས་ཀ་ཡུལ་ཅན་ལ་སྦྱར་བ། ར་འཕྲོད་སོང་བས། དོན་དང་དམ་པ་གཉིས་ག་རེ་ཡུལ་ཅན་ལ་སྦྱར་བ། ད་དེ་ལ་ལས་རེད། རེད་སོང་ང་། ཡུལ་ཅན་ལ་སྦྱར་བ། ད་དོན་དག་མདོར་བསྡུས་ན་དོན་དམ་པ་ཟེར་དེ་ཡུལ་ཅན་ལ་སྦྱར་བ་ཡིན་ལབ་པ་ད། ད་ག་འདྲས་རེད་ཟེར་ན་འདི། ཡུལ་ཅན་ལ་སྦྱར་ག་འདྲས་རེད་ཟེར་ན་གསུམ་པ། ཡང་ན་དོན་དམ་པ་དང་མཐུན་པ་སྟེ། དོན་དམ་པ་དེ་རེད་ད། འདི་རེད། ཡང་ན་ག་རེ་ཟ། དོན་དམ་པ་དང་མཐུན་པ་སྟེ་ལབ་རེད། འདི་བར་དུ་ལབ་དགོས་མ་རེད་ད། ཨ་ལེ་དང་པོ་ཁྱེད་ཚོ་འདི་ཚིག་སྒང་ལ་མ་འགྲོ་བ་འདི་བློ་ལ་ཉར། དོན་དེ་གཅིག་ང་ལ་ཡར་ལྟ་དང་དཔེ་ཆ་མ་ལྟ་བྱས། དོན་དམ་པ་དང་མཐུན་པ། ཡ། དོན་དག་མདོར་བསྡུ་ན་དོན་དམ་པ་ཟེར་ན་ག་རེ་ཟ། དོན་དམ་པ་ཟེར་ན་ག་རེ། དོན་དམ་པ་དང་མཐུན་པ་ལབ་རེད། དོན་དམ་པ་དང་མཐུན་པ་ག་རེ་གོ་རྒྱུ་འདུག་ད། ད་དེ་གོ་རྒྱུ་ཞེ་པོ་རེད་ད། དོན་དམ་པ་དང་མཐུན་པ་ཟེར་དུས་དོན་དམ་པ་དངོས་གནས་དེ། དོན་དམ་པ་རང་ཅིག་ཡོད་རེད་པ། མཐར་ཐུག་དེ། དོན་དམ་པ་མཐར་ཐུག་དེ། ད་གིན་ལབ་པ་ནང་བཞིན་རྣམ་པར་མི་རྟོག་པའི་ཡེ་ཤེས། རྣམ་པར་མི་རྟོག་པའི་ཡེ་ཤེས། ད་དོན་དག་འདུག་ལ་ལ་གོ་བདེ་པོ་ཅིག་བཤད་པ་བཏང་ན། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཨ་ཡོད། དེ་འདྲའི་གི་རིགས་ཤེས་དེ་ལ་རྣམ་རྟོག་མེད་པའི་རྟོག་མེད་རིགས་ཤེས་ཅིག་ཡོད་རེད་བ། འོ་དེ་ལ་རྣམ་པར་མི་རྟོག་པའི་ཡེ་ཤེས་ལབ་པ་རེད། རེད་སོང་བས། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཡིན་པ་ལ་རྣམ་རྟོག་མ་ཡིན་མཁན། རྟོག་པ་མ་ཡིན་མཁན། རྟོག་མེད་ཀྱི་ཤེས་པ་ཡིན་མཁན་དེ་ལ་ཡང་མིང་ག་རེ་བཏགས་རེད། རྣམ་པར་མི་རྟོག་པའི་ཡེ་ཤེས། དེ་སྟོང་ཉིད་མངོན་སུམ་དུ་རྟོགས་ད། དེ་གིས་ག་རེ་བྱེད་ཀྱི་ཡོད་རེད། སྟོང་ཉིད་མངོན་སུམ་དུ་རྟོགས་པའི་རིགས་ཤེས་རེད། བྱས་ཙང་ཀ་དོན་དམ་པ་དང་མཐུན་ཞེས་པའི་དོན་དམ་པ་དེ་མཐར་ཐུག་པ་དེ་ག་བ་བཞག་སྟོང་ཉིད་མངོན་སུམ་དུ་རྟོགས་པའི་རིགས་ཤེས་དེ་ལ་བཞག་དེ་ལ་ཡང་རྣམ་པར་མི་རྟོག་པའི་ཡེ་ཤེས་ལབ། དོན་དམ་པ་དང་མཐུན་པ་ཞེས་པའི་མཐུན་པ་དེ་ག་བ་བཞག་ལབ་ན་དེ་འདྲ་པོ་ཅིག་ལབ་པ་རེད་བ། དེ་ཡིན་དུས་སྟོང་ཉིད་མངོན་སུམ་དུ་རྟོགས་པ་མ་ཡིན་པ། སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་མཁན་གྱི་རིགས་ཤེས་དེ། ཧ་གོ་སོང་བ། དེ་ལ་ག་རེ་ག་རེ་ཡོད་རེད། ཐོས་བྱུང་གི་ རྟོག་པ་རིགས་ཤེས་ཡོད་རེད། བསམ་བྱུང་གི་རྟོག་པ། སྟོང་ཉིད་རྟོགས་མཁན་ལབ་ན་འགྲིག་རེད། དེ་ཁོ་ན་ཉིད་ལ་དཔྱོད་མཁན་ལ་དང་དེ་ཁོ་ན་ཉིད་ལ་འཇུག་མཁན་གྱི་ཐོས་བྱུང་གི་རིགས་ཤེས་གཅིག་བསམ་བྱུང་གི་རིགས་ཤེས་གཅིག་སྒོམ་བྱུང་གི་རིགས་ཤེས་གཅིག་དེ་གསུམ་ཀ་ག་རེ། རྟོག་པ་རེད། དེ་གསུམ་ག་རེ། རྟོག་པ། དེ་འདྲ་ཡིན་ཙང་སྟོང་ཉིད་མངོན་སུམ་དུ་མ་རྟོགས་ཤིང་སྟོང་པ་ཉིད་ལ་འཇུག་མཁན་གྱི་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་གསུམ་དེ་ལ་རྟོག་བཅས། རྟོག་བཅས་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་གསུམ་ལ་ག་རེ་མིང་བཏགས་རེད། དོན་དམ་པ་དང་མཐུན་པ། ཧ་གོ་སོང་བ། ཧ་གོ་སོང་ངས། འོ་ད་འདིར་ད་དོན་དམ་པ་ཟེར་དེ་མཐར་ཐུག་དེ་ག་པར་བཞག་སོང་། སྟོང་པ་ཉིད་མངོན་སུམ་དུ་རྟོགས་འདུག་མཁན་གྱི་རིགས་ཤེས། རྣམ་པར་མི་རྟོག་པའི་ཡེ་ཤེས་བཞག་དེ་དང་མཐུན་པ་ཟེར་དུས་དེ་འདྲ་པོ་དེ་ལ་རེད་བ། དེ་དང་མཐུན་པ་དེ་ག་རེ་བཞག་སྟོང་ཉིད། སྟོང་པ་ཉིད་ལ་འཇུག་པའི་ཐོས་བྱུང་བསམ་བྱུང་སྒོམ་བྱུང་གི་རིགས་ཤེས་ཡིན་པ་ལ་རྟོག་བཅས། ཧ་གོ་སོང་བ། རྟོག་པ་ཡིན་མཁན་དེ། རྟོག་པ་ཡིན་མཁན་དེ། གང་ལྟར་མངོན་སུམ་དུ་མ་རྟོགས་མ་ཐུབ་མཁན་རེད་སོང་བ། འོ་དེ་འདྲ་ཅིག་བཞག་འོ་ད་དེ་རེད། འདི་འགྲིག་སོང་བ། དོན་དམ་པ་དང་མཐུན་པ། ད་འདི་ལ་དུས་དགོངས་པ་བཞེས་དང་། དོན་དམ་པ་ཟེར་ན་ག་རེ་རེད་ཟེར་དུས་འགྲེལ་བཤད་གསུམ་པ་ནང་ལ་དོན་དམ་པ་དང་མཐུན་པ་ལབ་རེད་བ། ད་དོན་དམ་པ་དང་མཐུན་པ་ཟེར་དུས་དོན་དམ་པ་དེ་ག་རེ་བཞག་ཁྱེད་རང་ཚོས་ལབ་དང་། དོན་དམ་པ་དེ་ག་རེ་བཞག་འོ་རྣམ་པར་མི་རྟོག་པའི་ཡེ་ཤེས། འདི་ཡུལ་ཅན་རེད། ཡུལ་རེད། ཡུལ་ཅན་རེད་བ། ཡུལ་ཅན་རེད་བ། ད་དོན་དམ་པ་དང་མཐུན་པ་ཞེས་པའི་མཐུན་པ་དེ་ག་རེ་བཞག་མཐུན་པ་དེ་ག་རེ་བཞག་སྟོང་པ་ཉིད་ལ་འཇུག་པའི་ཐོས་བྱུང་བསམ་བྱུང་སྒོམ་བྱུང་གི་རིགས་ཤེས་རྟོག་པ། རིགས་ཤེས་ག་རེ། རྟོག་པ། དེ་ཡང་ཡུལ་རེད། ཡུལ་ཅན་རེད། བྱས་ཙང་ཀ་དོན་དམ་པའི་གི་འགྲེལ་བཤད་གསུམ་པ་དེ་གཉིས་ཀ་ཡུལ་ཅན་ལ་སྦྱར་ཟེར་དེ་རེད་ད། རེད་སོང་ཨ། གཉིས་ཀ་ཡུལ་ཅན་ལ་སྦྱར་ཟེར་དེ་ར་འཕྲོད་སོང་བས། འོ་དེ་རེད། འོ་ད་གསལ་པོ་ཆགས་སོང་ཨ། འོ་དེ་ད་གཞི་ནས་དཔེ་ཆ་ལ་འགྲེལ་བཤད་དོ་ནས་གོ་བདེ་པོ་ཆགས་ད་ཟེར་རེད་དེ། ཡང་ན་དོན་དམ་པ་དང་མཐུན་པ་སྟེ་བྱས། དོན་དེ་ཁྱེད་ཚོ་དེ་རྟགས་རྒྱག་དེ་རྟགས་རྒྱག་དེ། འདི་གི་རེད་བ། རྟོག་གེ་འབར་བའི་ཚིག་རེད་བ། དོན་དམ་པ་རྟོགས་པ་དང་ཟེར་ཨ་འདུག་འོ་དེ་དོན་དམ་པ་རྟོགས་པ་དང་ཟེར་ཨང་ཀི་གཅིག་བྲིས། དེ་རྟོགས་པ་དེ་མངོན་སུམ་དུ་རྟོགས་པ་ཡེ་ཤེས་དེ་ལ་སྦྱར་དགོས་རེད། དོན་དམ་པ་རྟོགས་པ་དང་ཟེར་དེ་ག་རེ་སྦྱར། མངོན་སུམ་དུ་རྟོགས་པའི་ཡེ་ཤེས་ལ་སྦྱར། རེད་སོང་ཨ། རྣམ་པར་མི་རྟོག་པའི་ཡེ་ཤེས། རིགས་ཤེས་ཡིན་པ་ལ་མངོན་སུམ་དེ་བཞག་དོན་དམ་པ་རྟོགས་པ་དང་། འགྲིག་སོང་ཨ། ཨང་ཀི་གཅིག་བྲིས་པས། འོ། རྗེས་སུ་མཐུན་པའི་ཤེས་རབ་སུ་འདུ་བས། འོ་དེ་ཨང་ཀི་གཉིས་པ་བྲིས། རྗེས་སུ་མཐུན་པའི་ཤེས་རབ་ཟེར་ཡ་དེ་རྗེས་སུ་མཐུན་པ་ལ་སོང་ཨ། རྗེས་སུ་མཐུན་པའི་ཤེས་རབ་དེ་ག་རེ་བཞག་ཐོས་བྱུང་། བསམ་བྱུང་། སྒོམ་བྱུང་གི་རིགས་ཤེས་རྟོགས་པ་དེ། ཧ་གོ་སོང་ངས། རྟོག་བཅས་རིགས་ཤེས་དེ་རེད་ད། རྟོག་བཅས་རིགས་ཤེས་དེ་རེད། རྗེས་སུ་མཐུན་པའི་ཤེས་རབ་ལ། འགྲིག་སོང་ངས། ད་ཁྱེད་རང་ཚོ་ལབ་ད། དོན་དམ་པ་དང་མཐུན་པ་ལབ་འདུག་ཨང་ཀི་གསུམ་པའི་འགྲེལ་བཤད་དེ། དོན་དམ་པ་ཞེས་པའི་འགྲེལ་བཤད་གསུམ་པ་དེ་དོན་དམ་པ་དང་མཐུན་པ་ཨ་ཡིན། དོན་དམ་པ་དང་མཐུན་པ་ཡིན་ན་དོན་དམ་པ་དང་མཐུན་ཞེས་པའི་དོན་དམ་པ་དེ་ག་རེ་བཞག་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་བཞག་འགྲིག་སོང་ཨ། དེ་རྟོག་མེད་ཡིན་པ། རྟོག་མེད་ཡིན་པ་དེ་བྱས། དོན་དམ་པ་བྱས། དོན་དམ་པ་དང་མཐུན་ཞེས་པའི་དེ་སྐོར། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་གིས་སྟོང་པ་ཉིད་མངོན་སུམ་དུ་རྟོགས་བསྡད་ཨ་ཡོད། ཡོད་རེད་བ། ཁོ་དོགས་པ་མེད་པ་བྱས། ཁོ་རང་འཇགས་བཞག་ད་གཞི་ནས་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་དང་རྗེས་སུ་མཐུན་པ་དེ་ག་རེ་བཞག་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་རྟོགས་པ་དེ་རེད་བ། ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་རྟོགས་པ། རྟོགས་པ་ཡིན་ངེས་དེ་རེད་བ། དེ་འདྲའི་དེ་ཡུལ་ཅན་ཨ་རེད། ཡུལ་ཅན་ཡིན་ན་ཁོ་ལ་ཡ་འཇུག་ཡུལ་ཨ་ཡོད། འཇུག་ཡུལ་ག་རེ་ཡོད། དོན་དམ་པ་སྟོང་ཉིད་ཡོད་རེད་བ། དེ་འདྲ་ཡིན་ཙང་དེ་འོག་རེད་དེ། རྗེས་སུ་མཐུན་པའི་ག་ས་དེ། ཤེས་རབ་ལ་ག་ས་དེ། རྟོགས་པ་དང་རྗེས་སུ་མཐུན་པའི་ཤེས་རབ་ལ་ད་གིན་སླེབས་སོང་བ། ཤེས་རབ་ལ། དོན་དམ་པ་དེ་ཡོད་པས་ཟེར་ཨང་དོ། བྱས་ཙང་དོན་དམ་པ་དེ་ཡོད་ལབ་དུས་ག་རེ་ལབ་རེད། དོན་དམ་པ་དེ་ཡོད་ལབ་དུས་ག་རེ་ལབ་རེད། དོན་དམ་པ་ཡུལ་དུ་ཡོད་པ། འཇུག་ཡུལ་དུ་ཡོད་པ་རེད་སོང་བས། དོན་དམ་པ་ག་རེ། འཇུག་ཡུལ་དུ་ཡོད་པ། འོ་ཡ། བྱས་ཙང་ཀ་དོན་དམ་པ་ཡོད་པས། དེ་འདྲ་ཡིན་པ་ཡིན་ཙང་རིགས་ཤེས་རྟོག་བཅས་དེ་ཚོ་དོན་དམ་པ་དང་མཐུན་པའོ་ལབ་རེད། འགྲིག་སོང་ཨ། དོན་དམ་པ་དང་མཐུན་པའོ། ད་དོན་དམ་པ་དང་མཐུན་པའོ་ལབ་ཡ་འདི་ལ། མཁས་པའི་འགྲེལ་བཤད་གཉིས་འདུག་པཎ་ཆེན་བསོད་ནམས་གྲགས་པ་བྱས་ན་དོན་དམ་པ་དང་མཐུན་ཞེས་པའི་དོན་དམ་པ་དེ་སྟོང་ཉིད་ལ་བཞག་ནས། དོན་དམ་པ་སྟོང་ཉིད་ལ་བཞག་ནས་ཡུལ་ཅན་གཉིས་དེ་དོན་དམ་པ་དངོས་གནས་མ་རེད། ཡུལ་ཅན་གཉིས་དེ་དོན་དམ་པ་དངོས་གནས་མ་རེད་དེ། ཁོ་ལ་ཡ་ཁོ་གི་དོན་དམ་ཡུལ་དུ་བྱས་པའི་ཆ་ནས་དོན་དམ་པ་མིང་དེ་བཏགས་རེད། དེ་ཡིན་ཙང་དོན་དམ་པ་དང་མཐུན་པ་དེ་གཉིས་ཀ་བཞག་བཞག་དཔེ་ཅན་བྱས་ཡིན་ན་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཡིན་ན་ཡང་འདྲ། སྟོང་ཉིད་དོན་སྤྱི་གཙུག་གིས་རྟོགས་པའི་ཡེ་ཤེས་ཡིན་ན་ཡང་འདྲ། གཉིས་ཀ་དོན་དམ་པ་དང་མཐུན་པ་བཞག་འོ་ན་དོན་དམ་དངོས་དེ་ག་རེ་རེད་ཟེར་དུས་ཡུལ་སྟོང་ཉིད་དེ་རེད། འདུག་འགྲེལ་བཤད་རྒྱག་མཁན་གཅིག་ད་ལྟ་མཁས་པ་རིགས་གཅིག་གི་འགྲེལ་བཤད་དེ་ད་ལྟ་ངས་ཞུས་པ་ནང་བཞིན་གྱི་འགྲེལ་བཤད་རྒྱག་སྟངས་གཅིག་གཉིས་འདུག་ད་འདི་གིས་ག་རེ་མཚོན་གྱི་ཡོད་རེད་ལབ་ན། ཨ་ནི་དབུ་མ་རང་རྒྱུད་པའི་ལུགས་ལ། དོན་དམ་པ། དོན་དམ་བདེན་པ། དོན་དམ་པ་ཞེས་པའི་དོན་དམ་པ་དེ། དངོས་གནས་དོན་དམ་པ་དེ་གི་མཚན་གཞི་ལ་ཡུལ་ཅན་ཡོད་རེད་ཡོད་མ་རེད་ད་དཔྱད་པ་རེད། རེད་སོང་བ། ཡུལ་ཁོ་ན་བཞག་གི་རེད། ཡུལ་ཅན་ཡང་ཡོད་རེད་པས་ད་འདི་དཔྱད་པ་རེད། རེད་སོང་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ད་དཔྱད་པ་བྱས་ཏེ་ཁོ་རང་ཁོ་རང་གི་དཔྱད་པ་སྒང་ལ་བཞག་ཡིན་ན་ཡང་འགྲེལ་བཤད་དེ་མི་འདྲ་བ་གཉིས་ཡོད་པ་དེ་མཁྱེན་ན་འོ་ད་དེ་འགྲིག་པ་བྱས། ད་འདི་ནས་མར་ཅིག་འགྲོ་ན། ཡོད་པས་དོན་དམ་པ་དང་མཐུན་པའོ་ཞེས་བྱས། གསུམ་གསུངས་པས་གསུམ་ཨ་འདུག་ད། ཡ་གསུམ་དེ་གཅིག་ལ་ད། གསུམ་དེ་ལ་ད། མི་རྡོག་རྡོག་ལ་ད། ད་གིན་ངས་ལབ་པ་ནང་བཞིན་དོན་དམ་པ། དེ་ཞུ་བ་དོན་དམ་པ་གཉིས་ཀ་ག་ས་དོན་དང་དམ་པ་གཉིས་ཀ་ཡུལ་ལ་སྦྱར་བའི་ཨ་ནི་འགྲེལ་བཤད་གཅིག་ཨ་ནི་འགྲེལ་བཤད་གཉིས་པ་ག་རེ། དམ་པ་དེ་དོན་དེ་ཡུལ་ལ་སྦྱར། དམ་པ་ཡུལ་ཅན་ལ་སྦྱར་བའི་བཤད་པ་གཅིག་བཤད་པ་འགྲེལ་བཤད་གསུམ་པ་དེ་ག་རེ་རེད། དོན་དམ་པ་གཉིས་ཀ་ཡུལ་ཅན་ལ་སྦྱར་བ་གསུམ་འདུག་གསུམ་འདུག་བ། ད་འདི་གསུམ་གྱི་ནང་ནས་ཨ་ནི་ཕྱི་མ་གསུམ་པ་འདི་ལབ་པ་ད་ཡ། འོ་དེར་ད་ཞེས་གསུམ་གསུངས་པའི་ཕྱི་མ་ནི་ས། ཕྱི་མ་ནི་ཟེར་དུས་ཕྱི་མ་ཁྱེར་ཤོག་གསུམ་པ་འདི་ཁྱེར་ཤོག་དོན་དང་དམ་པ་གཉིས་ཀ་ཡུལ་ཅན་ལ་སྦྱར་བ་དེ་རེད་སོང་བ། གསུངས་པའི་ཕྱི་མ་ནི་སྐབས་ཀྱི་དོན་ཡིན་ཏེ། སྐབས་ཀྱི་དོན་ཡིན་ཏེ་ཟེར་དུས་ཙམ་པ། སྐབས་འདིར་དོན་དམ་པ་ཞེས་པའི་དོན་འདི་རེད་ད་ཟེར་ཨེ་འདྲ་ལབ་དགོས་འོ་མ་རེད་ད། ཧ་གོ་སོང་། སྐབས་ཞེས་པ་འདི་སྟོང་པ་ཉིད་གཏན་ལ་འབེབས་པའི་སྐབས་སུ་དགག་བྱ་ངོས་འཛིན་དགོས། དགག་བྱ་ངོས་འཛིན་ཡས་ཀྱི་དོན་དམ་པར་གྲུབ་ཞེས་པའི་དོན་དམ་པར་གྲུབ་ཚུལ་འདི་ཨ་ནི་དོན་ག་འདྲ་ཅིག་རེད་ཟེར་ནས་འགྲེལ་བཤད་རྒྱག་དུས་དང་པོ་གཉིས་པ་དེ་མ་རེད། གསུམ་པ་དེ་རེད་ལབ་པ་རེད་ད། ཧ་གོ་སོང་བ། དང་པོ་གཉིས་པ་དེ་བཞག་པ་ཡིན་ན་སྟོང་ཉིད་ཆོས་ཅན་བཏང་གི་རེད་བ་ད། བྱས་ཙང་ད་གསུམ་པ་དེ་བཞག་དགོས་རེད། དེ་ཡིན་ཙང་སྐབས་ཀྱི་དོན་ཟེར་ཡ་དེ་དགག་བྱ་ངོས་འཛིན་པའི་སྐབས་ཀྱི་དོན། དགག་བྱ་དེ་འདུག་ལབ། ད་དུང་གསལ་རུ་བཏང་ན་དགག་བྱ་ངོས་འཛིན་པའི་སྐབས་འདིར་ཉེ་བར་མཁོ་བའི་དོན། འོ་ད་དེ་རེད། སྟོང་ཉིད་གཏན་ལ་འབེབས་པའི་སྐབས་སུ་དགག་བྱ་ངོས་འཛིན་དགོས། དེ་འདྲའི་གི་དགག་བྱ་ངོས་འཛིན་ཡ་འདི་དོན་དམ་གསུམ་གྱི་ནང་ནས་ག་འདི་རེད་ཟེར་དུས་གསུམ་པ་འདི་རེད་ཟེར་ནས། ད་སྐབས་ཟེར་ཡ་དེ་དགག་བྱ་ངོས་འཛིན་པའི་སྐབས། དོན་ཟེར་དུས་སྐབས་འདིར་ཉེ་བར་མཁོ་བའི་དོན། འོ་ད་དེ། སྐབས་ཀྱི་དོན་ཡིན་ཏེ། རྟོག་གེ་འབར་བ་ལས། ད་འདི་རེད། རྟོག་གེ་ཡང་འདི་ཡང་ཁུངས་རྟོག་གེ་འབར་བ་དྲངས་ནས། དོན་དམ་པ་ནི་རྣམ་པ་གཉིས་ཏེ་ཟེར། དོན་དམ་པ་ནི་ཟེར་སྤྱི་ཡོངས་འགྲོ་གི་ཡོད་མ་རེད་ད། དོན་དམ་པ་གསུམ་གྱི་ནང་གི་གསུམ་པ་དེ་ལ། དོན་དམ་པ་གསུམ་གྱི་ནང་གི་གསུམ་པ་དེ་ལ་རྣམ་པ་གཉིས་ལབ་ད། རྣམ་པ་གཉིས་ཏེ། དེ་ལ་གཅིག་ནི། དེ་ལ་གཅིག་ནི་ཟེར། མངོན་པར་འདུ་བྱེད་པ་མེད་པར་འཇུག་པས་འཇིག་རྟེན་ལས་འདས་པ་ཟག་པ་མེད་པས་ཟག་པ་མེད་པ་སྤྲོས་པ་མེད་པའོ་ལབ་རེད། ཡ་ད་དོ་སྣང་སྤྲད་ད། ད་གིན་སྒང་འདི་སློབ་སྦྱོང་ཡག་པོ་བྱས་ན་དཔེ་ལས་སླ་པོ་ཆགས་རེད་ཡ། དོན་དམ་པ། དོན་དམ་པ་ནི་རྣམ་པ་གཉིས་ཏེ། དེ་ལ་གཅིག་ནི་ཟེར་དུས་དང་པོ་འདི་རེད་བ། དོན་དམ་པ་དང་མཐུན་པ་ཞེས་པའི་དོན་དམ་པ་དེ་ག་རེ་བཞག་སོང་། ཨོ་རྣམ་པར་མི་རྟོག་པའི་ཡེ་ཤེས། བྱས་ཙང་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ག་འདྲ་ཅིག་རེད་ལབ་ན་དེ། རྣམ་པར་མི་རྟོག་པའི་ཡེ་ཤེས་དེ། མངོན་པར་འདུ་བྱེད་པ་མེད་པར་འཇུག་པས་ལབ་རེད་ད། མངོན་པར་འདུ་བྱེད་པ་མེད་པ་ཟེར་དུས་ཙམ་པ་དྲང་ངེས་གསེར་ཞུན་ནང་ལ་མངོན་པར་འདུ་བྱེད་པ་མེད་ཟེར་དུས་རྟོག་པས་མངོན་པར་འདུ་བྱེད་པ་མེད་པ་གསུངས་རེད། རྟོག་པ། རྣམ་རྟོག་གིས་རྟོག་པའི་གི་ཐོག་ནས་ཡུལ་ལ་འཇུག་པ་མ་ཡིན་པ། ཧ་གོ་སོང་རེད་བ། ད་རྣམ་པར་མི་རྟོག་པའི་ཡེ་ཤེས་དེ་མཉམ་གཞག་ཡེ་ཤེས་རེད་བ། སྟོང་ཉིད་མངོན་སུམ་རྟོགས་པའི་མཉམ་གཞག་ཡེ་ཤེས་རེད་བ། དེ་སྟོང་ཉིད་ལ་འཇུག་སྟངས་དེ་རྟོག་བཅས་ཀྱི་ཐོག་ནས་འཇུག་གི་ཡོད་མ་རེད་བ། རྟོག་པའི་གི་མངོན་པར་འདུ་བྱེད་པ་ཡོད་མ་རེད་བ་ཁོ་ལ། དེ་ཡིན་དུས་རྟོག་པས་མངོན་པར་འདུ་བྱེད་པ་མེད་པར་འཇུག་མཁན་བྱས། དེའི་སྒང་ལ་ཁྱད་ཆོས་གཉིས་པ། འཇིག་རྟེན་ལས་འདས་པ་ལབ་རེད། ངས་ད་གིན་ཞུས་ཡིན་པ། རྣམ་པར་མི་རྟོག་པའི་ཡེ་ཤེས་དེ། མཐོང་ལམ་བར་ཆད་མེད་ལམ་ཡན་ཆད་བཞག་དགོས་རེད། མཐོང་ལམ་བར་ཆད་མེད་ལམ་ཟེར་དུས་ཙམ་པ་འཕགས་ལམ་རེད། འཕགས་ལམ་ཟེར་དུས་འཇིག་རྟེན་ལས་འདས་པའི་ལམ་རེད། དེ་འདྲ་ཡིན་ཙང་འཇིག་རྟེན་ལས་འདས་པའི་བྱས། འཇིག་རྟེན་ལས་འདས་པ། ཟག་པ་མེད་པ་ཟེར་དུས་མཐོང་ལམ་བར་ཆད་མེད་ལམ་ཡན་ཆད་ཀྱི་མཉམ་གཞག་ཡེ་ཤེས་དེ་ལ་ ཟག་པ་ཉོན་མོངས་ཀྱི་གཞན་དབང་འགྲོ་བ་དེ་ཡོད་མ་རེད། དེ་འདྲ་ཡིན་ཙང་ཟག་པ་མེད་པ་བྱས། སྤྲོས་པ་མེད་པ་ཟེར་དུས་དེ་འདྲའི་གི་སྟོང་ཉིད་མངོན་སུམ་དུ་རྟོགས་པའི་མཉམ་གཞག་ཡེ་ཤེས་དེ་ཚོ་ལ་དགག་བྱའི་སྤྲོས་པ་ཡང་མེད། གཉིས་སྣང་གི་སྤྲོས་པ་ཡང་མེད། གཟུང་འཛིན་གཉིས་སུ་སྣང་བའི་སྤྲོས་པ་ཡང་མེད། བདེན་གྲུབ་ཀྱི་སྤྲོས་པ་ཡང་མེད་པ། སྟོང་ཉིད་ལ་དཔེ་ཆུ་ལ་ཆུ་བཞག་བཞིན་དུ་དཔེ་བཞུགས་བསྡད་མཁན་ཅིག་ཡིན་ཙང་སྤྲོས་པ་མེད་པའོ་ཟེར། ད་ཁྱད་ཆོས་དེ་འདྲ་གསུངས་འདུག་བ། མངོན་པར་འདུ་བྱེད་པ་དང་བཅས་པར་འཇུག་པ་ཡང་མེད་པ། འཇིག་རྟེན་ལས་འདས་པ་ཡིན་པ། ཟག་པ་ཡང་མེད་པ། སྤྲོས་པ་མེད་པ། དེ་འདྲ་ཅིག་གི་ཨ་ནི་ཡེ་ཤེས་དེ་རེད་ལབ་པ་རེད་ཡ། ད་ཅིག་འགྲིག་སོང་ཨ། དོན་དམ་པ་གསུམ་པ་དེ་གི་གསུམ་པ་དེ་ལ་གཉིས་བཤད་པའི་དང་པོ་དེ་ཨེ་འདྲ་ཅིག་ཡིན། དེ་འགྲིག་སོང་ཡ། ད་འོ་ན་དོན་དམ་པ་གསུམ་པ་གི་དབང་དུ་བཏང་བའི་དོན་དམ་བདེན་པ་གསུམ་པའི་འགྲེལ་བཤད་ཀྱི་དབང་དུ་བཏང་བ་ལ་གཉིས་ཡོད་ཀྱི་ན་གཉིས་པ་དེ་ག་འདྲ་རེད་ཟེར་ན་དེ། གཉིས་པ་ནི། མངོན་པར་འདུ་བྱེད་པ་དང་བཅས་པར་འཇུག་པ་ཨང་ཀི་གཅིག་བྲིས། ད་དེ་ཟེར་དུས་རྟོག་པས་མངོན་པར་འདུ་བྱེད་དེ་འདུག་བ། རྟོག་པས་བྱ་བ་བྱེད་དེ་འདུག་བ། དེ་ཡིན་དུས་རྟོག་པས་མངོན་པར་འདུ་བྱེད་པ་དང་བཅས་པར་འཇུག་པ་ཡིན་པ། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཀྱི་རྗེས་སུ་མཐུན་པ་ཡིན་པ། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཀྱི་རྗེས་སུ་མཐུན་པ་ཡིན་པ་ཟེར་དུས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་དངོས་གནས་འདི་ད་ག་ཟེར་དགོས་རེད་ད། དངོས་གནས་འདི་ལ་མཉམ་གཞག་ཡེ་ཤེས་ཡན་ཆད་ནས་བཞག་ནས་དེ་མ་ཡིན་མཁན་རེད་བ། དེ་རྗེས་སུ་མཐུན་པ་ད་གང་ལྟར་དེ་རེད་ད། ད་བསོད་ནམས་ཀྱི་ཚོགས་ལ་ཡ་དེ་ལ་དཔྱད་པ་ཡོད་རེད་དེ། ཡེ་ཤེས་ཀྱི་ཚོགས་རྗེས་མཐུན་ཆགས་དུས་ཡེ་ཤེས་ཀྱི་ཚོགས་དངོས་གནས་དེ་མཉམ་གཞག་ཡེ་ཤེས་རེད་བ། དེ་བྱས། ད་དེ་འགྲིག་པ་བྱས། རྗེས་སུ་མཐུན་པ། དག་པ་འཇིག་རྟེན་པའི་ཡེ་ཤེས། ད་དག་པ་ཟེར་ནས་ལབ་དགོས་ཡ་དེ། སྤྱི་བཏང་ནས་ག་རེ་ཡིན་གོ། ཏེ་ཞུ་བ། ཁྱེད་རང་ཚོ་འདི་ཅིག་བློ་ལ་ངེས་ཨ། ངས་གནད་འགག་ཅིག་ཞུ་གོ། དེ་ཁོ་ན་ཉིད་ལ་དཔྱོད་པའི་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་རྟོག་བཅས་ཡིན་ན། འོ་ཡ། དག་པ་ཡིན་པས་ཁྱབ་ཀྱི་ཡོད་མ་རེད། ཞོར་ལ་ན། སྦྱོར་ལམ་མན་ཆད་ཀྱི་ཨ་ནི་སྟོང་པ་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་རིགས་ཤེས་ཆོས་ཅན་ལབ་དགོས་རེད། འོ་ན་དེ་ལ་དག་པ་གསུངས་འདུག་བ། ག་རེ་རེད་ལབ་དུས། དེ་དག་པ་དེ། མཐོང་ལམ་ཡན་ཆད་ཀྱི་རྗེས་ཐོབ་ཡེ་ཤེས་ཀྱི་གནས་སྐབས་ཀྱི་སྟོང་ཉིད་རྟོགས་པའི་བློ་རྟོགས་པ་དེ་ཚོ་རེད། ཧ་གོ་སོང་ངས། མཐོང་ལམ་ཡན་ཆད་ཀྱི། མཐོང་ལམ་ཡན་ཆད་ཀྱི་རྗེས་ཐོབ་ཀྱི་གནས་སྐབས་ལ། མཉམ་གཞག་སྐབས་ལ་མངོན་སུམ་རྟོགས་ཡོད་རེད་བ། རྗེས་ཐོབ་ཀྱི་སྐབས་ལ་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་ཀྱི་རེད་བ། དེ་ཚོ་གི་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་རྟོགས་པ་དེ། མངོན་པར་འདུ་བྱེད་པར་འཇུག་པ་ནི་རེད། བསོད་ནམས་དང་ཡེ་ཤེས་ཀྱི་རྗེས་སུ་མཐུན་པ་ནི་རེད། དེའི་སྒང་ལ། མཐོང་སྤང་གི་དག་པ་ཡིན་ཙང་དག་པ་རེད་ད། མཐོང་སྤང་སྤངས་ཚར་བ། མཐོང་ལམ་རྗེས་ཐོབ་ཡེ་ཤེས་ལབ་རེད་བ། མཐོང་སྤང་སྤངས་ནས་ཐོབ་དགོས་རེད་བ། དེ་ཡིན་ཚུལ་འདི་དག་པ་ཟེར་ཡ་དེ་མཐོང་སྤང་གི་དག་པ། མཐོང་ལམ་གྱི་ངོས་སྐལ་གྱི་སྤང་བྱ་ཡི་དག་པ། འོ་དེ་རེད། རེད་སོང་བ། དོན་དག་མདོར་བསྡུས་ན་བདེན་འཛིན་ཀུན་བཏགས་ཀྱི་དག་པ། འོ་དེ་འདྲའི་བསམ་སྟངས་ཡོད་རེད། གང་ལྟར་མཐོང་སྤང་ཀུན་སྦྱོར་གསུམ་གྱི་དག་པ། དག་པ་ཆེ། འོ་འདུག་སེ་བྱས་ནས་གོ་ཡ་ཡོད་རེད། ད་ཡང་འདི་འདྲས་ལབ་པ་ཡིན་ན་རྙོག་དྲ་ག་རེ་ཡོད་རེད། འཇིག་རྟེན་པའི་ཡེ་ཤེས་ལབ་ཡོད་རེད་བ་ཡ། བྱས་ཙང་ད་འདི་ཡིན་དུས་འདི་ཁ་ཐུག་དེ་ལ་ང་ཚོ་ནམ་རྒྱུན་རྩོད་པ་མང་པོ་རྩོད་དགོས་ཡོད། དག་པ་འདི་ག་རེ་བཞག་སོང་། མཐོང་སྤང་དག་འོ་ན་དེ་ཆོས་ཅན། འཇིག་རྟེན་པའི་འདས་པའི་ཡེ་ཤེས་ཡིན་པར་ཐལ། འཇིག་རྟེན་པའི་ཡེ་ཤེས་གསུངས་པའི་ཕྱིར་འདི་ལ་ད། བྱས་ཙང་ད་འདི་ཟེར་དུས་ཏོག་ཙམ་རྙོག་དྲ་ཡོད་རེད། ད་ཡིན་པ་ཡིན་དང་ཡང་ཨེ་འདྲས་མཁས་པ་འགའ་ཞིག་གིས་དག་པ་ཟེར་ཡ་དེ་དགེ་བ་ལ་སྦྱར། དག་པ་དགེ་བ་ལ་སྦྱར་ཡིན་ན་འཇིག་རྟེན་པའི་ཡེ་ཤེས་ལ་ཡ་ལ་འདི་མན་ཆད་བཞག་ཆོག་རེད། ད་སྦྱོར་ལམ་མན་ཆད་ཀྱི་སྟོང་པ་ཉིད་ལ་འཇུག་པའི་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་དེ། མངོན་པར་འདུ་བྱེད་མེད་པར་འཇུག་པ་ཡིན་པ་མ་རེད། མངོན་པར་འདུ་བྱེད་དང་བཅས་པའི་ག་རེ་ཟ། མངོན་པར་འདུ་བྱེད་པ། མངོན་པར་འདུ་བྱེད་པ་དང་བཅས་པར་འཇུག་པ་ཡིན་པ་དང་འདོད། གཅིག་བྱས། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཀྱི་རྗེས་སུ་མཐུན་པ་ཡིན་པ་དང་འདོད། དག་པ་ཡིན་པ་དང་འདོད། ད་འདི་དག་པ་དེ་ཨ་ནི་མི་དགེ་བ་དག་པ། ཨ་ནི་དགེ་བ། དེ་འདྲ་གཅིག་ལ་ཡང་གོ། ཨ་ནི་འཇིག་རྟེན་པའི་ཡེ་ཤེས་ཡིན་པར་འདོད། དེ་འདྲའི་སེམས་ཙམ་བྱེད་མཁན་གཅིག་ཡོད་རེད། ད་ཡང་འགྲེལ་བཤད་གཅིག་ལ། ཡང་ན་འཇིག་རྟེན་དང་འཇིག་རྟེན་ལས་འདས་པ་ཟེར་དུས་ལམ་གཅིག་པོ་ལ་སྦྱར་མི་དགོས་པ་བྱས། རེད་བ། ཨ་ནི། གཅིག་གིས། འཁོར་བ་ལ་འཇུག་བྱེད་དང་འབྲེལ་བའི། ད་འཁོར་བ་ལ་འཇུག་པ་ཟེར་དགོས་རེད་པས། ད་ག་རེ་ཟེར་དགོས་རེད། གང་ལྟར་སྟོང་པ་ཉིད་ཀྱི་གནས་ལུགས་མཐར་ཐུག་ལ་མངོན་སུམ་དུ་འཇུག་པ་མ་ཡིན་མཁན་འཇིག་རྟེན་པ་ལ་འཇུག་པ། མངོན་སུམ་ལ། སྟོང་པ་ཉིད་ལ་མངོན་སུམ་དུ་འཇུག་མཁན་དེ་འཇིག་རྟེན་ལས་འདས་པར་འཇུག་པ། དེ་འདྲའི་གི་ཡང་འགྲེལ་བཤད་རྒྱག་མཁན་ཡོང་གི་འདུག་ད་གང་ལྟར་ག་རེ་ཡིན་ན་མིན་ནའི། ནམ་རྒྱུན་ང་རང་ཚོ་གི་འགྲེལ་བཤད་འདི་ད་གིན་དང་པོ་དེ་རེད། ཡིན་ན་ཡང་དག་པ་དེ་ལ་དཀའ་ངལ་ཅིག་ཡོད་པ་ཡིན་ཙང་། མཐོང་སྤང་གི་དག་པ་ཟེར་དཔེ་ཆ་ནང་ལ་ཡོང་གི་འདུག་སྟེ། དྲང་ངེས་འཇུག་ངོགས་ནང་ལ་གསུངས་རེད་དེ། དེ་ལ་ཡང་དོགས་པ་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ནམ་རྒྱུན་ཆོས་ར་ནང་ལ་ད་འདི་མཐོང་སྤང་དག་པ་མ་ལབ་པ་བྱས་ནས་དགེ་བ་ལ་སྦྱར་དགོས་ས་རེད་ཟེར་ཅིག་སླེབས་ཀྱི་ཡོད་རེད། ད་འདི་ཁྱེད་ཚོ་དེ་དོགས་རྟགས་བརྒྱབ་ནས་བཞག་ནས་དག་པ་དེ་ལ་དཔྱད་པ་བྱེད་དགོས་པ་རེད་སོང་། ག་རེ་བྱས་དཔྱད་པ་བྱེད་དགོས་རེད། འོག་ལ་འཇིག་རྟེན་པའི་ཡེ་ཤེས་གསུངས་ཡོད་རེད་བ། བྱས་ཙང་དག་པ་ཡིན་མཁན་འཇིག་རྟེན་པའི་ཡེ་ཤེས་ཡིན་མཁན་ག་འདྲས་ཡོད་རེད་ཟེར་ནས་ད་དོགས་པ་ཡོད་རེད་ད། ཡེ་ཤེས་ཞེས་བྱ་བ། སྤྲོས་པ་དང་བཅས་པ་སྟེ། ད་འདི་དེ། ད་འདི་སྤྲོས་པ་དང་བཅས་པ་ཡིན་ལབ་དགོས་རེད་དེ། སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་ཨ་ནི་དེ་གཅིག་གི་བསམ་བྱུང་དང་། འདུག་ལ་ད་སྟོང་པ་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་རིགས་ཤེས་དེ་ཚོ་སྤྲོས་བཅས་ཡིན་ལབ་དགོས་རེད། སྤྲོས་བཅས་ཡིན་ག་རེ་བྱས་ནས་ལབ་དགོས་རེད་ལབ་ན། རྣམ་རྟོག་གི་སྤྲོས་པ་ཡང་ཡོད་རེད། བདེན་སྣང་གི་སྤྲོས་པ་ཡང་ཡོད་རེད། གཉིས་སྣང་གི་སྤྲོས་པ་ཡང་ཡོད་རེད། རེད་སོང་ཨ། ཡིན་ན་ཡང་བདེན་གྲུབ་ཀྱི་སྤྲོས་པ་མེད་ལབ་དགོས་རེད། རེད་སོང་ཨ། འོ་ད་འདུག་སེ་བྱས་ནས་དུ་ལི་ཡ་སེམས་དེ་འདྲས་བྱས་སོང་ན་ཡག་པོ་འདུག་བ། ཁ་སང་ང་ཚོ་རྩ་བ་ཤེས་རབ་མར་སྦྱང་ཡོང་དུས་རྩ་བ་ཤེས་རབ་ཁོ་རང་ནང་ལ་གསལ་པོ་འདུག་བ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་གཟིགས་པའི་ཆོས་ཉིད་དེ་འཕགས་པའི་མཉམ་གཞག་ཡེ་ཤེས་ལ་ལྟོས་ཡོང་དུས་སྤྲོས་མེད་རེད་འདུག་བ། གཅིག་གི་རྗེས་དཔག་གིས་རྟོགས་ཡག་གི་སྟོང་ཉིད་དེ་ཚོ་རེད་དེ། རྗེས་དཔག་གི་རྟོགས་ཚུལ་ལྟར་དུ་བྱེད་ཡོང་དུས་སྤྲོས་བཅས་རེད་འདུག་བ། འོ་ད་དེ་ཏག་ཏག་སླེབས་དགོས་ད། སྤྲོས་པ་དང་བཅས་པ་སྟེ། འདིར་དེ་དམ་བཅས་པའི་ཁྱད་པར་ཉིད་དུ་བཟུང་བས་ཉེས་པ་མེད་དོ། ད་ཡང་འདི་ཚིག་འདི་མཁྲེགས་པོ་ཞིག་ཡོད་རེད། འདིར་བྱས། འདིར་ཟེར་ཏེ་སྐབས་འདིར་ཟེར་རེད་ད། སྐབས་འདིར། སྟོང་ཉིད་གཏན་ལ་འབེབས་པའི་སྐབས་སུ་དོན་དམ་པར་གྲུབ་མ་གྲུབ་ཅེས་དཔྱོད་པའི་དགག་བྱ་ངོས་འཛིན་པའི་སྐབས་འདིར། དེ་ཟེར་དུས་ད་ལྟ་ཨ་ནི་དོན་དམ་གསུམ་གྱི་ནང་གི་དོན་དམ་གསུམ་པ་དེས། དམ་བཅས་པའི་ཁྱད་པར་ཉིད་དུ་བཟུང་ཟེར་དུས་དམ་བཅའ། འོ་ད་ཀུན་རྫོབ་པའི་ཆོས་རྣམས་དོན་དམ་པར་ཡོད་མེད་ཞེས་པའི་རྩི་ས་དེ་དམ་བཅའ་དེ་ཀུན་དཔེ་ཆ་ནང་ལ་གསུངས་རེད་བ། ཀུན་རྫོབ་པའི་ཆོས་ཐམས་ཅད་དོན་དམ་པར་མེད་དོ་ཟེར་ནས་གསུངས་རེད་བ། ད་ཀུན་རྫོབ་པའི་ཆོས་རྣམས་དོན་དམ་པར་མེད་དོ་གསུངས་རེད་བ། བྱས་ཙང་ཆོས་རྣམས་དོན་དམ་པར་མེད་དོ་ཟེར་དེ་དམ་བཅའ་རེད་བ། ད་ཆོས་རྣམས་དོན་དམ་པར་མེད་དོ་ཟེར་གྱི་དམ་བཅའ་ཡིན་ན། དེ་དམ་བཅའ་དེ་དོན་དམ་པར་མེད་སྟངས་དེ། ད་གིན་དོན་དམ་གསུམ་གྱི་ནང་ནས་ག་རེ་ཡིན་ལབ་དུས་གསུམ་པ་དེ་ཡིན་ཟེར་ནས་འགྲེལ་བཤད་སྐྱོན་ད། འདིར་དེ་དམ་བཅས་པའི་ཁྱད་པར་ཉིད་དུ་བཟུང་། དམ་བཅས་པ་དེ་ཧ་གོ་སོང་བས། དོན་དམ་པར་ཆོས་རྣམས་དོན་དམ་པར་མེད་དོ་ཞེས་པའི་དམ་བཅའ། ཆོས་རྣམས་དོན་དམ་པར་མེད་དོ་ཞེས་པའི་དམ་བཅས་པའི་དམ་བཅའ་དེ་ཡི་སྐབས་ལ། དོན་དམ་དེ་ག་བ་བརྩི་ཟེར་ན། དང་པོ་གཉིས་པ་མ་ཡིན་གསུམ་པ་འདི་ལ་བརྩི་ལབ། ཧ་གོ་སོང་བས། ད་ཅིག་གསལ་པོ་རེད་སོང་བ། འོ་ཡ། འོ་ཡ། ད་ངས་དེ་དོན་དམ་གྱི་སྟོང་པ་ཉིད་དེ་འགྲེལ་བཤད་རྒྱག་དུས་འགའ་ཤས་པས་ལམ་སང་དབང་རྣོན་ཡིན་ཙང་མཉམ་པར་བཞག་འོང་འདུག་བ། ད་སྟོང་པ་ཉིད་ནས་ཡར་བཞེངས་ཤིག་ཟེར། འོ་ཡ། ད་དེ་ནི་མ་བྱེད། ད་ཨུ་ཚུགས་རྒྱབ་ཤོག་བ། ཚ་བ་ཚ་ན་དེ་ཟན་ཕུད་བཞག་ན་འགྲིག་རེད། ད་དེ་འགྲིག་སོང་ཨ། ད་འདི་བྱས། ཡ། ད་གང་ལྟར་གནད་འགག་དེ་འདི་རེད་བཞག་གནད་འགག་དེ། འདིར་དེ་དམ་བཅས་པའི་ཁྱད་པར་ཉིད་དུ་བཟུང་བས་ཉེས་པ་མེད་དོ་ཟེར། ད་དོན་དམ་པར་མེད་ཞེས་པའི་དོན་དམ་པར་མེད་པ་དེ་དེ་ལ་བརྩིས། དེ་ལ་བརྩིས་ན་སྐྱོན་མི་འདུག་གསུངས་པ་རེད། རེད་སོང་ང་། དོན་དམ་དང་པོའི་དབང་དུ་བརྩིས་ན་ཨ་ནི་སྟོང་ཉིད་ཆོས་ཅན། དོན་དམ་པར་གྲུབ་པར་ཐལ། ཨ་ནི་དོན་ཡང་ཡིན་དམ་པ་ཡང་ཡིན་པའི་ཕྱིར་བཏང་ཡོང་ན། དཀའ་ངལ་འཕྲད་ཀྱི་འདུག་ཟེར་བ། ད་ད་ལྟ་ག་རེ་བཤད། སྟོང་པ་ཉིད་གཏན་ལ་དབབ་པའི་སྐབས་སུ་དགག་བྱ་ངོས་འཛིན་དེ་དོན་ཡང་ཡིན་ལ་དམ་པ་ཡང་ཡིན་ཟེར་དེ་ཡང་མ་རེད། དམ་པ་དེ་ཡུལ་ཅན་ལ་བཞག་ནས་དོན་ཨ་ནི་ཡུལ་ཅན་དམ་པའི་དོན་ལ་བཞག་ཡ་འདི་ཡང་མ་རེད། ད་ད་ལྟ་དོན་དམ་པར་ཡོད་མེད་ཅེས་པའི་དོན་དམ་དེ་འོ་ག་བ་བརྩི་ཟེར་དུས། ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་རྣམ་པར་མི་རྟོག་པ་དང་རྣམ་པར་རྟོག་པ་དང་བཅས་པའི་ཡུལ་ཅན་དེའི་ངོར་གྲུབ་མ་གྲུབ་ལ་བརྩིས། ད་འདུག་སེ་མ་ཨ་ནི་ཕྱིན་ནས་ད་ལབ་དགོས་པ་ད་རེད་སོང་མ། འོ་ད་དེ་རེད། འོ་དེ་རེད་དེ་རེད། དེ་དང་ཁྱད་པར་ཉིད་དུ་བཟུང་བའི་ཉེས་པ་མེད་དོ་ཞེས་གསུངས་ཏེ། དོན་དམ་དཔྱོད་པའི་རིགས་ཤེས་ཀྱང་དེར་འདོད་དགོས་ཀྱི། འོ་ད་དེ་རེད་དེ། དེ་འདྲ་ཡིན་ཙང་དོན་དམ་ལ་དཔྱོད་པའི་རིགས་ཤེས་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། མངོན་སུམ་ཡིན་མཁན་དེ་ཨ་ནི་ཁས་ལེན་པ་མ་ཟད་རྟོག་བཅས་ཡིན་མཁན་དེ་ཡང་ཁས་ལེན་དགོས་རེད་ལབ་རེད། དོན་དམ་དཔྱོད་པའི་རིགས་ཤེས་ཀྱང་དེར་འདོད་ཞེས་པས་སོ་སོ་སྐྱེ་བོའི་རྒྱུད་ཀྱི་དོན་དམ་དཔྱོད་པའི་རིགས་ཤེས་ཟེར་དགོས་རེད་དེ། སོ་སོ་སྐྱེ་བོའི་རྒྱུད་ཀྱི་དོན་དམ་དཔྱོད་པའི་རིགས་ཤེས་ཡང་ད་གིན་དོན་དམ་གསུམ་པ་གི་ནང་གི་གསུམ་པའི་དོན་དམ་ལ་བརྩི་དགོས་རེད། དོན་དམ་གསུམ་པའི་གི་འགྲེལ་བཤད་རྒྱབ་ཡོང་དུས། ག་རེ་ཟེར་དེ། འཇིག་རྟེན་ལས་འདས་པའི་དོན་དམ། ཡུལ་ཅན་དོན་དམ་རྐྱང་རྐྱང་ལ་བསམ་བློ་མ་བཏང་ཧ་གོ་སོང་བས། དོན་དམ་གསུམ་པ་དེ། འཇིག་རྟེན་ལས་འདས་པའི་ཡུལ་ཅན་རྐྱང་རྐྱང་ལ་བསམ་བློ་མ་བཏང་། སོ་སོ་སྐྱེ་བོའི་རྒྱུད་ཀྱི་དོན་དམ་ལ་དཔྱོད་པའི་ཡུལ་ཅན་རིགས་ཤེས་དེ་ཚོ་ཡང་དེ་ནང་ལ་བཞག་ལབ་པ་རེད་ད། དོན་དམ་དཔྱོད་པའི་རིགས་ཤེས་ཀྱང་དེར་འདོད་དགོས་ཀྱི། འཕགས་པའི་རྗེས་ཐོབ་ཀྱི་རིགས་ཤེས་ཁོ་ན་མིན་ནོ་ཞེས། དེ་ལྟར་ན། དབུ་མ་པ་དང་གཞན་དག་ཡོད་མེད་དཔྱོད་པའི་དེ་དུ་དབུ་མ་པ་ཟེར་དུས་དབུ་མ་པ་བྱས། གཞན་དག་ཟེར་དུས་སེམས་ཙམ་པ་མན་ཆད། དབུ་མ་པ་དང་གཞན་དག་སེམས་ཙམ་པ་མན་ཆད་ཡོད་མེད་དཔྱོད་པའི་གཞི་དེ། ཡོད་མེད་དཔྱོད་པའི་གཞི་ག་རེ་རེད། གཞན་དབང་། ད་རྙོག་དྲ་ཚ་ཤོས་འདི་རེད། གཞན་དབང་དོན་དམ་པར་ཡོད་དམ་མེད་རྩོད་པ་བཙུགས་ཀྱི་ཡོད་རེད་ད། དབུ་མ་རང་རྒྱུད་པ་དང་སེམས་ཙམ་པ་མན་ཆད་ཀྱི་བར་དུ་ལ་རྩོད་པ་ག་པར་ཡོང་གི་ཡོད་རེད། དོན་དམ་པར་ཡོད་མེད་རྩོད་པ་རྩོད་དེ་རི་བོང་རྭ་དོན་དམ་པར་ཡོད་མེད་རྩོད་པ་ཡོང་གི་ཡོད་མ་རེད། རྟག་པའི་རིགས་ལ་ཡང་མང་པོ་ཞེ་དྲག་ཡོང་གི་ཡོད་མ་རེད། རྟོག་བཏགས་ཀྱི་ཅིག་ག་རེ་གང་འཚམ་འགྲེལ་བཤད་རྒྱག་ཡོད་རེད་བ། ད་གཞན་དབང་གི་རིགས་དེ་ཚོ་མིག་གིས་དེ་མཐོང་ཡ་འདུག་བ། ད་དེ་ད་ཕོར་པ་དེ་དོན་དམ་པར་ཡོད་རེད་ཡོད་མ་རེད་པས་ཟེར་ཡ་འདྲ་བོ། དོགས་པ་ཟ་ས་དེ་གཞན་དབང་རེད། དེ་འདྲ་ཡིན་ཙང་དེ། དབུ་མ་པ་དང་གཞན་དག་ཡོད་མེད་དཔྱོད་ཟེར་དུས་དོན་དམ་པར་ཡོད་དང་མེད་ཟེར་ནས་དཔྱོད་པ་བྱེད་ཀྱི་གཞི་ཟེར་དེ་དོན་གཞན་དབང་རེད། གཞན་དབང་། གཞི་གཞན་དབང་དེ། དེ་འདྲ་གི་གཞན་དབང་གི་ཆོས་རྣམས་དོན་དམ་པར་མེད་ཅེས་པའི་དོན་ནི། གཞན་དབང་གི་ཆོས་རེད་ད། གཞན་དབང་གི་ཆོས་རྣམས་དོན་དམ་པར་མེད་ཅེས་པའི་དོན་ནི་གཞི་དེ་ཟེར་དུས་གཞན་དབང་གི་གཞི་དེ། དོན་དམ་དཔྱོད་པའི་རིགས་ངོར་མེད་པ་སྟེ། དེ་ཡིས་མ་གྲུབ། དོན་དམ་དཔྱོད་པའི་རིགས་ངོར་མེད། དོན་དམ་དཔྱོད་པའི་རིགས་ངོར་མ་གྲུབ་ཟེར་འདུག་གོ་དགོས་རེད། སྟོང་ཉིད་འདི་ལ་རྩོད་པ་རྩོད་ཀྱི་ཡོད་མ་རེད་ལབ་པ་རེད། སྟོང་ཉིད་དོན་དམ་པར་ཡོད་མེད་ཀྱི་སེམས་ཙམ་པ་དང་དབུ་མ་པ་བར་དུ་རྩོད་པ་དེ་མ་རེད། རྩོད་པ་རྩོད་ས་དེ་གཞན་དབང་དེ་རེད། ཨོ་ད་དེ་རེད། ཨ་ཡ། དོན་ནི་གཞི་དེ་དོན་དམ་པར་དཔྱོད་པའི་རིགས་ངོར་མེད་པ་དེ་མ་གྲུབ་ཅེས་པའོ་ཞེས་དང་། དེ་བར་དུ་གཅིག་བྱས། དེ་བར་དུ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་དབུ་མ་སྙིང་པོ་དང་རྟོག་གེ་འབར་བ་ལས་གསུངས་སྟངས་དེ་བཤད་ཚར། ད། ཨ་ནི་ག་རེ་ཡིན་གོ། ཀ་མ་ལ་ཤཱི་ལའི་གི་དབུ་མ་སྣང་བ་ལས་ག་འདྲ་གསུངས་འདུག་ཟེར་ན། དབུ་མ་སྣང་བ་ལས། ཡང་དག་པའི་དོན། ཐོས་པ་དང་བསམ་པ་དང་སྒོམ་པ་ལས་བྱུང་བའི་ཤེས་པ་ཐམས་ཅད་ནི་ཕྱིན་ཅི་མ་ལོག་པའི་ཡུལ་ཅན་ཡིན་པའི་ཕྱིར་དོན་དམ་པ་ཞེས་བྱ་སྟེ། འདིའི་དོན་དམ་པ་ཡིན་པའི་ཕྱིར་རོ། བྱས། ད་ཐང་གི་དེ་འདྲ་པོ་འདྲ་པོ་འདུག་ད་འོ་ན། དོན་དམ་པ་ཟེར་དེ་ལ་རིགས་ཤེས་ལ་སྦྱར་གྱི་ཡིན་ན། རིགས་ཤེས་དོན་དམ་པ་ཡུལ་ཅན་ལ་སྦྱར་བ། ཡུལ་ཅན་རིགས་ཤེས་དོན་དམ་པ་དེ་ལ་ག་ཚོད་ཡོད་རེད་ཟེར་ན་གཉིས་ཡོད་རེད། དོན་སྤྱི་མ་བརྒྱུད་ནས་མངོན་སུམ་དུ་སྟོང་ཉིད་ལ་འཇུག་མཁན་གྱི་རིགས་ཤེས་ཡུལ་ཅན་གཅིག་དང་། དོན་སྤྱི་བརྒྱུད་ནས་ཡུལ་ལ་འཇུག་མཁན་གྱི་ཡུལ་ཅན་རིགས་ཤེས་གཅིག་གཉིས་ཡོད་རེད་གསུང་ཡ་དེ་ལ་སྟེ། མངོན་སུམ་དང་བརྒྱུད་པས་བྱས་པའི་ཁྱད་པར་ནི་ཡོད་དེ་ཟེར་ད། མངོན་སུམ་དང་ཟེར་དུས་དོན་སྤྱི་དང་མ་འདྲེས་པ། མངོན་སུམ་དུ་འཇུག་མཁན་གྱི་ཡུལ་ཅན་དོན་དམ་གཅིག་བརྒྱུད་པས་ཟེར་དུས་བརྒྱུད་པས་ཟེར་དུས་དོན་སྤྱི་བརྒྱུད་ནས། དོན་སྤྱི་བརྒྱུད་ནས་སྟོང་པ་ཉིད་ལ་འཇུག་མཁན་གྱི་དེ་ཁོ་ན་ཉིད་ལ་འཇུག་མཁན་གྱི་ཡུལ་ཅན་རིགས་ཤེས་གཅིག་གཉིས་ཡོད་པ་དེ་ཁྱད་པར་ཕྱེ་དགོས་རེད། མངོན་སུམ་དང་བརྒྱུད་པས་བྱས་པའི་ཁྱད་པར་ནི་ཡོད་དེ་ཟེར། དེ་དག་གི་བསམ་པའི་དབང་གིས་དངོས་པོ་འདི་དག་ཐམས་ཅད་མ་སྐྱེས་པ་ཁོ་ནར་ཤེས་སོ་ལབ་རེད། ད་ཡང་འཁྲུག་ཡོང་། ཁ་སང་སྔོན་མ་དབུ་མ་སྣང་བ་ནང་ལ་ཨ་ནི་ཤེས་བྱ་རྣམས་བསམ་པའི་དབང་གིས་ཡོད་གསུངས་རེད་བ། ད་ཚིག་ད་ག་རང་འདྲ་པོ་འདྲ་པོ་ཡོད་ཙང་ད་ད་ལྟ་ཡང་དེ་བསམ་པའི་དབང་གིས་ཟེར་དེ་རང་ཡིན་འགྲོ་དྲན་ན་འགྲིག་གོ་མ་རེད་ད། གང་དང་སྦྱར་དགོས། གང་ལ་ག་རེ་ཟེར་སོང་། ཡུལ་ཅན་དོན་དམ་བཤད་པའི་སྐབས་རེད། བྱས་ཙང་ཡུལ་ཅན་དོན་དམ་བཤད་ཡོང་དུས་མངོན་སུམ་དང་བརྒྱུད་པས་བྱས་པའི་ཁྱད་པར་ནི་ཡོད་དེ། དེ་དག་གིས་ཟེར་དུས་ཙམ་པ་ཡུལ་ཅན་དོན་དམ་དེ་དག་གིས་ཟེར་གོ། དེ་དག་གིས་བསམ་པའི་དབང་གིས་དངོས་པོ་འདི་དག་ཐམས་ཅད་མ་སྐྱེས། ཨོ། གཞན་དབང་གི་དངོས་པོ་རྣམས། ཐ་སྙད་ཀུན་རྫོབ་ཏུ་ཡོད། དོན་དམ་ལ་དཔྱོད་པའི་རིགས་ཤེས་མ་ཡིན་པ། ཀུན་རྫོབ་ལ་དཔྱོད་པའི་རིགས་ཤེས་ཀྱི་ག་ས། ཀུན་རྫོབ་ལ་དཔྱོད་པའི་བློ་ཡི་ངོར་ཡོད་རེད། དོན་དམ་ལ་དཔྱོད་པའི་རིགས་ཤེས་ཀྱིས་གཞན་དབང་ལ་དཔྱད་ན་གཞན་དབང་དེ་ཚོ་ཡོད་མ་རེད་ད་ལབ་པ་ད། ཧ་གོ་སོང་བས། ཨོ་ད་དེ། དེ་དག་གི་བསམ་པའི་དབང་གིས་ཞེས་པའི་དེ་དག་གི་དེ་ཡུལ་ཅན་དོན་དམ་གཉིས་ལ་སྦྱར་ར། ཡུལ་ཅན་དོན་དམ་གཉིས་ཀྱི་བསམ་པའི་དབང་གིས་དངོས་པོ་འདི་དག་ཟེར་ནས་གཞན་དབང་གི་དངོས་པོ་འདི་དག་ཐམས་ཅད་མ་སྐྱེས་པ་ཁོ་ན་ཡིན། ཡོད་མ་རེད། སྐྱེས་ཡོད་མ་རེད། ཨོ་ད་དེ་རེད། མ་སྐྱེས་པ་ཁོ་ནར་ཤེས་སོ། དེས་ན་འདི་སྐད་དུ། དོན་དམ་པར་སྐྱེ་བ་མེད་དོ་ཞེས་བྱ་བ་ཟེར་རེད། བྱས་ཙང་ད་འདི་བར་དུ་ག་ས་འདི་རེད་བ། ག་རེ་ཟ། དབུ་མ་སྣང་བའི་གི་ཨ་ནི་ཚིག་འདི་རེད་བ། ད་འདི་ཚིག་འདི་ལ་གུག་རྟགས་ཅིག་བརྒྱབ་འདུག་བ། འདི་ངས་བཅུག་རེད། ག་ གང་ཡིན་ཟེར་ན་དབུ་མ་སྣང་བ་ནང་ལ་དོན་དམ་པར་སྐྱེ་བ་མེད་དོ་ཞེས་བྱ་བ་ལ་རེད་བ། ཞེས་བྱ་བ་ཟེར་དུས་ཞེས་བྱ་བའི་ལུང་གཅིག་དགོས་རེད་བ། ད་ལུང་དེ་འདི་རེད་དེ། འབུམ་ལས། དེ་ཡང་འཇིག་རྟེན་གྱི་ཐ་སྙད་ཡིན་གྱི་དོན་དམ་པར་ནི་མིན་ནོ། ད་འདི་བློ་འཛིན་བྱས་ཨ། འདི་ཚིག་འདི་དཔེ་གནད་འགག་ཆེན་པོ་རེད། དབུ་མ་རང་རྒྱུད་པའི་ལུགས་ཀྱི་སྟོང་ཉིད་ཀྱི་ལྟ་བ་གསལ་བར་བསྟན་པའི་ཨ་ནི་གཅིག་གི་བཅོམ་ལྡན་འདས་ཀྱི་མདོ་ཚིག་ཁྱེར་ཤོག་ལབ་ན་དེ་རེད་དེ། འབུམ་ལས། དེ་ཡང་འཇིག་རྟེན་གྱི་ཐ་སྙད་དུ་ཡིན་གྱི་དོན་དམ་པར་ནི་མིན་ནོ་ཟེར་རེད། ད་འདི་གིས་ཀུན་རྫོབ་པའི་ཆོས་ཐམས་ཅད། གཞན་དབང་གི་ཆོས་ཐམས་ཅད་འཇིག་རྟེན་ཐ་སྙད་ཀྱི་དབང་དུ་བྱས་ན་ཡོད་རེད། ད་ག་རེ་ཡོད་མ་རེད། དོན་དམ་པར་ནི་ཡོད་མ་རེད་ཟེར་ནས་ད་དགག་བྱ་ཁྱད་པར་སྦྱར་སོང་བ། དོན་དམ་པར་ཡོད་པ་མིན་ནོ་ལབ་རེད་བ། བྱས་ཙང་ཀ་འབུམ་གྱི་ནང་ལ་ཚིག་འདི་འདྲས་ཅིག་ཡོད་པ་ཡིན་ཙང་དང་པོ་ཉིད་ལ་སྒང་ལ་གསལ་པོ་ཡོད་མ་རེད་བ། སྒང་ལ་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་གཟུགས་སྟོང་པ་ཉིད་དེ་འགྲོ་རེད་བ། ད་ཡར་ལ་གཟུགས་མེད་སྒྲ་མེད་དྲི་མེད་ཟེར་དེ་ག་རེ་རེད་ལབ་དུས་འབུམ་གྱི་འོག་འོག་ལ་སླེབས་ཡོང་དུས། འདི་ནི་ཐ་སྙད་ཀྱི་དབང་གིས་ཡོད་པ་ཡིན་གྱི། དོན་དམ་པར་ནི་ཡོད་པ་མ་ཡིན། སྒང་ལ་གཟུགས་མེད་སྒྲ་མེད་ཟེར་ཡ་དེ་གཟུགས་ད་ག་སེ་མེད་ལབ་གི་མ་རེད། གཟུགས་ཡོད་རེད། ཡིན་ནའི་མེད་ལབ་ཡ་དེ་དོན་དམ་པར་མེད་ལབ་རེད། དེ་འདྲ་ཅིག་ཡུམ་རང་གི་མདོ་ཚིག་རང་ལ་ཡོད་རེད་བ། ད་མདོ་ཚིག་ནང་ལ་ཡོད་ན་དེ་དོན་དམ་པར་མེད་ཟེར་ཡ་དེ་ག་རེ་རེད་ལབ་ཡོང་དུས་ཨ་ནི་ད་ལྟ་དོན་དམ་པ་ལ་གསུམ་བྱས་པའི་གསུམ་པ་འདི་ངོ་བོར་མེད་འདུག་ཟེར་བ་རེད་ལ། ད་རེད་སོང་ཨ། འདི་སྐབས་ལ་ད་རྟོག་གེ་འབར་བ་དང་དབུ་མ་སྣང་བའི་སྐབས་ལ་ཁ་སང་དབུ་མ་སྣང་བའི་གི་ལུང་སྔ་མའི་སྐབས་ལ། ཁ་སང་ང་རང་ཚོ་དབུ་མ་སྣང་བའི་ལུང་སྐབས་ལ་ད་འདི་རེད་བ། བློ་ཡི་དབང་གིས་བཞག་པ་མ་ཡིན་པ་ཡུལ་རང་གི་སྡོད་ལུགས་ངོས་ནས་མེད་ཕར་སྦྱར་རེད་བ། ད་ད་ལྟ་སྦྱར་སྟངས་གཉིས་པ་དེ་ཡུལ་ཅན་དོན་དམ་པ་རིགས་ཤེས་ཀྱི་ངོ་བོར་མེད་འདུག་སྦྱར་ད། འོ་ད་འདི་རེད་ད། དེ་ཡང་འཇིག་རྟེན་གྱི་ཐ་སྙད་ཡིན་དོན་དམ་པར་མིན་ནོ་ཞེས་གསུངས་ཟེར། འདི་ལུང་འདི་ངས་བཅུག་བཞག་རེད། ད་ང་ཚོ་དཔེ་ཆ་ཀློག་དུས་གུག་རྟགས་འདི་བཞག་ནས་མར་མཆོམ་དགོས་རེད་བ། ག་རེ་ཟ། དེས་ན་འདི་སྐད་དུ། དོན་དམ་པར་སྐྱེ་བ་མེད་དོ་ཞེས་བྱ་བ་ནི། མར་མཆོམ་གུག་རྟགས་འདི་བཞག་ཞེས་བྱ་བ་ནི། འདི་དག་ཟེར་དུས་གཞན་དབང་འདི་དག་ཡང་དག་པའི་ཤེས་པས་ཟེར་དུས་རིགས་ཤེས་རེད་བ། ཡང་དག་པའི་ཤེས་པ་ཟེར་དུས་ཡང་དག་པ་སྟོང་ཉིད་རེད་བ། སྟོང་ཉིད་ལ་དཔྱོད་པའི་ཤེས་པ་རེད་བ། ཡང་དག་པའི་ཤེས་པས། ཡ་ཡང་དག་པའི་ཤེས་པ་ཟེར་དུས་ག་རེ་རེད། སྟོང་ཉིད་ལ་དཔྱོད་པའི་རིགས་ཤེས་ཤེས་པས། སྐྱེ་བར་མ་གྲུབ་བོ། འོ། སྟོང་ཉིད་ལ་དཔྱོད་པའི་རིགས་ཤེས་ཀྱི་གཟིགས་ངོར། རིགས་ཤེས་ཀྱི་དཔྱད་ངོར། རིགས་ཤེས་ཀྱི་ཨ་ནི་རྟོག་ངོར་ཨ་ནི་སྐྱེ་བ་ཡོད་མ་རེད། འདུག་སེ་ཕར་སྦྱར་སོང་ཨ། ཡ་དོན་དམ་གསུམ་གྱི་ནང་ནས་གསུམ་པ་ལ་སྦྱར་གི་ཨ་འདུག་འོ་འདི་ཤེས་དགོས་རེད་ད། འདི་དག་ཡང་དག་པའི་ཤེས་པས་སྐྱེ་བར་མ་གྲུབ་པའོ་ཞེས་བྱ་བ་ཡིན་ནོ་ཞེས་ཤེས་པར་འགྱུར་རོ་ཞེས་བྱས། ད་འདི་ལ་འགྲེལ་བཤད་རེད། ཡང་དག་པའི་ཤེས་པ་ཟེར་དེ་ག་རེ་ག་རེ་རེད་ར་དེ་དེ། ཞེས་ཤེས་རབ་གསུམ་ནི་ཟེར་ནས་ཤེས་རབ་གསུམ་ག་རེ། ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་བྱས་ནས་རིགས་ཤེས་གསུམ། རིགས་ཤེས་ཤེས་རབ་གསུམ་ནི། ཡུལ་དོན་དམ་པ་ཡིན་པས་དོན་དམ་དུ་བརྟགས་ནས་ཤེས་ལ། བྱས་ཙང་ཀ་འདི་འདྲས་ཅིག་གསུངས་འདུག་བ་དེ། རིགས་ཤེས་ཤེས་རབ་གསུམ་གྱི་རྟོགས་ཡག་གི་ཡུལ་དེ་དོན་དམ་ཡིན་ཙང་ཡུལ་ཅན་ལ་དོན་དམ་པ་ཟེར་ནས་བཏགས་པ་ཡིན་ལ། དེ་ཟེར་དུས་དོན་དམ་དངོས་མ་ཡིན་པ་དེ་གསལ་པོ་ཞུ་འདུག་བ། པཎ་ཆེན་གྱི་ཁུངས་གཏུགས་ས་འདི་ཡིན་ས་རེད་དེ། རྗེ་རིན་པོ་ཆེའི་གསུང་འདི། འདི་རེད། དོན་དམ་དུ་བརྟགས་ནས་ཤེས་ལ། ཡང་དག་པའི་ཤེས་པས་སྐྱེ་བར་མ་གྲུབ་པས་དེའི་བསམ་པའི་དབང་གིས་མ་སྐྱེས། དེའི་བསམ་པའི་ཟེར་དེ་དེ་སྒྲ་དེ་ག་རེ་རེད། ཡང་དག་པའི་ཤེས་པ་དེ། ཡང་དག་པའི་ཤེས་པ་དེའི་བསམ་པའི་དབང་གིས་མ་སྐྱེས་པར་བཤད་ཅིང་། ཤེས། ཡ་ད་ལ་དེ་ཡ། གཞན་དབང་དེ་ཚོ་ཡང་དག་པའི་ཤེས་པའི་བསམ་པའི་དབང་གིས་མ་སྐྱེས་ལབ་སོང་ཨ། མ་སྐྱེས་ལབ་སོང་ཨ། འོ་ཡ། ད་བདག་མེད་གཉིས་དེ་ག་རེ་རེད་ལབ་ད། བདག་མེད་གཉིས་ཡོད་རེད་བ། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཡོད་རེད་བ། དེ་གཉིས་དེ་ག་འདྲ་རེད་ཟེར་ན། བདག་མེད་གཉིས་ནི་བྱས། ད་ཁྱེད་རང་ཚོ་དེ་རྟགས་རྒྱག་ཨང་ཀི་བྲིས་ཨ། དང་པོ་མ་བྲིས་ཨ། བདག་མེད་གཉིས་ནི། རིགས་པ་དང་ལྡན་པའི་ཚུལ་དུ་རྒྱུ་མཚན་བཀོད། དམ་པ་ཡང་ཡིན་ལ་ཨང་ཀི་གཅིག་བྲིས། འོ་ཡ། འོ་དེ་རེད། ད་འདི་ག་རེ་ཟེར་དགོས་རེད་ལབ་ན། བདག་མེད་གཉིས་ཀྱི་འདུག་བ། བདག་མེད་གཉིས་དེ་དམ་པ་རེད་ལབ་རེད་ཡ། བདག་མེད་གཉིས་དེ་ག་རེ་ཡིན་ས། དམ་པ་ཡིན། ཡ་བདག་མེད་གཉིས་དེ་དོན་དམ་པ་ཨ་ཡིན། ཡིན། དོན་དམ་པ་ཡིན་ན་དམ་པ་ཡིན་པར་ཐལ་འདོད། ད་བདག་མེད་གཉིས་ཆོས་ཅན། དམ་པ་ཡིན་ཏེ། རྒྱུ་མཚན་ག་རེ་བཀོད། རིགས་པ་དང་ལྡན་པས་བཀོད་རེད། ཧ་གོ་སོང་། ག་རེ་བཀོད། རིགས་པ་དང་ལྡན་པས། ད་རྟགས་ག་རེ་བཀོད་ག་ཡ། བདག་མེད་གཉིས་ཆོས་ཅན། དམ་པ་ཡིན་པར་ཐལ་འདོད། དམ་པ་ཡིན་ཏེ་རིགས་པ་དང་ལྡན་པའི་ཕྱིར། རེད་སོང་བས། རིགས་པ་དང་ལྡན་པའི་ཕྱིར། ད་ག་རེ་ཟེར་བ། རིགས་པ་ལྡན་པ། ད་འདི་རིགས་པ་དེ་སྟོང་ཉིད་སྒྲུབ་པའི་རིགས་པ། ཧ་གོ་སོང་ང་། བདག་མེད་གཉིས་དེ་དངོས་ཡོད་གནས་ཚུལ་ཡིན་པར་སྒྲུབ་པའི་རིགས་པ་ཡང་དག་ཡོད་རེད། དངོས་ཡོད་གནས་ཚུལ་ཡིན་པར་སྒྲུབ་པའི་རིགས་པ་ཡང་དག་ཡོད་ཙང་རྒྱུ་མཚན་ཡང་དག་ཡོད་རེད། རིགས་པ་ཡང་དག་ཡོད་པ་ཡིན་ཙང་ཁོ་དམ་པ་ཡིན་ལབ་ཆོག་རེད་ཟེར། ཧ་གོ་སོང་ང་། འོ་ད་དེ་རེད། བདག་མེད་གཉིས་ནི་རིགས་པ་དང་ལྡན་པ་ཟེར་དུས་ག་རེ། བདག་མེད་དངོས་སུ་སྒྲུབ་པ་དང་བརྒྱུད་ནས་སྒྲུབ་པའི་རིགས་པ་ཡང་དག་དང་ལྡན་པས། ཧ་གོ་སོང་ང་། འོ་ཡ། བདག་མེད་གཉིས་ནི་རིགས་པ་དང་ལྡན་པས་དམ་པ་ཡང་ཡིན་ལ། ཨང་ཀི་གཅིག་བྱས། སྒྲིབ་པ་སྤོང་འདོད་པས་ཟེར་དེ་གི་རྟགས་བཀོད་ནས། ལྟོས་སོ་ལྟོས་ཤོག་ཨ། སྒྲིབ་པ་སྤོང་འདོད་པས་རྟོགས་བྱའི་ཆེད་དུ། སྒྲིབ་པ་སྤོང་འདོད་པས་རྟོགས་བྱའི་ཆེད་དུ་དོན་དུ་གཉེར་བ་དང་ཟེར། དོན་དུ་གཉེར་བ་ཟེར་བ་ལ་ཨང་ཀི་གཉིས་བྲིས། བདག་མེད་གཉིས་ཆོས་ཅན། དོན་དུ་གཉེར་བ་ཡིན་ལབ་པ་རེད། ཨང་ཀི་གཉིས་པ་ག་རེ་བྲིས་སོང་ཝེ། དོན་དུ་གཉེར་བ། དོན་དུ་གཉེར་བ་ཞེས་པའི་བ་དེ་དོན་དུ་གཉེར་བྱ་ལ་གོ་དགོས། དོན་དུ་གཉེར་བྱ། བདག་མེད་གཉིས་དེ་དོན་དུ་གཉེར་བྱ་རེད་ལ་རེད་སོང་བས། བདག་མེད་གཉིས་དེ་ག་རེ་རེད་ས། དོན་དུ་གཉེར་བྱ་རེད། དོན་དུ་གཉེར་བྱ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ན། དེ་སྒང་དེ་ལ་ག་རེ་གསུངས་འདུག་སྒྲིབ་པ་སྤོང་བར་འདོད་པས་ལ་རེད་ད། རྟོགས་བྱ་ཡི་ཆེད་དུ་དོན་དུ་གཉེར་བྱ། ཡ། སྒྲིབ་པ་སྤོང་བར་འདོད་པས་ཟེར་དུས་ག་རེ་གོ་གི་འདུག་ཉོན་སྒྲིབ་དང་ཤེས་སྒྲིབ་སྤོང་བར་འདོད། ཉོན་སྒྲིབ་དང་ཤེས་སྒྲིབ་སྤོང་བར་འདོད་པ་ཡིན་ན་སྟོང་ཉིད་རྟོགས་དགོས་མ་རེད་པས། སྟོང་ཉིད་རྟོགས་དགོས་རེད་བ། བདག་མེད་གཉིས་རྟོགས་དགོས་རེད་བ། ཡ། ཉོན་སྒྲིབ་དང་ཤེས་སྒྲིབ་སྤོང་འདོད་ཡོད་ན་བདག་མེད་གཉིས་རྟོགས་དགོས་རེད་རྟོགས་དགོས་མ་རེད། རྟོགས་དགོས་རེད་བ། དེ་འདྲ་ཡིན་པ་ཡིན་ཙང་སྒྲིབ་པ་སྤོང་བར་འདོད་པ་ཡིན་ན་བདག་མེད་གཉིས་དེ་དོན་དུ་གཉེར་བྱ་ཆགས་ཀྱི་ཡོད་རེད་ལབ་པ་རེད་ད། ཡག་པོ་འདུག་བ། བྱས་ཙང་ང་རང་ཚོ་འདིར་འཛིན་གྲྭ་ཚོགས་དགོས་ཡ་དེ་སྟོང་ཉིད་ཀྱི་འཛིན་གྲྭ་ཚོགས་ཡ་དེ་འགྲིག་བསྡད་འདུག་བ། སྒྲིབ་པ་སྤོང་འདོད་ཡོད་ཙང་སླེབས་ཡིན་གྱི་རེད་བ། རེད་བ། བྱས་ཙང་དེ་རེད། ཤ་ཁ་ཤས་སྒྲིབ་པ་སྤོང་བར་འདོད་ཟེར་ཡིན་ན་བདག་མེད་ལ་ང་ཇུས་གཏོགས་མེད་ཟེར་ནས་བཞག་བཞག་གི་འདུག་བ། སྒྲིབ་པ་སྤོང་འདོད་ཡོད་དམ་ལྟ་ཡོད། སངས་རྒྱས་འདོད་ཡོད་དམ་ལྟ་ཡོད། སྟོང་ཉིད་རྟོགས་འདོད་ཡོད་དམ་ལྟ་མ་རོ་ཟེར། ཅེས་འདི་བཞག་ཡ་དེ་ཁྱོན་ནས་འགྲིག་གི་མི་འདུག་བ། འོ་ད་འདི། བདག་མེད་གཉིས་ནི་རིགས་པ་དང་ལྡན་པའི་དམ་པ་ཡང་ཡིན། སྒྲིབ་པ་སྤོང་འདོད་པས་རྟོགས་བྱའི་ཆེད་དུ་དོན་དུ་གཉེར་བ་དང་ཟེར་འགྲིག་སོང་ཡ། ད་ག་རེ་སླེབས་སོང་། ཡེ་ཤེས་དམ་པ་ཕྱིན་ཅི་མ་ལོག་པའི་དོན་དེ་ཡུལ་ཡིན་པས། ད་ཡུལ་བ་ལ་ཨང་ཀི་བྲིས། བདག་མེད་གཉིས་དེ་ག་རེ་ཡིན་ས། ཡུལ་ཡིན། ཡ། བདག་མེད་གཉིས་ག་རེ་ཡིན་ས། ཨང་ཀི་གསུམ་པ་ག་བ་བྲིས། ཡུལ། ཡ། བདག་མེད་གཉིས་ཆོས་ཅན། ཡུལ་ཡིན་པར་ཐལ། ཡུལ་ཡིན་པའི་རྒྱུ་མཚན་དེ་ག་རེ་བཀོད་འདུག་སྟེ། ཡེ་ཤེས་དམ་པ་ཕྱིན་ཅི་མ་ལོག་པ་སུ་རེད། ཡེ་ཤེས་དམ་པ་ཕྱིན་ཅི་མ་ལོག་པ་དེ་ག་རེ་རེད། རྣམ་པར་མི་རྟོག་པའི་ཡེ་ཤེས། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་རེད་བ། ཡེ་ཤེས་དམ་པ་ཕྱིན་ཅི་མ་ལོག་པ་དེ་ཞོག་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས། དེ་འདྲའི་ཡེ་ཤེས་དེ་གི་ཤེས་བྱ་ཡི་དོན་ཨ་ཡིན། ཡིན་ཙང་ཤེས་བྱ་ཨ་ཡིན། ཡིན་ཙང་ཡུལ་རེད་ཟེར་བ་ད་དེ་རེད་ད། ཨོ། ཡེ་ཤེས་དམ་པ་ཕྱིན་ཅི་མ་ལོག་པའི་དོན་དེ་ཡུལ་ཡིན་པས། དོན་དམ་མཚན་ཉིད་པར་བཤད་དོ། ཟེར་ད་དེ་རེད་ཡ། ད་དོན་དམ་མཚན་ཉིད་པ་དེ་ག་རེ་བཞག་སོང་ཡ་ཝེ། སྟོང་ཉིད་དེ་བཞག་སོང་ད། ཡ། བདག་མེད་གཉིས་དེ་སྦྱར་ད། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་དེ་དོན་དམ་མཚན་ཉིད་པ་ཡིན་པར་ཐལ། ད་ད་དུང་རང་རྒྱུད་པའི་ལུགས་ལ་ཏོག་ཙམ་དོགས་གཅོད་ཡོད་རེད། ད་སྤྱིར་བཏང་བྱས་ན་ད་ལྟ་བདག་མེད་གཉིས་ཟེར་དུས་བདག་མེད་ཕྲ་མོ་གཉིས་ལ་གོ་ན་ཨ་ནི་ཏག་ཏག་ཡོད་རེད་ད། ཡ། བདག་མེད་གཉིས་དེ་ག་བ་སྦྱར། བདག་མེད་ཕྲ་མོ་གཉིས། གང་ཟག་གི་སྟེང་གི་བདེན་པར་མེད་པའི་བདག་མེད་གཅིག་ཆོས་ཀྱི་སྟེང་གི་བདེན་པར་མེད་པའི་བདག་མེད་གཅིག་གཉིས་བཞག་ཐལ་འགྱུར་བའི་ལུགས་ལ་རྙོག་དྲ་ཡོད་མ་རེད་པ། ཁོ་རེ་ཏག་ཏག་འགྲོ་བཞག་གི་རེད། ད་ཡ། བདག་མེད་གཉིས་དེ་ཆོས་ཅན། ཁྱད་ཆོས་གསུམ་ལྡན་ག་ཚ། བདག་མེད་གཉིས་དེ་ཆོས་ཅན། ད་བདག་མེད་གཉིས་དེ་ཆོས་ཅན་བྱས། སྒང་ལ་ཡ་ག་རེ་གསུངས་སོང་། གསུམ་པ་ཡུལ་ཡིན་པ། གཉིས་པ་ག་རེ་ཡ་འགྲོ་ན། གཉིས་པ་དེ་དོན་དུ་གཉེར་བྱ་ཡིན་པ། དང་པོ་དེ་ག་རེ་རེད། དམ་པ་ཡིན་པ་ས་ཡ། ད་ཡིན་ད། བདག་མེད་གཉིས་ཆོས་ཅན། དམ་པ་ཡིན་པར་ཐལ། འོ། དོན་དུ་གཉེར་བྱ་ཡིན་པར་ཐལ། ཡུལ་ཡིན་པར་ཐལ། འོ་དེ་གསུམ་ཡིན་ལབ་དགོས་ད། ད་རྒྱུ་མཚན་དེ་ད་ལྟ་འདི་གི་བཀོད་དགོས། འོ་ཡ་འགྲིག་སོང་བ། འོ་དེར་ཚིག་ནི་འདི་འགྲིག་སོང་ཡ། དོན་དམ་པ་མཚན་ཉིད་པར་བཤད་དོ་ས། ད་འདི་ཟེར་དུས་པཎ་ཆེན་གྱི་འདི་དངོས་གནས་གོ་རྒྱུ་འདྲ་ཅིག་འདུག་བ། ཡུལ་ཅན་དེ་དོན་མཐུན་པའི་དོན་དམ་ལ་ཡར་སྦྱར། ཡུལ་དེ་དོན་དམ་དངོས་ལ་མར་སྦྱར། ད་ཁོ་ལ་མཐུན་པའི་དོན་དམ་ལ་དོན་དམ་ལབ་ཡ་དེ་ཡུལ་དོན་དམ་བྱས་པའི་རྐྱེན་གྱིས་ཡུལ་གྱི་མིང་ཡུལ་ཅན་ལ་བཏགས་རེད་འདུག་གསུང་ཡ་འདི་གོ་རྒྱུ་ཅིག་འདུག་བ། འོ་ད་དེ་རེད། དེ་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་དེ་འདྲ་ལབ་པ་ཡིན་ན་ཡང་ད་གིན་ནང་བཞིན་འགྲེལ་བཤད་རྒྱག་ཡོད་མ་རེད་ད། དོན་དམ་གསུམ་གྱི་ནང་ནས་གསུམ་པ་དེ་ག་རེ། ཡུལ་ཅན་ལ་སྦྱར། གཉིས་ཀ་ཡུལ་ཅན་སྦྱར་དེ་འགྲིག་གི་རེད། ད་ཡིན་ན་གཉིས་ཀ་ཡུལ་ཅན་ལ་སྦྱར་ཞེས་པའི་ཡུལ་ཅན་ལ་སྦྱར་གཉིས་དེ་ཞོག་ལབ་དུས། དོན་དམ་མཐུན་པ་ཟེར་ནས་གཉིས་ལབ་རྒྱུ་མི་འདུག་བ། མཐུན་པའི་དོན་དམ་ཟེར་ནས་གཅིག་ལབ། གཅིག་ལ་ནི་དེ་ལ་གཉིས་ཡོད་ལབ་ད། མཐུན་པའི་དོན་དམ་ལ་ག་ཚོད་ཡོད། གཉིས་ཡོད། གཉིས་དེ་ཞོག་རྣམ་པར་མི་རྟོག་པའི་ཡེ་ཤེས་རྟོག་མེད་གཅིག་དང་། དེ་ཁོ་ན་ཉིད་ལ་འཇུག་པའི་རྣམ་པར་རྟོག་པའི་ཨ་ནི་བློ་རིགས་ཤེས་བྱས་ནས་གཉིས་ཡོད། ཁོ་གཉིས་ཆོས་ཅན། མཐུན་པའི་དོན་དམ་ཡིན་པར་ཐལ། འདོད། མཐུན་པའི་དོན་དམ་ཡིན་ན་དེ་ཆོས་ཅན། དོན་དམ་མཚན་ཉིད་པ་མ་ཡིན་པར་ཐལ། འདོད། དོན་དམ་མཚན་ཉིད་པ་དེ་ག་རེ་བཞག་ཡུལ་བདག་མེད་གཉིས་དེ་བཞག་ཨ་ནི་ཡུལ་ཅན་གཉིས་དེ་ལ་ག་རེ་བྱས་ནས་མཐུན་པའི་དོན་དམ་རེད་ཟེར། ཡུལ་དོན་དམ་དུ་བྱས་པའི་ཆ་ནས། འདུག་སེ་འགྲོ་དགོས་དགོས་འདྲ་ཞིག་འདུག་ཡ་ད་འདི་ཡག་པོ་འདུག་དོན་དམ་མཚན་ཉིད་པར་བཤད་དོ། དེ་འགྲིག་སོང་། ད་འདི་འོག་དེ། དེ་བཞིན་དུ་ཡང་དག་པ་ཡང་རིགས་ཤེས་ལ་བྱས་ནས། ད་ཡང་ཡང་དག་པར་ཡང་དག་པར་གྲུབ་ཞེས་པའི་ཡང་དག་པ་དེ་རིགས་ཤེས་ལ་བྱས་ཅི་ཡང་ཡོད། རེད་བ། ཡང་དག་པ་ཡང་རིགས་ཤེས་ལ་བྱས་ནས་དེའི་དབང་གིས་རང་བཞིན་མེད་ཀྱི། བྱས་ཙང་ཀ་ཀུན་རྫོབ་པའི་ཆོས་རྣམས་ཡང་དག་པར་མེད་ཟེར་ཡ་དེ་རིགས་ཤེས་ཀྱི་དབང་གིས་མེད་འདུག་སེ་སྦྱར་ཡ་འདུག་བ། དེའི་དབང་གིས་རང་བཞིན་མེད་ཀྱི། ཐ་སྙད་པའི་ཤེས་པས་མིན་ཟེར་དུས་ཐ་སྙད་པའི་ཤེས་པ་ལ་ལྟོས་ནས་རང་བཞིན་མེད་ལབ་ཀྱི་ཡོད་མ་རེད། རང་བཞིན་ཡོད་རེད། ཐ་སྙད་པའི་ཤེས་པ་ལ་ལྟོས་ནས་གཞན་དབང་རྣམས་ཡོད་རེད། ཡང་དག་པའི་ཤེས་པས་ཀྱི་གཞན་དབང་རྣམས་ཡོད་མ་རེད། མིན་བྱས། ཡང་ན་དེ་ཁོ་ན་ཉིད་ཀྱི་ངོ་བོ་ལ་བྱས་ནས་ད་དོན་དམ་ཟེར་ན་ཡང་འདྲ། ཡང་དག་པ་འདི་ཨ་ནི་དེ་ཁོ་ན་ཉིད་ཁོ་རང་ལ་སྦྱར་ནས། དོན་དེ་ཁོ་ན་ཉིད་སྟོང་ཉིད་རེད་བ། ངོ་བོ་ལ་བྱས་ནས་དེ་ཁོ་ན་ཉིད་ཀྱི་རྣམ་པར་དཔྱད་ན་མེད་དོ། ད་ཀུན་རྫོབ་པའི་ཆོས་ཐམས་ཅད་ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད་ཀྱི་རྣམ་པ་ལ་ཡོད་རེད་ཡོད་མ་རེད་དཔྱད་ན་ཡོད་མ་རེད། མེད་དོ་ཞེས་རྒྱན་གྱི་འགྲེལ་བཤད་ལས་བཤད་དོ་ཞེས། ད་ཡང་ག་རེ་ཟ། རྒྱན་གྱི་འགྲེལ་བཤད་ཟེར་ཕྱག་དཔེ་དེ་ནང་ལ་གསུངས་བཞག་གསུངས་རེད། དངོས་པོའི་སྐྱེ་བ་ལ་སོགས་པ་དེ་ཁོ་ན་ཉིད་དུ་ཡོད་ན། ད་དངོས་པོའི་སྐྱེ་བ་རེད་ད། གཞན་དབང་གི་སྐྱེ་བ་ལ་སོགས་པ་དེ་ཁོ་ན་ཉིད་དུ་ཡོད་ན། དེ་དག་གི་དོན་དམ་པ་དང་དེ་ཁོ་ན་འཇལ་བའི་བློ་ཡིས་སྒྲུབ་དགོས་ན། ཤོག་གུ་12ལས། ཐིག་ཕྲེང་དང་པོ། བློ་ཡིས་སྒྲུབ་དགོས་ན། དེ་ཡིས་མ་གྲུབ་པའི་ཕྱིར། སྐྱེ་བ་ལ་སོགས་པ་དངོས་པོ་རྣམས་ཀྱི་དེ་ཁོ་ན་ཉིད་དུ་མ་གྲུབ་ཅེས་སྟོན་པ་ཡིན་པས། དེ་ཉིད་ལ་དོན་དམ་པར་སྐྱེ་བ་མེད་པ་ཞེས་ཀྱང་བྱའོ། ད་འདྲ་པོ་འདྲ་པོ་རེད་ཤག་དེ་བྱས། ཨོ་ཡ། ད་གནད་འགག་ཅིག་སླེབས་སོང་ད་དེ། ཁ་སང་དབུ་མ་དགོངས་པ་རབ་གསལ་ནང་ལ་བིག་ཙམ་མ་གཏོགས་མེད་བ། འདི་མ་བྱས་པར་ཟེར་ནས་ཨ་ནི་མ་གསུངས་ནས་མེད་བ། ད་གསལ་རུ་བཏང་ཡ་དེ་ལེགས་བཤད་སྙིང་པོ་ནང་དེ། བདེན་འཛིན་གྱི་ཡུལ་དེ་ཡི་གཞི་དེ་དག་སྟོང་པའི་སྟོང་ཉིད་དེ་དག་གིས་དོན་དམ་པའི་གནས་ལུགས་སུ་འདོད་མོད་ཀྱང་། ད་མ་འཁྲུགས་པ་བྱས་ཨ། བདེན་འཛིན་གྱི་ཡུལ་ག་རེ་རེད། བདེན་འཛིན་གྱི་ཡུལ་ག་རེ་རེད། བདེན་གྲུབ་བྱས། དེ་ཡི་ཟེར་དུས་བདེན་གྲུབ་དེ་ཡི། གཞི་དེ་དག་ཟེར་དུས་གཞན་དབང་གི་དངོས་པོ་དེ་དག་སྟོང་ཟེར་དུས་ཨ་ནི་དངོས་པོ་དེ་དག་སྟོང་པ་རེད་ལ། དེ་ལབ་དུས་ག་ལ་རེད། སྐོར་ར་བརྒྱབ་ན། གཞན་དབང་གི་དངོས་པོ་དེ་དག་བདེན་འཛིན་གྱི་ཡུལ་བདེན་གྲུབ་ཀྱིས་སྟོང་པ་རེད་ལ། རེད་ཨ་སོང་། ད་དོན་དག་མདོར་བསྡུས་ན། གཞན་དབང་གི་དངོས་པོ་འདི་གས་དེ་བདེན་གྲུབ་ཀྱིས་སྟོང་པ་རེད་ཟེར་གྱི་འདུག་ཨ། ཨོ། དེ་འདྲའི་གི་གཞན་དབང་གི་དངོས་པོ་དེ་དག་བདེན་གྲུབ་ཀྱིས་སྟོང་པ་དེ་ག་རེ་རེད་ཟེར། སྟོང་ཉིད་རེད་ཟེར། བདེན་འཛིན་གྱི་ཡུལ་དེ་ཡི་གཞི་དེ་དག་སྟོང་པའི་སྟོང་ཉིད་བྱས། དེ་འདྲའི་སྟོང་ཉིད་ཟེར་ཡ་བཅད་ཡ་ཚིག་དེ། སྟོང་ཉིད་དེ་སུའི་སྟེང་གི་གནས་ལུགས་རེད། སུའི་སྟེང་གི་དོན་དམ་པའི་གནས་ལུགས་རེད་ཟེར་ན། དེ་དག་གི་དོན་དམ་པའི་གནས་ལུགས་སུ་འདོད། དེ་དག་གི་ཆོས་ཅན་ཀུན་རྫོབ་པ་དེ་དག་གི་གཞན་དབང་དེ་དག་གི་དོན་དམ་པའི་གནས་ལུགས་ལ་བཞག་དགོས་རེད་ལ། གནས་ལུགས་སུ་འདོད་མོད་ཀྱང་ཟེར་དེ་རེད། འདི་བར་དུ་འགྲིག་སོང་བ། ཡ། ད་དོན་དག་མདོར་བསྡུས་ན། ཨ་ལེ་དེ་ཞུ་བ། མ་གཞི་ངས་མ་སྐད་ཞིག་འགྲོ། དེ་འདོད་མོད་ཀྱང་། དེ་དག་ཀྱང་ཟེར་ཡ་ལ་ངས་འགྲེལ་བཤད་སྟོང་ཉིད། སྟོང་ཉིད་དེ་དག་ཀྱང་བྱས། རང་གི་ཡུལ་ཅན་ལ་སྣང་བའི་དབང་གིས་བཞག་པ་རེད། ཡ། སྟོང་ཉིད་དེ་ག་རེ་ཟེར། རང་གི་ཡུལ་ཅན་ག་རེ། སྟོང་ཉིད་རྟོགས་པའི་བློ། སྟོང་ཉིད་ཟེར་ཡ་དེ་ཡང་སྟོང་ཉིད་རྟོགས་པའི་བློ་ཡི་དབང་གིས་བཞག་པ་རེད། ར་འཕྲོད་སོང་ངས། རང་གི་ཡུལ་ཅན་ལ་སྣང་བའི་དབང་གིས་བཞག་པ་རེད། དེ་བཞག་པ་ཡིན་ཙང་། སྟོང་ཉིད་དེ་རང་གི་ཡུལ་ཅན་གྱི་བློ་ཡི་དབང་གིས་བཞག་པ་ཡིན་ཙང་། བློ་ཡི་དབང་གིས་བཞག་པ་མ་ཡིན་པའི་གི་ཡོད་སྟངས་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད་ལ། ད་རང་གི་ཡུལ་ཅན་གྱི་སྣང་བའི་དབང་གིས་བཞག་པ་མ་ཡིན་པའི་གནས་ལུགས་ཀྱི་དབང་གིས་མ་གྲུབ་བོ། ར་འཕྲོད་སོང་ངས། ཡ། ཨ་ལེ་ངས་ལ་ཡ། ཏོག་ཙམ་ཁོང་ཚོ་མཁྲེགས་པོ་བྱས་ཡིན་པ་འདྲ། ཡ། ད་ཁྱེད་རང་ཚོ་ང་ལ་ཅིག་བལྟས་ཨ། དཔེར་ན་ཆུ་ཚོད་ཅིག་འདུག་བ། ད་དཔེར་ན་ཆུ་ཚོད་འདྲ་པོ་ཅིག་ད་དང་པོ་ཉིད་ལ་ཀུན་རྫོབ་པའི་ཆོས་ཅན་དེ་ལ་དཔྱད་པ་བྱ་བ་རེད། ཀུན་རྫོབ་པའི་ཆོས་ཅན་ཆུ་ཚོད་འདྲ་པོ་དེ་བློ་ཡི་དབང་གིས་ཤར་རེད་ཤར་མ་རེད་དཔྱད་པ་བྱེད་ཀྱི་རེད་བ། ད་དེ་ཤར་རེད་དཔྱད་དཔྱད་དཔྱད། ཆུ་ཚོད་དེ་བློ་ཡི་དབང་གིས་བཞག་པ་རེད་ཟེར་ནས་ཧ་གོ་ན། ད་དེ་གི་ལོག་ཕྱོགས་ག་རེ། ཆུ་ཚོད་དེ་བློ་ཡི་དབང་གིས་བཞག་པ་མ་ཡིན་པའི་སྡོད་ལུགས་སུ་གྲུབ་པ་བདེན་གྲུབ་རེད་བ། དེ་རེད་མི་འདུག་ཟེར་ནས་ཧ་གོ་གི་རེད་བ། དེ་ཧ་གོ་ཡོང་དུས་ཆུ་ཚོད་བདེན་པར་གྲུབ་པའི་སྟོང་པ་དེ་ཧ་གོ་གི་རེད་བ། ཧ་གོ་གི་རེད་གོ་གི་མ་རེད། ཨོ། ཆུ་ཚོད་བདེན་པར་གྲུབ་པའི་སྟོང་པ་དེ་ཧ་གོ་དུས་སྟོང་ཉིད་རྟོགས་ཀྱི་ཨ་རེད། སྟོང་ཉིད་རྟོགས་སོང་ཨ། ད་སྟོང་ཉིད་རྟོགས་པའི་ཁ་ཐུག་དེ་ལ་བསམ་བློ་ནང་ལ་ག་རེ་ཡོང་སྲིད་ཀྱི་རེད། ཨ་ལས། ཆུ་ཚོད་ད་བདེན་པར་མི་འདུག་ཡིན་ནའི་ཆུ་ཚོད་བདེན་པར་ཡོད་མེད་དཔྱད་པ་བྱས་ནས་ཆུ་ཚོད་ཀྱི་སྟེང་གི་སྟོང་ཉིད་ཅིག་རྟོགས་ཀྱི་འདུག་སྟོང་ཉིད་དེ་བདེན་གྲུབ་ཡིན་ས་རེད་བསམ་སྲིད་ཀྱི་རེད་བ། སྲིད་ཀྱི་རེད་བ། ཆུ་ཚོད་ད་བདེན་གྲུབ་རེད་མི་འདུག་ཆུ་ཚོད་ཀྱི་སྟེང་གི་སྟོང་ཉིད་བདེན་གྲུབ་རེད་བསམ་སྲིད་ཀྱི་རེད་བ། འོ་ད་ཆུ་ཚོད་ཀྱི་སྟེང་གི་སྟོང་ཉིད་དེ་སྟོང་ཉིད་ཡིན་ཙང་། སྟོང་ཉིད་ཁོ་རང་ཡང་བདེན་པར་གྲུབ་པའི་སྟོང་པ་རེད་ཟེར་ནས་སྟོང་པ་ཉིད་སྟོང་པ་ཉིད་འགྲེལ་བཤད་རྒྱག་དགོས་ཀྱི་ཡོད་རེད་དེ་ལ། དེ་འགྲེལ་བཤད་རྒྱག་དགོས་ཀྱི་ཡོད་པ་ཡིན་ཙང་ད་ག་རེ་གསུངས་བསྡད་ཀྱི་ཡོད་རེད་ལབ་ན། སྟོང་ཉིད་ཁོ་རང་ཡང་ལབ་རེད་ད། ཆུ་ཚོད་བདེན་པར་གྲུབ་པའི་སྟོང་པའི་སྟོང་ཉིད་ཁོ་རང་ཡང་བློ་ཡི་དབང་གིས་བཞག་པ་རེད་ད། རང་ཡུལ་དུ་བྱེད་པའི་ཡུལ་ཅན་བློ་ཡི་དབང་གིས་བཞག་པ་རེད་ད། སྟོང་ཉིད་ཁོ་རང་ཡང་བློ་ཡི་དབང་གིས་བཞག་པ་མ་ཡིན་པས། སྡོད་ལུགས་ཀྱི་ངོས་ནས་གྲུབ་པ་མ་རེད། དེ་གསུངས་བསྡད་རེད་ད། ཅིག་ར་འཕྲོད་སོང་བས། ཨོ་ཡ། ཨོ་ད་འདི་རེད། རང་གི་དེ་འདུག་བ་དེ། དེ་དག་ཀྱང་ཟེར་དུས་སྟོང་ཉིད་དེ་དག་ཀྱང་། རང་གི་ཡུལ་ཅན་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པས་གནས་ལུགས་ཀྱི་དབང་གིས་མ་གྲུབ་བོ་བྱས། ད་འདི་འོག་ལ་ག་རེ་གསུངས་འདུག་རྗེ་རིན་པོ་ཆེ་གིས། འདི་ཡིས་ནི། གནད་འགག་ད་ལྟ་འགྲེལ་བཤད་འདི་ཡིས་ནི། སྟོང་པ་ཉིད་སྟོང་པ་ཉིད་ཀྱི་དོན་ཡང་ཤེས་པར་བྱ་བའོ་ཟེར་བ་འདུག་སྟོང་པ་ཉིད་སྟོང་པ་ཉིད་ཀྱི་དོན་ཡང་ཤེས་པར་བྱ་ལབ་རེད། འདི་ཟེར་དུས་སྟོང་ཉིད་ཁོ་རང་བདེན་གྲུབ་མ་ཡིན་ལབ་དགོས་འདུག་བ། རེད་བ། དབུ་མ་རང་རྒྱུད་པའི་ལུགས་ལ་སྟོང་ཉིད་འདི་བདེན་གྲུབ་རེད་འདུག་བས། རེད་མི་འདུག་སྟོང་ཉིད་བདེན་གྲུབ་མ་ཡིན་ཙང་། དོན་དམ་པར་གྲུབ་པའི་གྲུབ་ཚད་མཐར་ཐུག་བློ་ཡི་དབང་གིས་བཞག་པ་མ་ཡིན་པའི་ཡུལ་རང་སྡོད་ལུགས་ངོས་ནས་གྲུབ་པ་ཟེར་གྱི་ཡིན་པ་དེ་མ་ཡིན་ལབ་དགོས་འདུག་བ། དེ་ཡིན་ཙང་སྟོང་ཉིད་ཁོ་རང་དོན་དམ་པར་མེད་ཟེར་དགོས་ཀྱི་ཡོད་རེད་ད། དེ། ད་དེ་རེད། འདིས་ནི་སྟོང་པ་ཉིད་སྟོང་པ་ཉིད་ཀྱི་དོན་ཡང་ཤེས་པར་བྱ་བའོ། སྔར་བཤད་པའི་བདེན་འཛིན་དེ་ནི། འོ་ད་དེ་རེད། ད་སྔར་བཤད་པའི་བདེན་འཛིན་དེ་ནི་ཟེར་དུས་ཙམ་པ། ཡ་གི་བློ་ཡི་དབང་གིས་བཞག་པ་མ་ཡིན་པའི་སྡོད་ལུགས་སུ་གྲུབ་པར་འཛིན་པའི་འཛིན་པ་དེ། སྔར་བཤད་པའི་བདེན་འཛིན་འདི་ནི་འདི་པའི་ལུགས་ཀྱི་ཟེར་དུས་དབུ་མ་རང་རྒྱུད་པའི་ལུགས་ཀྱི་ལྷན་སྐྱེས་ཀྱི་བདེན་འཛིན་ཡིན་ལ། ད་མི་ཤེས། འོ་དེ་རེད། ད་དེ་ཤོག་དེ། ད་འདི་ཡག་པོ་ཞེ་པོ་རེད་དེ། ད་བདེན་པར་གྲུབ་པ་འཛིན་ཟེར་དུས་ཙམ་པ་བདེན་འཛིན་ཟེར་ན་ག་འདྲས་རེད་ཟེར་དུས་ཁ་སང་ང་ཚོས་འགྲེལ་བཤད་རྒྱག་དུས་ཨ་ནི་བློ་ཡི་དབང་གིས་བཞག་པ་མ་ཡིན་པའི་སྡོད་ལུགས་ངོས་ནས་གྲུབ་པ་འཛིན་པ་རེད་ཟེར་ནས་ང་ཚོས་འགྲེལ་བཤད་ཞིབ་པོ་ཅིག་རྒྱག་ཡོང་དུས་བློ་ཟེར་ན་དེ་འདྲས་རེད་ཤག་དབང་གིས་བཞག་པ་མ་ཡིན་དུས་གྲུབ་པ་འཛིན་པ་དེ་འདྲས་ལབ་དགོས་རེད་བ། དེ་ལབ་དུས་ཨ་ལས་འོ་ན་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་སྐྱེས་ཚད་ཚང་མ་སུའི་རྒྱུད་ལ་བདེན་འཛིན་སྐྱེས་ཡོང་དུས་ཨེ་འདྲས་པའི་བློ་གི་དབང་གིས་བཞག་པ་མ་ཡིན་པ་སྡོད་ལུགས་གྲུབ་པ་རེད་འདུག་དེ་འདྲས་འཛིན་དགོས་རེད་པས་ཟེར། འཛིན་དགོས་མ་རེད་ཟེར། སྤུ་གུ་ཆུང་ཆུང་དེ་ཚོ་རྩེད་མོ་རྩེ་གི་རྩེ་གི་ཅ་ལག་ག་རེ་མཐོང་ན་ཡང་བདེན་པར་གྲུབ་པ་འཛིན་གི་རེད། ཁོ་ལ་བློ་ཡི་དབང་གིས་བཞག་པ་མ་ཡིན་པ་དེ་འདྲས་ཐ་སྙད་སྦྱར་དགོས་མ་རེད་རེད། དོན་འཛིན་བསྡད་ན་འགྲིག་བསྡད་རེད་ཟེར་ད་དེ། དེ། སྔར་བཤད་པའི་བདེན་འཛིན་དེ་ནི་ཟེར་དུས་བདེན་འཛིན་ལྷན་སྐྱེས་དེ་ལ་ཟེར་གོ། བདེན་འཛིན་ལྷན་སྐྱེས་དེ་ནི་འདི་པའི་ལུགས་ཀྱི་ལྷན་སྐྱེས་ཀྱི་བདེན་འཛིན་ཡིན་ལ་བྱས། བརྡ་མ་ཤེས་པས་ཟེར་བ་དེ། བློ་ཟེར་ན་ག་རེ་ཧ་མ་གོ་མཁན། བདེན་པར་གྲུབ་པ་ཟེར་ན་ག་རེ་ཟེར་སྐད་ཆ་བཤད་ཡོང་དུས་སྒྲ་དེ་ལབ་ཡོང་དུས་ཧ་མ་གོ་མཁན་རེད་བ། བརྡ་མ་ཤེས་པའི་སེམས་ཅན་ལ་ཡང་དེ་དག་གི་མིང་དོན་སྦྱོར་བའི་ཚུལ་གྱིས་བདེན་གྲུབ་ཟེར་གྱི་མིང་གཅིག་དང་དོན་གཉིས་སྦྱར་ནས་མིང་དོན་སྦྱོར་བའི་ཚུལ་གྱིས་འཛིན་པ་མེད་ཀྱང་། དོན་ཡོད་དོ་ཟེར་དུས་བདེན་འཛིན་གྱི་དོན་དག་དེ་ཏག་ཏག་ཁོས་འཛིན་བསྡད་ཡོད་རེད་ལབ་རེད། ཡ་བ་ཕྱུགས་ཀྱིས་རྩྭ་ཨ་ས་ཟ་རོ། རྩྭ་ཟེར་ལབ་ན་ཁོས་མགོ་ཚོས་ཀྱི་རེད་པས། ཨོ་དེ་ནང་བཞིན་རེད། ཟ་དེར་ཏག་ཏག་ཁོ་ར་རྩྭ་དེ་དེ་ནང་བཞིན། ཐ་སྙད་མ་ཤེས་པའི་གང་ཟག་གིས་ཡང་བདེན་པར་གྲུབ་པ་འཛིན་གྱི་རེད། བདེན་པར་གྲུབ་པ་འཛིན་ཟེར་དུས་ཙམ་པ་ཡིན་གཅིག་མིན་གཅིག་ཐ་སྙད་སྦྱར་ནས་འཛིན་དགོས་ཡ་དེ་ཡོད་མ་རེད་ད། ཅིག་ར་འཕྲོད་སོང་བ། དེ་དཔེ་གནད་འགག་རེད་ད། ལུང་དེ་རྟགས་རྒྱག་ཨ། དེ་གནད་འགག་ཆེན་པོ་ཅིག་རེད། ཡ། བརྡ་མི་ཤེས་པའི་སེམས་ཅན་ལ་ཡང་དེ་དག་གི་མིང་དོན་སྦྱོར་བའི་ཚུལ་གྱིས་འཛིན་པ་མེད་ཀྱང་དོན་ཡོད་དོ། དོན་ཡོད་དོ་ཟེར་དུས་ག་རེ། བདེན་འཛིན་ལྷན་སྐྱེས་ཀྱི་འཛིན་ཚུལ་དོན་དག་འདི་ཚང་བསྡད་ཡོད་རེད་ཟེར། དོན་ཡོད་དོ་བྱས། ཡ། དོན་ཡོད་དོ། ད་དེ་རྟགས་ཅིག་རྟགས་ག་ཚོད་འདི་ཡན་ཆད་རྟགས་ཅིག་བརྒྱབ། ད་འདི་མན་ཆད། དེས་ན་བདེན་འཛིན་གྱི་ཡུལ་དེ་གྲུབ་ན་ཟེར་འདི་མན་ཆད་དེ། ལེགས་བཤད་སྙིང་པོ་ལྟར་ན་གསུམ་པ་ཨ་ནི་ག་རེ་ཡིན་གོ། དེ་དག་གི་གྲུབ་དོན་ཟེར་དེ་རེད། ད་འདིར་མ་གཟིགས་ཡ། ད་འདི་ཡག་པོ་ཞེ་དྲག་ཡོད་རེད། ཁ་སང་དེ་གསལ་རུ་རང་རེད། དེས་ན་བདེན་འཛིན་གྱི་ཡུལ་དེར་གྲུབ་ན་ཟེར་དུས་ག་རེ་རེད། ཝེ། བདེན་འཛིན་གྱི་ཡུལ་དེར་གྲུབ་ན་ཟེར་དུས་བདེན་འཛིན་གྱི་ཡུལ་ག་རེ་རེད། བདེན་གྲུབ། བདེན་པར་གྲུབ་ན་ཟེར་གོ་རེད་ད། ཡང་ན་བློ་ཡི་དབང་གིས་བཞག་པ་མ་ཡིན་པ་སྡོད་ལུགས་ངོས་ནས་གྲུབ་ན་ཟེར་གོ་རེད་ད། རེད་སོང་བས། བདེན་འཛིན་གྱི་ཡུལ་དེར་གྲུབ་ན་ཟེར་དུས་དེ་རེད། བདེན་འཛིན་གྱི་ཡུལ་དེར་གྲུབ་ན་བྱས། ཨ་ནི་གྲུབ་ན་རེད་ད། ན་གྲུབ་པ་ཡོད་མ་རེད་བ། བློ་ཡི་དབང་གིས་བཞག་པ་མ་ཡིན་པ་སྡོད་ལུགས་ངོས་ནས་གྲུབ་པ་ཨ་ཡོད། རྩ་བ་ཉིད་ནས་ཡོད་མ་རེད་བ། ཡོད་མ་རེད་དེ། ཡོད་པ་ཡིན་ན་ལབ་པ་རེད། ཧ་གོ་སོང་། བློ་ཡི་དབང་གིས་བཞག་ཡོད་རུང་སྡོད་ལུགས་ངོས་གྲུབ་པ་ཡིན་ན་ལབ་པ་རེད་ད། ཡ། དེ་ཡུལ་དེར་གྲུབ་ན། མཐར་ཐུག་དཔྱོད་པའི་རིགས་པས་ཟེར་དུས་མཐར་ཐུག་དཔྱོད་པའི་རིགས་པ་ག་རེ་རེད། སྟོང་ཉིད་ལ་དཔྱོད་པའི་རིགས་པ། རིགས་པས་དཔྱད་བཟོད་དང་ཟེར་དུས་དཔྱད་བཟོད་ཆགས་དགོས་རེད་ལབ་རེད། ག་རེ་ལབ་སོང་། སྟོང་ཉིད་ལ་དཔྱོད་པའི་རིགས་པས་དཔྱད་བཟོད་ཆགས་འགྲོ་གི་རེད་ལབ་པ་རེད། གྲུབ་ན་རེད་ད། བློ་ཡི་དབང་གིས་བཞག་པ་མ་ཡིན་ཡོད་རུང་སྡོད་ལུགས་ངོས་ནས་གྲུབ་ན། དཔེར་ན་ཆོས་མཛོད་འདྲ་པོ་འདི། བློ་ཡི་དབང་གིས་བཞག་པ་མ་ཡིན་པ་ཡོད་རུང་སྡོད་ལུགས་ངོས་ནས་གྲུབ་ན། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་དཔྱད་བཟོད་ཆགས་ཀྱི་རེད་ལབ་རེད། ག་རེ་བྱས་ནས། བསམ་སྟངས་དང་། བློ་ཡི་དབང་གིས་བཞག་པ་མ་ཡིན་པ། ཡུལ་རང་སྡོད་ལུགས་ངོས་ནས་གྲུབ་ན་བདེན་པར་གྲུབ་པ་རེད་བ། བདེན་པར་གྲུབ་པ་རེད་བ། ད་ཆོས་མཛོད་དེ་བདེན་པར་གྲུབ་པ་ཡིན་ན། ཆོས་མཛོད་དེ་བདེན་པར་གྲུབ་པ་རེད་མ་རེད་དཔྱད་པ་བྱེད་མཁན་དེ་གིས་ཁོ་བདེན་གྲུབ་ཡིན་ན་ཡིན་པ་ཧ་གོ་དགོས་རེད་བ། རེད་བ། ད་བདེན་གྲུབ་ཡིན་ན་ཡིན་པ་དེ་ཧ་གོ་ཡོང་དུས་ཆོས་མཛོད་དེ་མ་བརླག་པ་བྱས་ནས་བསྡད་ཀྱི་འདུག་བ། རིགས་པས་དཔྱད་བཟོད། བདེན་པར་གྲུབ་མ་གྲུབ་དཔྱད་པ་བྱས་ཡོང་དུས་བརླག་སོང་ན་རིགས་པས་དཔྱད་མ་བཟོད། ཧ་གོ་སོང་ཨ། འོ་ད་དེ། བྱས་ཙང་ཀ་དེ་ཟེར་བ་བདེན་པར་གྲུབ་ན་རིགས་པས་དཔྱད་བཟོད་རེད། སྤྱིར་རིགས་པས་དཔྱད་བཟོད་མ་རེད། ཧ་གོ་སོང་ཨ། ཆོས་མཛོད་དེ་རིགས་པས་དཔྱད་བཟོད་མ་རེད། བདེན་པར་གྲུབ་ན་རིགས་པས་དཔྱད་བཟོད་ཡིན་དགོས་རེད། འོ་དེ་ད། འོ་ད་འདི་རེད། རིགས་པས་དཔྱད་བཟོད་དང་། ཆ་མེད་ཀྱི་དེ་སྐོར་ཨང་ཀི་གཅིག་བྲིས། རིགས་པས་དཔྱད་བཟོད་ཟེར་ལ་ཨང་ཀི་གཅིག་བྲིས། རིགས་པས་དཔྱད་བཟོད་བྱས། ཆ་མེད་ཀྱི་དངོས་པོ་དང་ཟེར་དུས་ཨང་ཀི་གཉིས་བྲིས། ཨང་ཀི་གཉིས་བྲིས། ཡ། ད་དེ་ཟེར་ཡ་ང་ལ་དེ་ཆ་མེད་ཀྱི་དངོས་པོ། འདི་ཕྲེང་བ་འདི་ཆ་བཅས་ཨ་རེད། ཆ་དང་བཅས་པ་རེད་བ། ཨོ། ད་དེ་འདྲའི་གི་ག་རེ་ཟ། ག་རེ་ཟ་འདི་མིང་འདི། ཕྲེང་བ་འདི། གལ་ཏེ་བདེན་པར་གྲུབ་པ་ཡིན་ན། ད་ཡ་གི་འདི་མར་འཁྱེར་དགོས་རེད་བ། བདེན་པར་གྲུབ་པ་ཡིན་ན། འདིར་ད་ཕྲེང་བ་དེ་བདེན་པར་གྲུབ་པ་ཡིན་ན། ཨ་ནི་ཆ་མེད་ཀྱི་དངོས་པོ་ཡིན་པ་ཆགས་འགྲོ་གི་རེད་ལ། ག་རེ་ཟེར་གི་ར། ཆ་མེད་ཀྱི་དངོས་པོ་ཡིན་པ་ཆགས་འགྲོ་གི་རེད། ག་རེ་བྱས་ནས་ད་བསམ་སྟངས་ད། གལ་ཏེ། ཨ་ནི་གཉིས་ནས་ཁྱེད་ཚོ་ནང་པའི་ཚན་རིག་སྦྱངས་ཚར་ར་དཔེ་ལས་སླ་པོ་ཆགས། ད་ཕྲེང་བ་དེ་བདེན་པར་གྲུབ་པ་ཡིན་ན། བདེན་པར་གྲུབ་རེད་གྲུབ་མ་རེད་ཅེས་པའི་བློ་དེ་གིས་དཔྱད་པ་བྱེད་དགོས་རེད་བ། དཔྱད་པ་བྱེད་ཡོང་དུས་ཁོ་ཡི་ཆ་ཤས་སྒང་ནས་འདི་རེད་པས་འདི་རེད་པས་དཔྱད་དགོས་རེད་བ། ད་འདི་རེད་པས་འདི་རེད་པས་དཔྱད་དུས་ཕྲེང་རྡོག་གཅིག་གཉིས་བཀོག་ནས་འདི་ཡང་མ་རེད་འདི་མ་རེད་ཧ་གོ་ཚར་རེད་བ། ད་འདི་ནས་ཕྲེང་རྡོག་གཅིག་ཡོང་རེད་བ། ད་འདི་རེད་པས་འདི་རེད་པས་སྐད་ཆ་དྲིས་རེད་བ། ད་འདི་མར་ཁྲིད་ཡོང་དུས་རྡུལ་གྱི་ཆ་ཤས་ཕྲ་མོ་གཅིག་ལ་ཐུག་འོང་གི་རེད། ཧ་གོ་སོང་ངས། རྡུལ་གྱི་ག་རེ་ཆ་ཤས་ཕྲ་མོ་གཅིག་ལ། རྡུལ་ཕྲན་ཕྲ་མོ་གཅིག་ལ་ཐུག་ཡོང་དུས་དེ་འདྲའི་གི་ཐུག་ས་གི་རྡུལ་ཕྲན་ཆ་མེད་དེ། བདེན་པར་གྲུབ་པ། ཕྲེང་བ་དེ་བདེན་པར་གྲུབ་པ་ཡིན་པའི་གི་སྒྲུབ་བྱེད་མཐར་ཐུག་ཆགས་རེད། བྱས་ཙང་ཀ་རིགས་པས་དཔྱད་ན་དེ་དེ་འདྲ་ཡིན་ཙང་ཆ་མེད་ཀྱི་དངོས་པོ་ཐལ་ལོ་ཟེར་ནས་གནོད་པ་གཅིག་ཡོད་རེད། གཉིས་བྱས། འགྲིག་སོང་ཨ། ཨོ། གཉིས་ནས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ཚོ་གིས་རྡུལ་ཆ་མེད་ཁས་ལེན་པའི་རྒྱུ་མཚན་ག་རེ་རེད། བདེན་པར་གྲུབ་པའི་རྒྱུ་མཚན་མཐར་ཐུག་འདི་རེད་བ། ཁང་པ་ལ་སོགས་པ་བདེན་པར་གྲུབ་པ་རེད་ལབ་རོ། ཨ་ནི་དབུ་མ་པ་གིས་བདེན་པར་གྲུབ་ན་ག་འདྲས་གྲུབ་རེད། འདི་རེད་པས་འདི་རེད་པས་འདི་རེད་པས་བཙལ་ན་རྙེད་ཀྱི་རེད་ལབ་རོ་བ། ཨ་ནི་བཙལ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 ་ན་ག་རེ་རྙེད་ཀྱི་རེད། ཆ་མེད་ཀྱི་རྡུལ་རྙེད་སོང་ཟེར་ལབ་རོ་བ། ད་ཆ་མེད་ཀྱི་རྡུལ་རྙེད་ཀྱི་འདུག་ལབ་དུས་དེ་ཡང་ཆ་མེད་མ་ཡིན་པ་ད་ཆ་བཅས་ཡིན་པའི་ཕྱིར་རྟགས་གསལ་བཏང་ཡོང་དུས་ཨ་ནི་ཁོས་དམ་བཅའ་བརླག་རོ་བ། ཆ་མེད་བཞག་མ་ཐུབ་རོ་བ། ཨོ་ད་དེ་འདྲས་ཆགས་ཀྱི་ཡོད་རེད་ལབ། ཨོ་དེ་བྱས། འགྲིག་སོང་ཨ། ཨོ་ཡ། ད་དེ་ནས་འདི་གཞུག་གུ་དེ་ལ་དེ་ཨང་ཀི་གསུམ་པ་བྲིས་ཨ། རང་བཞིན་ཁྱད་པར་གསུམ་ལྡན། ཨང་ཀི་གསུམ་པ་བྲིས། གཞན་ཡང་སྒང་དེ་མར་འཁྱེར་དགོས་རེད་དེ། བདེན་པར་གྲུབ་ན། བདེན་པར་གྲུབ་པ་ཡིན་ན་སྐྱོན་གསུམ་པ། ག་ཚོད་སྐྱོན་གསུམ་པའམ་བདེན་པར་གྲུབ་པ་ཡིན་ན་ག་རེ་ཆགས་འགྲོ་གི་རེད་ཟེར། རང་བཞིན་ཁྱད་པར་གསུམ་ལྡན་ཆགས་ཀྱི་རེད་ལབ་པ་རེད་ད། རང་བཞིན་ཁྱད་པར་གསུམ་ལྡན་ཟེར་ན་ག་རེ་རེད་ཟེར་དུས་ངས་གུག་རྟགས་ནང་ལ་འགྲེལ་བཤད་བརྒྱབ་འདུག་བ་དེ། ཨང་ཀི་དང་པོ། ངོ་བོ་རྒྱུ་དང་རྐྱེན་གྱིས་མ་སྐྱེས་པ་གཅིག། ཨང་ཀི་གཉིས་པ། གནས་སྐབས་གཞན་དུ་མི་འགྱུར་བ་གཉིས། ཨང་ཀི་གསུམ་པ། རྣམ་འཇོག་གཞན་ལ་མི་ལྟོས་པ་བཅས་ཁྱད་ཆོས་གསུམ་ལྡན་གྱི་རང་བཞིན་ཟེར་དེ་རེད་ད། ཁྱད་ཆོས་གསུམ་ལྡན་གྱི་རང་བཞིན་ཟེར་དེ་རེད་ད། ག་རེ་ཟ། ངོ་བོ་རྒྱུ་དང་རྐྱེན་གྱིས་མ་སྐྱེས་པ་ཡིན་པ། གནས་སྐབས་གཞན་དུ་མི་འགྱུར་བ་ཡིན་པ། རྣམ་འཇོག་གཞན་ལ་མི་ལྟོས་པ་ཡིན་པ། ད་ཨ་ལེ་སྔོན་ལ་ངེད་ཀྱིས་འདི་འགྲེལ་བཤད་གོ་བདེ་པོ་ཅིག་ལབ་གོ། དེ་ག་ས་ཐལ་འགྱུར་བ་རང་ལུགས་ཟེར་ན་ཡང་འདྲ། རྗེ་རིན་པོ་ཆེ་རང་ལུགས་ལ་ཟེར་ན་ཡང་འདྲ། མཁས་གྲུབ་རིན་པོ་ཆེ་རང་ལུགས་ལ། རང་བཞིན་ཁྱད་པར་གསུམ་ལྡན་དེ་ག་རེ་རེད་ལབ་ན་སྟོང་ཉིད་དེ་རེད་དེ་ཟེར་ཡ་དེ། དེ་འདུག་བ། ད་གུག་རྟགས་ནང་ལ་ཟེར་ཡ་དེ། ཅེས་རང་བཞིན་དེ་ཡིན། དེ་ནི་རང་ལུགས་ལ་དགག་བྱའི་རང་བཞིན་མ་ཡིན་པར་ཆོས་ཉིད་ཀྱི་རང་བཞིན་སྟོང་ཉིད་དེ་ཡིན་པར་གསུངས་གསལ་པོ་འདུག་བ། དགག་བྱའི་རང་བཞིན་མ་རེད། ག་རེ་ཟ། ཆོས་ཉིད་ཀྱི་རང་བཞིན། ཅེས་སྟོང་ཉིད་དེ་རེད་ད། བྱས་ཙང་སྟོང་ཉིད་དེ་ཁྱད་ཆོས་གསུམ་ལྡན་རེད་ད། ཡ་ད་ཡ་སྟོང་ཉིད་དེ་ག་རེ་ཁྱད་ཆོས་གསུམ་ལྡན་རེད་འདུག། ངོ་བོ་རྒྱུ་དང་རྐྱེན་གྱིས་མ་སྐྱེས་པ། ཡ་སྟོང་ཉིད་དེ་རྟག་པ་རེད་མི་རྟག་པ་རེད། རྟག་པ་རེད་བ། དེ་ཡིན་ཙང་རྒྱུ་དང་རྐྱེན་གྱིས་སྐྱེ་གི་མ་རེད་བ། དེ་བྱས། གཉིས་པ། གནས་སྐབས་གཞན་དུ་མི་འགྱུར་བ། སྟོང་ཉིད་ཟེར་གྱི་ཡོད་རེད་བ། དཔེར་ན་ང་ཚོ་ཕོར་པ་འདི་ངའི་ལག་པ་ཕོར་པ་ཨ་འདུག། ཕོར་པ་འདི་ངས་བཅག་བཞག་ན་དེའི་གཞུག་གུ་ངེད་ཀྱིས་བུམ་པ་བཟོས་བཞག་ན་ཕོར་པ་འདི་བཅག་ནས་བུམ་པ་བཟོ་ཡ་ཡོད་རེད་བ། ད་འདི་ནང་བཞིན་ཅིག་བུམ་པའི་སྟེང་གི་སྟོང་ཉིད་དེ་མར་བཅག་ནས་ཨ་ནི་བུམ་པའི་སྟེང་གི་སྟོང་ཉིད་བཟོ་ཡ་ཡོད་རེད་པས། རྒྱུ་ཡོད་མ་རེད་བ། དེ་འདྲས་ཀྱི་གནས་སྐབས་གཞན་དུ་འགྱུར་བ་འདུག་སེ་འགྲོ་བསྡད་ཡ་ཡོད་མ་རེད་ལབ་པ། ད་སྟོང་ཉིད་ཟེར་མཁན་དེ། རྣམ་འཇོག་གཞན་ལ་མི་ལྟོས་པ། རྣམ་འཇོག་གཞན་ལ་མི་ལྟོས་ཟེར་དུས་ཆུང་ཆུང་ཟེར་མཁན་དེ་ག་འདྲས་བཞག་དགོས་རེད། ཆེན་པོ་ལ་ལྟོས་ནས་བཞག་དགོས་རེད། ཆེན་པོ་ཟེར་ཡ་དེ་ག་རེ་བཞག་དགོས་རེད། ཆུང་ངུ་ལ་ལྟོས་ནས་བཞག་དགོས་རེད། རིང་པོ་ཐུང་ངུ། ཐུང་ངུ་རིང་པོ། དེ་འདྲས་ཀྱི་གཅིག་ལ་གཅིག་ལྟོས་ནས་ཆོས་ཅན་བཞག་བསྡད་ཡོད་རེད་བ། དེ་འདྲ་ནང་བཞིན་སྟོང་ཉིད་ཟེར་ཡ་དེ་ཨོ་དེ་འདྲས་ཡིན་ཙང་སྟོང་ཉིད་རེད་ད། དེ་མ་ཡིན་ན་སྟོང་ཉིད་མ་རེད་ཨེ་འདྲས་ལབ་ཡ་ཡོད་མ་རེད་ཟེར། རེད་སོང་བ། རྣམ་འཇོག་གཞན་ལ་ལྟོས་པ་མེད་པ། འོ་དེ། རྣམ་འཇོག་གཞན་ལ་མི་ལྟོས་པ་བཅས་ཁྱད་ཆོས་གསུམ་ལྡན་གྱི་རང་བཞིན། ཡ་ད་སྟོང་ཉིད་དེ་ག་རེ་རེད་སོང་། ཁྱད་ཆོས་གསུམ་ལྡན་གྱི་རང་བཞིན་དེ་རེད། དེ་འདྲ་ཡིན་ཙང་ད་ལབ་ད་དེ། ཆོས་མཛོད་འདི། ཆོས་མཛོད་དེ་བདེན་པར་གྲུབ་པ་ཡིན་ན། རང་བཞིན་ཁྱད་པར་གསུམ་ལྡན་སྟོང་ཉིད་དེ་ཆགས་འགྲོ་གི་ཡོད། ཧ་གོ་སོང་ངས། སྟོང་ཉིད་དེ་བདེན་པར་གྲུབ་པ་ཡིན་ན་རེད་ད། སྟོང་ཉིད་དེ་བདེན་པར་གྲུབ་པ་ཡིན་ན་སྟོང་ཉིད་ས། ཆོས་མཛོད་དེ་བདེན་པར་གྲུབ་པ་ཡིན་ན་ག་རེ་ཆགས་འགྲོ་གི་ཡོད་རེད། སྟོང་ཉིད་རེད་འགྲོ་གི་ཡོད་རེད་ད། ག་རེ་ཅི་རེད་རེད་འགྲོ་གི་རེད། བདེན་པར་གྲུབ་པ་ཡིན་མིན་དཔྱད་པ་བྱེད་པའི་བློ་དེ་གིས་རྟོགས་དགོས་ཨ་ཡོད། བདེན་པར་གྲུབ་པ་ཡིན་མིན་དཔྱད་པ་བྱེད་མཁན་བློ་དེ་སྟོང་ཉིད་ལ་དཔྱད་པའི་བློ་ཨ་ཡིན། སྟོང་ཉིད་ལ་དཔྱད་པའི་བློ་དེ་གིས་དཔྱད་ནས་རྙེད་སོང་ན་སྟོང་ཉིད་ཆགས་རེད་བ། ཨོ་ཡ། ཨོ་ད་དེ་རེད། འདུག་སེ་བྱས་ད། སོགས་སུ་ཡོད་པར་འགྱུར་ཏེ། ད་ཉན་ཨ་ཉན་ཨ། ཉན་ཨ། ད་ལྟ་ག་རེ་ཟེར་སོང་། བདེན་འཛིན་གྱི་ཡུལ་དེར་གྲུབ་ན་ཟེར་ཏེ་བདེན་པར་གྲུབ་ན། དེ་འདྲ་བའི་སྐྱོན་གསུམ་འདི་ཡོང་གི་རེད་ཟེར་ནས་གནོད་བྱེད་བཏང་ཐུབ་ཀྱི་རེད་ལབ་རེད། ད་དེ། ད་ནག་པོ་དེ་མ་ཀློག་པ་བྱས། ངེད་ཀྱི་བཅུ་སྐྱོན་དེ་མ་ཀློག་པ་བྱས། ཁ་ཐུག་ཀློག་ད། སྒང་ནས་མར་ད་གིན་དེ་ན། བདེན་འཛིན་ཨང་ཀི་དང་པོ་བྲིས། ཨང་ཀི་དང་པོ་བྲིས་ས་སྒང་དེ་ནས་ལྟ། དེ་ན་བདེན་འཛིན་གྱི་ཡུལ་དེར་གྲུབ་ན། མཐར་ཐུག་དཔྱོད་པའི་རིགས་པས་དཔྱད་བཟོད་དང་གཅིག་བྱས། མཉམ་དུ་ཀློག་ད་ཡ། ཆ་མེད་ཀྱི་དངོས་པོ་དང་གཉིས་བྱས། རང་བཞིན་ཁྱད་པར་གསུམ་ལྡན་བྱས་ནས་ནག་པོ་དེ་བཞག་མར་འགྲོ། རང་བཞིན་ཁྱད་པར་གསུམ་ལྡན་སོགས་སུ་ཡོད་པར་འགྱུར་རོ་ཞེས་འཕེན་ནུས་ཟེར་དུས་སྐྱོན་བཏང་ཐུབ་རེད། རིགས་པས་ཀྱིས་གནོད་བྱེད་སྐྱོན་བཏང་ཐུབ་རེད། འཕེན་ནུས་ཀྱིས། ཡིན་ན་ཡང་དེ་དག་ཏུ་འཛིན་པ་ཟེར་དུས་གསུམ་ཁྱེར་ཤོག་ད། རིགས་པས་དཔྱད་བཟོད་དུ་འཛིན་པ་དང་གཅིག། ཆ་མེད་ཀྱི་དངོས་པོ་འཛིན་པ་དང་གཉིས། ཁྱད་པར་གསུམ་ལྡན་གྱི་རང་བཞིན་དུ་འཛིན་པ་དང་གསུམ། དེ་དག་ཏུ་འཛིན་པའི་འཛིན་པ་དེ་བདེན་འཛིན་རེད་པས་ཟེར་ན་མ་རེད་ལབ་རེད། དེ་དག་ཏུ་འཛིན་པ་བདེན་འཛིན་གྱི་དོན་མིན་ཏེ། ཡ། དེ་འདྲའི་འཛིན་པའི་འཛིན་པ་དེ་ག་རེ་མ་ཡིན་ས། བདེན་འཛིན་མ་ཡིན། བདེན་འཛིན་གྱི་དོན་མིན་ཏེ། མིན་པའི་རྒྱུ་མཚན་ག་རེ། དེ་བདེན་འཛིན་གྱི་དོན་མ་ཡིན་པའི་རྒྱུ་མཚན་ག་རེ། དེ་དག་བཀག་ཀྱང་ཟེར་དུས་ག་རེ། དེ་གསུམ་པོ་དེ་བཀག་པ་ཡིན་ན་ཡང་བདེན་མེད་ཀྱི་དོན་མི་འགྲུབ་པའི་ཕྱིར་རོ། བདེན་མེད་རྟོགས་ཐུབ་ཀྱི་མི་འདུག་ལབ་རེད། ད་དཔེ་འདུག་བ། བདེན་པར་གྲུབ་ན་དེ་འདྲའི་གསུམ་གྱི་སྐྱོན་ཡོང་གི་རེད་ཟེར་ནས་རིགས་པས་གནོད་པ་བཏང་ཐུབ་ཀྱི་རེད། མ་གཏོགས་དེ་འདྲའི་གསུམ་དུ་འཛིན་པའི་འཛིན་པ་དེ་འཛིན་པ་ཀུན་བཏགས་རེད། དེ་འདྲའི་གསུམ་དུ་འཛིན་པའི་འཛིན་པ་དེ་བདེན་འཛིན་མ་རེད་ད། ཧ་གོ་སོང་། བདེན་འཛིན་མ་ཡིན་པའི་རྒྱུ་མཚན་ག་རེ། དེ་དག་གསུམ་དུ་འཛིན་པའི་འཛིན་པའི་ཞེན་ཡུལ་བཀག་ནས་མེད་པ་རྟོགས་ཡོང་དུས་བདེན་མེད་རྟོགས་དགོས་མི་འདུག་ལབ་རེད། ད་ཁྱེད་རང་ཚོ་ངས་གོ་བདེ་པོ་ལབ་དགོས་ཡ། རྟག་པར་འཛིན་པའི་འཛིན་པ་ཆོས་ཅན། བདེན་འཛིན་ཡིན་པར་ཐལ། མ་ཡིན་ཏེ། རྟག་པ་མེད་པ་རྟོགས་ན། རྟག་པར་འཛིན་པའི་འཛིན་པའི་ཡུལ་རྟག་པ་མེད་པ་རྟོགས་ན་བདེན་མེད་རྟོགས་མི་དགོས་པའི་ཕྱིར། འདི་རེད་བ། དེ་ནང་བཞིན་རེད་ད། ད་ལྟ་གསུམ་དུ་འཛིན་པའི་འཛིན་པ་དེ་ཆོས་ཅན་ལ་ད། རང་བཞིན་ཁྱད་པར་གསུམ་ལྡན་སོགས་ག་ས། རིགས་པས་དཔྱད་བཟོད་དང་ཆ་མེད་ཀྱི་དངོས་པོ་དང་རང་བཞིན་ཁྱད་པར་གསུམ་ལྡན་སོགས་སུ་འཛིན་པའི་འཛིན་པ་ཆོས་ཅན། བདེན་འཛིན་གྱི་དོན་མ་ཡིན་ཏེ། བདེན་འཛིན་མ་ཡིན་ཏེ། དེ་ཡི་ཞེན་ཡུལ་མེད་པར་རྟོགས་ན་བདེན་མེད་རྟོགས་པས་མ་ཁྱབ་པའི་ཕྱིར། འདུག་སེ་འགྲོ་རེད། གནད་འགག་དེ་ཧ་གོ་སོང་བ། འོ་དེ་འགྲོ་གི་ཡོད་རེད། དཔེར་ན། རྟག་འཛིན་དེ་བདེན་འཛིན་མིན་ཏེ། རྟག་འཛིན་གྱི་ཞེན་ཡུལ་མེད་པར་རྟོགས་ན་བདེན་མེད་རྟོགས་པས་མ་ཁྱབ་པའི་ཕྱིར། འོ་འདི་འདྲ་པོ་ཅིག་ད་འདུག་སེ་འགྲོ་རེད། ད་ཅིག་འགྲིག་སོང་བ། ད་འདི་ལ་ཡང་ད་དོགས་གཅོད་ཡོད་རེད་ཨ་ལི་ཤ། ད་འདི་ནི་མ་ཕྱི་རོ་བྱས། ད་ཚ་འགྲོ་འདུག་ད་དེ་ཟེར་ཡ། འདི་བས་བདེན་འཛིན་གྱི་དོན་ད་བྱས་ཙང་ད་འདི་ཕ་གི་འདི་ལས་རེད། དབུ་མ་དགོངས་པ་རབ་གསལ་གྱི་ཚིག་གི་དོན་དག་གསལ་རུ་བཏང་སྟེ། འདི་བས་བདེན་འཛིན་གྱི་དོན་ཟེར་དུས་དབུ་མ་རང་རྒྱུད་པའི་ལུགས་ཀྱི་བདེན་འཛིན་གྱི་དོན། ལེགས་པོར་ངོས་མ་ཟིན་པས། རིགས་ཤེས་ལ་གཞལ་བྱ་ཡོད་ན། རིགས་ཤེས་ལ་གཞལ་བྱ་ཡོད་རེད་བ། ཡིན་ན་ཡང་རིགས་ཤེས་ལ་གཞལ་བྱ་ཡོད་ན་རིགས་པས་དཔྱད་བཟོད་ཆགས་ཀྱི་འདུག་བསམ་ནས་འཁྲུལ་འགྲོ་གི་རེད་དོ་དེ། རིགས་ཤེས་ལ་གཞལ་བྱ་ཡོད་ན་རིགས་པས་དཔྱད་བཟོད་ཆགས་པས། བདེན་གྲུབ་ཏུ་སོང་ནས་སྔོན་གྱི་མཁས་པ་དག་ཀྱང་ཟེར། ཁ་ཅིག་ཟེར་ཡ་དེ་ཕྱྭ་པ་ཆོས་སེང་རེད། ཁ་ཅིག་དེ་ཉིད་འདོད་ལ་ཟེར་དུས་དེ་ཉིད་འདོད་ཡ་དེ་ཆོས་ཉིད་བདེན་གྲུབ་འདོད་པ་དེ་རེད། ཕྱྭ་པ་ཆོས་སེང་གིས་ག་རེ་ཡིན་ལབ་རེད། ཆོས་ཉིད་བདེན་གྲུབ་ཡིན། ཆོས་ཉིད་ཆོས་ཅན་བདེན་གྲུབ་ཡིན་ཏེ་རིགས་པས་དཔྱད་བཟོད་ཡིན་པའི་ཕྱིར། རིགས་པས་དཔྱད་བཟོད་ཡིན་ཏེ་རིགས་པས་གྲུབ་པའི་ཕྱིར་ལབ་རེད། རིགས་པས་གྲུབ་པ་དང་རིགས་པས་དཔྱད་བཟོད་གཉིས་གཅིག་ཏུ་འཁྲུལ་ནས་ཨེ་འདྲ་ཡོང་རེད་ལབ་ད། དེ་ཉིད་ཆོས་ཉིད་དེ་ཉིད་འདོད་ལ། ལ་ལ་ཟེར་དུས་རྔོག་ལོ་ཆེན་པོ། རྔོག་ལོ་ཆེན་པོ་རེད། རྔོག་ལོ་ཙཱ་བ་ཆེན་པོ། རྔོག་ལོ་ཙཱ་བ་ཆེན་པོ་གིས་དོན་དམ་བདེན་པ་ཤེས་བྱ་མ་ཡིན་ལབ་པ་རེད་ད། རེད་བ། དོན་དམ་བདེན་པ་ཤེས་བྱ་མ་ཡིན་ཏེ་རིགས་པས་དཔྱད་བཟོད་ཤེས་བྱ་མ་ཡིན་པའི་ཕྱིར། རིགས་པས་དཔྱད་བཟོད་ཤེས་བྱ་མ་ཡིན་ན་དོན་དམ་བདེན་པ་ཤེས་བྱ་མ་ཡིན་དགོས་ཏེ། རིགས་པས་དཔྱད་བཟོད་དང་རིགས་པས་གྲུབ་པ་གཉིས་གཅིག་པ་ཡིན་པ་གང་ཞིག་དོན་དམ་བདེན་པ་རིགས་པས་གྲུབ་ཙང་རིགས་པས་དཔྱད་བཟོད་ཆགས་ཀྱི་རེད། བྱས་ཙང་ཀ་རིགས་པས་དཔྱད་བཟོད་མེད་ཙང་རིགས་པས་གྲུབ་པ་ཡང་མེད། དེ་མེད་ཙང་དོན་དམ་བདེན་པ་ཡང་མེད། ཤེས་བྱ་མ་ཡིན་ཟེར་ད། རྔོག་ལོ་ཆེན་པོ་དོན་དམ་བདེན་པ་ཤེས་བྱ་མིན་བྱས། རིགས་ཤེས་ཡུལ་མེད། རིགས་ཤེས་ལ་ཡུལ་མེད་ལབ་རེད་ད་རྔོག་ལོ་གིས། གཞན་དག་ཟེར་དུས་ཁ་ཅིག་གསུམ་པ་རེད། ཁ་ཅིག་གསུམ་པ་དེ་སུ་རེད། གྲོ་ལུང་པ་རེད། ཡི་གེ་ནག་པོ་བཟོས་འདུག་བ་གུག་རྟགས་ནང་ལ། གྲོ་ལུང་པས་གིས་ག་རེ་གསུངས་རེད། དོན་དམ་དཔྱོད་པའི་བློ་གཅིག་པུ་དེ་ལ་ལྡོག་ཆ་གཉིས་ཕྱེ་ནས། རྗེས་དཔག་གི་ཆ་ལ་ཡུལ་ཡོད། རིགས་པའི་ཆ་ལ་ཡུལ་མེད་པར་འདོད། གཅིག་ཉན་དང་དེ། ཕོར་པ་དེ། ཕོར་པ་དེ་ལ་ཆ་གཉིས་ཡོད་རེད། ཕོར་པ་དེ་ཕོར་པ་ཨ་ཡིན། ཕོར་པ་ཡིན་པའི་ཆ། ཕོར་པ་དེ་དངོས་པོ་ཨ་ཡིན། དངོས་པོ་ཡིན་པའི་ཆ་གཉིས་འདུག་བ། དེ་ནང་བཞིན་དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱི་བློ་དེ། བློ་ཨ་ཡིན། རེད་བ། རིགས་ཤེས་ཨ་ཡིན། རེད་བ། ད་བློ་གི་ནང་ནས་ག་རེ་ཡིན། རྗེས་དཔག་རེད་བ། དོན་དམ་དཔྱོད་པའི་རིགས་ཤེས་རྗེས་དཔག་ཆགས་ན་རྗེས་དཔག་རེད་བ། བྱས་ཙང་བློ་གཅིག་ལ་རྗེས་དཔག་ཡིན་པའི་ཆ་ནས་ཚད་མ་ཡིན་ཙང་ཡུལ་རྟོགས་ལབ་དགོས་རེད་བ། རིགས་ཤེས་ཡིན་པའི་ཆ་ནས་དཔྱད་ཡོང་དུས་བརླག་འགྲོ་གི་ཡོད་རེད་བ། བྱས་ཙང་འོ་འདི་རྒྱུ་མཚན་བཀོད་དགོས་རེད་དེ། གྲོ་ལུང་པས་དོན་དམ་དཔྱོད་པའི་བློ་གཅིག་པུ་དེ་ལ་ལྡོག་ཆ་ཡི་གཉིས་ཕྱེ་ནས་རྗེས་དཔག་གི་ཆ་ལ་ཟེར་དུས་རྗེས་དཔག་ཡིན་པའི་ཆ་ནས་ཡུལ་ཡོད་ཅིང་། རིགས་པའི་ཆ་ལ་ཟེར་དུས་རིགས་པ་ཡིན་པའི་ཆ་དེ་ལ་ཁོ་རང་རེད་ད། བློ་ཁོ་རང་རིགས་ཤེས་ཡིན་པའི་ཆ་དེ་ལ་ཡུལ་མེད་པར་འདོད་པས། རིགས་པ་དང་རྗེས་དཔག་གི་ལྡོག་པ་ཕྱེ་ནས་ཡུལ་ཡོད་མེད་དུ་འཇོག་གོ། ནག་པོ་དེ་ངས་བཅུག་རེད་ད། ད་ནག་པོ་མ་ཡིན་པ་དེ་རྗེ་ཡི་གསུང་རང་རེད། རིགས་པ་དང་རྗེས་དཔག་གི་ལྡོག་པ་ཕྱེ་ནས་ཡུལ་ཡོད་མེད་དུ་འཇོག་གོ་ཞེས་གསུངས་སོ། ད་རིང་དེ་བཞག་ཞུ། ཨ་ལས་དེ་ཞུ་བ། འོ་ད་དེ་བཞག་ཞུ།